ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2143། བོད་ཟླ་2་པའི་ཚེས་3་དང་ཕྱི་ལོ་2016་ལོའི་ཕྱི་ཟླ་3་པའི་ཚེས་11་གཟའ་པ་སངས་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་ནས་ཨ་ནི་2016་ལོའི་སྲིད་སྐྱོང་གི་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་། སྲིད་སྐྱོང་འོས་མི་ད་ལྟའི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་པ་གཉིས་ཆེད་དུ་གདན་འདྲེན་ཞུས་རྗེས། གཙོ་བོ་འོས་བསྡུ་བའམ་རྒྱ་ཆེའི་མང་ཚོགས་ལ་ཕན་ཐོགས་ངེས་ཅན་ཡོད་པའི་གནད་དོན་ཁག་ཅིག་གི་ཐོག་ལ་ཡང་བགྲོ་གླེང་ཞུ་ཡག་གཙོ་བཟུང་ཞུ་རྒྱུ་ཡིན། ཨ་ནི་དེ་རིང་འདིར་སྟངས་འཛིན་ཞུ་མཁན་འདི་ང་སྐལ་ལྡན་བློ་གྲོས་ཡིན། ཨ་ནི་ངའི་ལས་རོགས་ཀརྨ་རྡོ་རྗེ་ལགས་འདུག་ཕྱིན། རྣམ་པ་ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལྷག་པར་དུ་སྲིད་སྐྱོང་འོས་མི་རྣམ་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ད་གིན་གོང་ལ་ཡང་ད་ང་ཚོ་ཐུགས་གཏན་འཁེལ་ཟིན་པའི་ད་ངོ་སྤྲོད་ཀྱི་ལས་རིམ་དང་། དེ་ནས་ད་ནམ་རྒྱུན་གྱི་བགྲོ་གླེང་གི་ལས་གཞི་འགྲོ་ཡ་ནང་བཞིན་བྱས་རྗེས། ཐོག་མར་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱི་ངོས་ནས་བགྲོ་གླེང་གནང་ཡ། ངོ་སྤྲོད་གནང་ཡ་དང་། འདིའི་རྗེས་ལ་ཡང་ང་ཚོ་བགྲོ་གླེང་དངོས་གཞི་འགོ་འཛུགས་ཞུ་ཡ་ཡིན། ཨ་ནི་ད་གིན་ཐག་གཅོད་ཞུས་པ་ནང་བཞིན་ཐོག་མར་ཨ་ནི་ད་ལྟའི་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དུས་ཡུན་སྐར་མ་2་ཡི་རིང་ལ་ཡིན། ད་དེ་རིང་སྲིད་སྐྱོང་འོས་མི་གཉིས་ཀྱི་བར་ལ་ཡང་བགྲོ་གླེང་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། ཐེངས་གསུམ་པ་དང་མཐའ་མ་དེ་ཆགས་ཀྱི་ཡོད་རེད། སོ་སོའི་རེ་བ་སུ་རུ་ཅིག་ལ་ཡང་ཐོག་མའི་ཨ་ནི་དངོས་གཞིའི་གི་འོས་བསྡུ་ལས་རིམ་འགོ་ཚུགས་པའི་སྐབས་སུ་བྱུང་བ་ཡིན་ན། རླུང་འཕྲིན་ཁག་ཅིག་དང་རླུང་འཕྲིན་གཅིག་དང་། ཡང་རླུང་འཕྲིན་དང་བརྙན་འཕྲིན་གཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་འོ་འདུག་བྱས་ནས་མཉམ་རུབ་བྱས་རྗེས། ཨ་ནི་གནས་ཚུལ་ཞིབ་ཚགས་ཤིག་ཐོག་ལ་ཡང་གྲོས་བསྡུར་བྱུང་ཐུབ་ན་ཡག་པོ་ཡོང་གི་རེད་བསམས་སོང་། དེ་སྐབས་དེ་ང་ལ་འབྲེལ་བ་བྱེད་མཁན་ཚོ་ལ་ངས་བསམ་ཚུལ་ཞུ་ཡ་བྱུང་། དཔེར་ན་བགྲོ་གླེང་གཅིག་རླུང་འཕྲིན་གཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་མཉམ་རུབ་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ལ་ཡང་བགྲོ་གླེང་བྱས། གཞན་པ་གཅིག་འཛིན་སྐྱོང་སྒང་བགྲོ་གླེང་བྱས། ཨ་ནི་གཅིག་དེ་ད་མ་འོངས་པ་ང་ཚོ་གདོང་ལེན་བྱེད་དགོས་ཡ་གསར་པ་ག་རེ་ག་རེ་ཡོད་རེད། དེ་འདྲའི་གི་ཐོག་ལ་བགྲོ་གླེང་བྱས་པ་ཡིན་ན། ཏན་ཏན་ང་ཚོ་གནད་དོན་རེ་རེ་རེ་སྒང་ལ་ཡ། ད་ལྟའི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཡིན་པ་ཡིན་ནའི་རེད། ཁོང་གིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་རེད། མ་འོངས་པ་གནང་འཆར་ག་རེ་ཡོད། དེ་ཚོའི་ཐོག་ལ་ཡ་ཞིབ་ཚགས་སུ་ཕེབས་ཡ་དང་། ང་རང་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ངེད་ཀྱི་ཨ་ནི་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཨ་ནི་རིགས་ལམ་གྱི་དེབ་ཅིག་འདུག་ཕྱིན་མར་བཏོན་བཞག་ཡོད། ཨ་ནི་དེ་ཚོའི་ཐོག་ལ་ཡ་ཨ་ནི་དེ་ཚོ་འགྲིག་དང་མི་འགྲིག་དང་། ནུས་པ་ཐོན་པ་ཡིན་དང་མིན་དང་དེ་འདྲའི་གི་ཐོག་ལ་ཡ་བགྲོ་གླེང་ཞིབ་ཚགས་ཤིག་བྱུང་ན་བསམ་པ་རེད་དེ། ད་ཡིན་ནའི་བསམ་བློ་ནང་ཡོད་པ་ནང་བཞིན་བྱས་ནས་བྱུང་ཡོད་མ་རེད། ད་འདི་མ་འོངས་པ་ཨ་ནི་འོས་བསྡུ་ལས་རིམ་སྐབས་ལ་ཡ་ཨ་ནི་རླུང་འཕྲིན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། མཉམ་དུ་གོ་བསྡུར་གནང་བྱས་འདུག་ཕྱིན་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་འདྲ་པོ་ཅིག་འདུག་ཕྱིན་དྲན་པ་རེད། ཨ་ནི་ད་རིང་ལྷག་པར་དུ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ངོས་ནས་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་མཆོག་དང་། ཨ་ནི་ད་ནང་བཞིན་གྱི་དེ་ཆེད་འབོད་སྐུ་མགྲོན་རྣམ་པ་དང་བོད་གཞིས་ལུས་མི་མང་ཚང་མ་ལོག་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལ་ཡ་བསམ་ཚུལ་ཆུང་ཆུང་ཅིག་ཞུ་འདོད་བྱུང་། ཁ་ཆེན་ཐོག་མ་ཨ་མི་རི་ཀ་ཕྱིན་པའི་སྐབས་ལ་ཡ་VOAདང་ཨ་ནི་Radio Free Asiaགཉིས་ཀ་གི་དུས་ཚོད་སློང་པ་རེད། VOAཡིན་པ་ཡིན་ན་ལས་རིམ་དང་པོ་དེ་ང་ཚོ་མི་སྣ་སོ་སོ་ངོ་སྤྲོད་བྱེད་ཡ་དང་། སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་དེ་དུས་ཚོད་ཀྱི་སྟངས་འཛིན་དེ་ཞུ་དགོས་དང་། ང་ཚོ་དུས་ཚོད་གཅིག་མ་རེད། ད་ལྟ་ཁ་ཆེན་དེ་སྐར་མ་1་དང་ཕྱེད་ཀ་ཅིག་འདུག་ན། ཨ་ནི་ཕྱེད་ཀ་ཅིག་གནང་གི་འདུག་ལགས་མེད། ད་དེ་རིང་ སྐར་མ་2་ཏག་ཏག་ ལགས་ཡིན་ལགས། སྐར་མ་2་ལ་ཡ་དགོངས་དག་ཞུ་གི་ཡིན། སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ངོ་སྤྲོད་གནང་གནང་ཞུ་གི་ཡིན། Radio Free Asiaགི་བརྙན་འཕྲིན་གཟིགས་མཁན་དང་རླུང་འཕྲིན་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། དེ་རིང་འདིར་བསྐྱར་དུ་དཔལ་ལྡན་ཚོགས་གཙོ་མཉམ་དུ་བགྲོ་གླེང་ཐེངས་གསུམ་པ་བྱེད་ཡ་རག་ཡའི་གོ་སྐབས་བྱུང་བ་དེ་ལ་དགའ་བསུ་ཞུ་ཡ་ཡིན། དངོས་ཡོད་གནས་སྟངས་བྱས་པ་ཡིན་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་མགྲོན་ཤོག་དེ་མཐའ་མ་ཕུལ་བ་རེད། དེ་ཡིན་ན་ཡང་འདི་གནང་མཁན་འདི་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་ཡིན་ཙང་ཁོང་རང་གི་ཞལ་རང་བལྟས་བྱས་ངེད་ཀྱིས་ད་ག་ལེ་ཡོང་གི་ཡིན་ཞེས་དེ་བཅར་བསྡད་ཡོད། ད་འདི་དཔལ་ལྡན་ཚོགས་གཙོ་གསུངས་པ་ནང་བཞིན་རེད། ང་རང་ཡིན་པ་ཡིན་ན་ཡང་ད་ལན་སྲིད་སྐྱོང་གི་འོས་བསྡུ་འདི་བགྲོ་གླེང་ཆེན་པོ་འདི་ནང་ལ་2011་ལས་2016་འདི། སྔར་ལས་མ་འདྲ་བགྲོ་གླེང་ཡིན་པ་ཡིན་ནའི་གཞི་རྒྱ་ཆེ། ཆབ་སྲིད་ཐོག་ནས་ཨ་རི། ཡུ་རོབ། རྒྱ་གར། རྒྱ་ནག་གནད་དོན་གལ་ཆེ་ས་སྒང་ལ་ཅིག་བགྲོ་གླེང་བྱུང་ན་བསམ་པའི་རེ་བ་བྱས་པ་ཡིན་ཏེ། ཡིན་ན་ཡང་ད་ཨ་རི་རེད། ཡུ་རོབ་རེད། རྒྱ་གར་ལྷོ་ཕྱོགས་ཁག་ག་པར་ཕྱིན་པ་ཡིན་ན་ཡང་ད་སྐྱོན་འཛུགས་དང་མ་ཟུར་ནས་རི་ནང་བཞིན་སྤུངས་བཞག་ཡོད་དུས་ཁ་གསལ་བཤད་བྱེད་ཡ་རང་ལ་དུས་ཚོད་མང་ཤོས་འགྲོ་སོང་། ད་བློ་ཕམ་པོ་ཞེ་དྲག་ཡིན། གོང་ས་མཆོག་ནས་གསོལ་རས་གནང་བཞག་དམངས་གཙོ་འདི་ང་ཚོ་ཡང་དག་པ་ཡིན་ཞེས་ཡར་རྒྱས་འགྲོ་ཡ་ཚབ་ལ་ད་ལན་2016་འདི་མར་རྒྱས་འགྲོ་དགོས་པ་ཆགས་བསྡད་ཤག་དཔེར་ན་གོ་ཡ་ལ། ད་འདི་ལ་དྭགས་ནས་གོ་ཡོང་འདུག་གཞིས་ཆགས་ཁག་ནས་གོ་ཡོང་འདུག་ཉེ་ཆར་རྡ་རམ་ས་ལ་ནས་གོ་ཡོང་འདུག་ད་འདི་པོ་སི་ཊར་འདི་འདྲ་བཀྲམ་གྱི་འདུག་པར་དང་བཅས་པ་ཆ་ཚང་བྱས་པ་ཅིག་ད་འདི་ག་རེ་རེད་ཟེར་དུས་སྒང་ལ་གཞིས་ཆགས་ཁག་ལ་ཡི་གེ་འདི་བརྒྱ་ཕྲག་སྟོང་ཕྲག་སླེབས་བཞག་ག་རེ་རེད་ཟེར་དུས་ད་སྐུ་མདུན་སྐུ་པར་སྐོར་ནས་རེད་ཡང་། སྐུ་མདུན་སྐུ་པར་ཐོག་ནས་ཨ་རི་རེད། ད་ག་ནང་བཞིན་དོལ་རྒྱལ་རྗེས་འབྲང་པ་སྐོར་ནས་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། ལྷོ་ཕྱོགས་གཞིས་ཆགས་ཡོངས་རྫོགས་ལ་གསལ་བཤད་བྱས་ཚར་བ་ཡིན། ཕྱི་རྒྱལ་ཁང་པ་གསར་པ་ཅིག་ཉོས་པ་རེད། རྩིག་པ་སྒང་དེ་སྔ་སྐུ་མདུན་སྐུ་པར་ཡོད་མ་རེད། མར་ཕབ་ཡོད་མ་རེད། སྲིད་སྐྱོང་པར་ཡར་བཞག་ཡོད་མ་རེད་བྱས་བྱས་གསལ་བཤད་ཞུས་བྱས་གསལ་བཤད་གཙང་མ་ཆགས་ཚར་བ་ཡིན། ད་ཡིན་ན་འོས་བསྡུ་སྐབས་མཚམས་ལ་ད་འདི་ག་བ་ག་ས་བཀྲམ་བྱས་སྦྱར་བསྡད་ཀྱི་འདུག་ས། ད་འདི་ནང་ལ་ཁ་བྱང་མི་འདུག་ཕོན་མི་འདུག་ད་ནང་བཞིན་མི་སུ་ཡིན་མིན་མི་འདུག་འདི་ཡིན་དུས་སྒང་ལ་འདི་གས་ལ་ཡིད་ཆེས་མ་བྱེད་རོགས་གནང་བྱས་བྱས་ཞུ་ཡ། འདི་བྱེད་མཁན་སུ་ཡོད་པ་ཡིན་ནའི་ཡང་པར་རྒྱབ་བྱས་འདི་གས་ཀྱི་མི་འདི་གས་ལ་ནི་ས་གནས་འོས་བསྡུ་ལ་ཐོ་སྤྲད་རོགས་གནང་། སྲིད་སྐྱོང་ལ་ཐད་ཀར་བཏང་རོགས། འདི་གང་ཏན་ཏན་རང་ཞིབ་འཇུག་བྱེད་ཀྱི་འདི་སྤྱི་ཚོགས་དཀྲུག་ཡ་རང་གི་ཕྱག་ལས་གནང་གི་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྲིད་སྐྱོང་འོས་མི་གཉིས་ཀ་ལ་ཡ་ད་གིན་ང་ཚོ་རྣམ་པ་གཉིས་སྐུ་ཚབ་བཏང་གནང་བྱས་ང་ཚོའི་འོས་བསྡུའི་ཁ་སོ་རེད། ད་བགྲོ་གླེང་འདིའི་སྒྲིག་གཞི་ཅིག་ཕུལ་ཡོད། སྒྲིག་གཞི་འདིའི་ནང་ལ་སྤྱིར་བཏང་ད་ལྟའི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་བསྣམས་ཕེབས་པའི་ད་ལྟ་གཅིག་གི་ཡི་གེ་དང་ཨ་ནི་ཟིན་བྲིས་དང་པར་ལ་སོགས་པ་ག་གེ་བསྣམས་མ་ཕེབས་རོགས་གནང་ཞུས་པ་ཡིན་ནའི་ད་སྐབས་མཚམས་དེ་ད་གིན་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཀྱིས་འདི་འདྲ་ཞིག་བསྣམས་ཡོད་གསུང་གི་འདུག་ད་འདིའི་རྗེས་ལ་ཡ་ང་ཚོས་པར་དང་ད་ནང་བཞིན་ཟིན་བྲིས་ལ་སོགས་པ་འདི་འདྲ་ག་གེ་བེད་སྤྱོད་མ་གནང་གནང་ཟེར་བྱས་ཞུ་གི་ཡིན། ད་དེ་རིང་ང་ཚོ་དུས་ཚོད་ཐུང་ཐུང་ཞིག་མ་ཞིག་མེད་ཙང་གཙོ་བོ་འདི་གནད་དོན་སྒང་ལ་ཡ་བཀའ་མོལ་ཞུ་གི་ཡིན། ཡིན་པ་ཡིན་ནའི་རྣམ་པ་གཉིས་ཀྱིས་འོས་བསྡུའི་བགྲོ་གླེང་འདི་དབུ་འཛུགས་གནང་བའི་སྐབས་ནས་ཟེར་ད་ད་ལྟ་བར་དུ་བགྲོ་གླེང་ཚང་མའི་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལོགས་ལ་གཏམ་འཆལ་མང་པོ་ཅིག་ཁྱབ་བསྡད་ཡོད་རེད། ད་ག་ནང་བཞིན་ད་ཅིག་དུས་འཁོར་དབང་ཆེན་གྱི་གནད་དོན་དེ་ཆ་བཞག་པ་ཡིན་ན། མང་ཚོགས་འོས་བསྡུ་བ་ཚོས་སུས་དྲང་པོ་གསུང་གི་ཡོད་ན་བསམ་ཡས་ཀྱི་གནས་ཚུལ་དེ་འདྲ་ཞིག་སྒང་ལ་ཡ་སླེབས་བསྡད་དུས་ཙམ་པ་འདི་གནས་ཚུལ་འདི་གལ་ཆེན་པོ་ཅིག་རེད། ཡིན་དུས་ཙམ་པ་ངས་ཐད་ཀར་དྲི་བ་ཞུ་གི་ཡིན། དང་པོ་དེ་ལ་ཡ་འདི་གཉིས་གཉིས་འདིའི་དྲི་བ་འདི་ལ་ཡ་བཀའ་ལན་ཐེངས་མ་གཅིག་གཅིག་མ་ཞིག་མེད། འདིའི་རྗེས་ལ་ཡ་གནད་དོན་སྒང་ལ་བཀའ་མོལ་ཞུ་གི་ཡིན། དང་པོ་དེ་ལ་ཡ། སྲིད་སྐྱོང་འོས་མི་ཨ་ནི་ཚོགས་གཙོ། བོད་མི་ཚོགས་གཙོ། སྤྱི་འཐུས་ཀྱི་ཚོགས་གཙོས་ཨ་ནི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ལ་ཡ་གང་ལྟར་དུས་འཁོར་དབང་ཆེན་གྱི་གནད་དོན་འདི་ཨ་ནི་ཕྱི་ཟླ་8པའི་ཚེས་པ་27དང་8ལ་གནས་ཚུལ་ཅིག་བྱུང་ཡོད་རེད་གསུངས་པ་རེད། ཨ་ནི་འདིའི་རྗེས་ལ་ཡ་བཀའ་ཤག་ནས་གསལ་བསྒྲགས་ཐེངས་མ་གཉིས། ཡོངས་ཁྱབ་ཀྱི་གསལ་བསྒྲགས་ཐེངས་མ་གཉིས་གནང་བ་རེད། གཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་གནང་སོང་གསུང་ཡ་དང་ཡིག་ཚང་ནས་མར་བཀའ་གནང་སོང་གསུང་ཡ་དང་གཅིག་ནས་ཡར་ཞུས་པ་ཡིན་གསུང་ཡ་གཉིས་ཡོད་རེད། ཡིན་དུས་ཙམ་པ་གནས་ཚུལ་ངོ་མ་དེ་ག་རེ་ཡིན་ན་ཟེར་བྱས་ད་འདི་ཞུ། དྲི་བ་དང་པོ་སུ་ལ། དྲི་བ་དང་པོ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། ད་རེས་ངས་ཞུས་པ་ནང་བཞིན་གནད་དོན་ཆེ་ཁག་ལ་བགྲོ་གླེང་བྱུང་ན་བསམ་སྟེ་ཡང་དུས་འཁོར་དབང་ཆེན་སྐོར་ནས་གསལ་བཤད་བྱེད་དགོས་ཆགས་ཡོང་གི་འདུག་བ། ད་གསར་འགོད་པ་ཚོ་ཡིན་ནའི་ཡང་འདི་རང་དགོས་ངེས་བཟོ་འདྲ་བ་ཆགས་བསྡད་ཀྱི་འདུག་ད་དེ་སྔ་བཀའ་ཤག་ནས་གསལ་བཤད་ཞུས་ཚར་བ་རེད། ཚེས་29ཉིན་མོ་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་གཉིས་མར་ཕེབས་བྱས་སྲིད་སྐྱོང་གཙོས་པའི་བདེ་སྲུང་བཀའ་བློན་དང་ཆོས་རིག་བཀའ་བློན་ལ་གསུངས་བྱས་ཐུགས་དམ་གནང་བ་ཡིན། སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་བྱས་བྱས་པ་ཡིན། ད་རང་རེད། དེའི་སྔོན་གྱི་27དང་28ལ་བཀའ་ཤག་ནས་ཡར་ཞུས་བཞག་པ་གང་ཡང་མེད། དགའ་ལྡན་ཕོ་བྲང་ནས་བཀའ་ཤག་གསུངས་བཞག་པ་གང་ཡང་མེད་ཞེས་ཐག་ཆོད་པོའི་ངོས་ནས་ཞུས་པ་ཡིན། སྨན་བཅོས་ཡིན་པ་ཡིན་ནའི་ཡང་དུས་འཁོར་དབང་ཆེན་གྱི་དུས་ཚོད་ད་ག་རང་ལ་སྨན་བཅོས་གནང་ཡོད་རེད། ད་ག་ནང་བཞིན་མི་ནི་སོ་ཊ་ལ་ག་རེ་གསུངས་པ་རེད་ཟེར་ན། རྡོ་རྗེ་གདན་དང་སོག་ཡུལ་གཉིས་ཀ་གི་དུས་འཁོར་དབང་ཆེན་ཕར་འགྱངས་གནང་ཡིན་ཟེར་དུས་སྒང་ལ། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་དང་འབྲེལ་བ་མེད་པ་གསལ་པོ་ཞེ་དྲག་རེད། འདི་ཡིན་པ་ནི་སོག་ཡུལ་གྱི་དུས་འཁོར་དབང་ཆེན་ཕར་འགྱངས་གནང་དགོས་ཡ་མི་འདུག་བ། སྨན་བཅོས་རང་ཆེད་དུ་གནང་ཡིན་བྱས་བྱས་གོང་ས་མཆོག་གསུང་ཡ་ད་ག་རང་ཡིན། ད་མཐའ་མ་མི་མང་ལ་ཞུ་ཡ་ད་ག་རང་རེད། གོང་ས་མཆོག་ནས་ཞལ་རང་ནས་བཀྲ་ཤིས་ལྷུན་པོ་ལ་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་ཡིན་ཞེས་བྱས་གསལ་པོ་གསུངས་བཞག་མི་མང་ཁྲི་ཚོ་མང་པོ་དཀྱིལ་ལ་བཀའ་ཤག་གིས་ད་ག་རང་ཡིན་ཟེར་ཞུ་གི་ཡོད། དེ་ཡིན་དུས་བཀའ་ཤག་གིས་ག་རེ་གསུང་གི་ཡོད་ཟེར་ན། གོང་ས་མཆོག་གསུངས་པ་ད་ག་རང་ཡིན། ད་ག་རང་ལ་ཡིད་ཆེས་གནང་རོགས་གནང་། གང་ཟེར་ང་ཚོ་ཚང་མས་གོང་ས་མཆོག་བཀའ་དགོངས་གཞིར་བཟུང་འགྲོ་དགོས་རེད་ཟེར་གྱི་ཡོད་རེད། བཀའ་མཐོ་ཤོས་དེ་ཞལ་ནས་གསུངས་པའི་བཀའ་རེད། གོང་ས་མཆོག་གིས་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་ཡིན་གསུངས་པ་དེ་ད་ག་རང་རེད། ད་མི་མང་གདམ་དགོས་ཀྱི་ཡོད་རེད། གོང་ས་མཆོག་ནས་གསུངས་པ་དེ་ལ་ཡིད་ཆེས་གནང་གི་ཡིན་པས། ཚོགས་གཙོས་གསུངས་པ་ཡིད་ཆེས་གནང་གི་ཡིན་པས། བཀའ་ཤག་གིས་གོང་ས་མཆོག་གསུངས་པ་དེ་མཐའ་གཅིག་ཏུ་100%ཡིད་ཆེས་ཡོད། 100%མོས་མཐུན་ཡོད་ཅེས་ཞུ་ཡ་དེ་ཡིན། དེ་ལན་འདེབས་གསལ་བཤད་འདི་སྐར་མ་1ནང་གནང་རོགས་གནང་། ད་གནད་དོན་འདི་བཀའ་ཤག་གིས་གསར་འགོད་གསལ་བསྒྲགས་དང་པོ་ཕྱི་ཟླ་8པའི་ཚེས་31ལ་གནང་པའི་རྗེས་སུ་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། དེ་ལ་ཡང་ད་དངོས་ཡོད་གནས་ཚུལ་ག་རེ་ཡིན་དང་མིན་ང་རང་རྩད་གཅོད་བྱེད་པའི་སྐབས་ལ་དངོས་ཡོད་གནས་ཚུལ་འདི་ངས་ཤེས་པ་རེད། དེ་ཡང་ངས་ཕྱི་ཟླ་8པའི་ཚེས་31ནས་ཕྱི་ཟླ་དང་པོའི་ཚེས་23བར་དུ་ངས་མང་ཚོགས་ལ་གང་ཡང་ཞུ་མེད། ཡིན་ནའི་བརྒྱུད་རིམ་འདི་ག་ཁ་སང་ཞུས་པ་ཡིན། དྲི་བ་བཏང་མཁན་སུ་རེད། གནས་སྟངས་ག་འདྲ་ཅིག་འོག་ནས་བཏང་པ་རེད། གནད་འགག་ག་འདྲ་ཅིག་འོག་ནས་བཏང་པ་རེད། དེ་ཡིན་པ་སོང་ཙང་ངས་དངོས་ཡོད་གནས་ཚུལ་ཤེས་པ་འདི་མ་ཞུ་ཐབས་མེད་བཟོ་འདྲ་ཅིག་གི་གནས་སྟངས་ཆགས་པ་རེད། ཡིན་ནའི་བཀའ་ཤག་གི་གསར་འགོད་གསལ་བསྒྲགས་འདི་རྗེས་གནང་བའི་རྗེས་ལ་ཡ་དྲི་བ་མང་པོ་ཆགས་ཀྱི་ཡོད་རེད། ཚེས་26 27 28ལ་ཡ་ཡར་གང་ཡང་ཞུ་མེད། མར་གང་ཡང་བཀའ་གནང་མ་སོང་གསུང་ཡ་འདི་དངོས་ཡོད་ག་རེ་བྱུང་བ་འདི་རྩད་གཅོད་གནང་ཡོད་རེད་ཡོད་མ་རེད། ང་ལས་དེ་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་རྩད་གཅོད་གནང་ཡོད་རེད་ཡོད་མ་རེད། དེ་འདྲའི་ཅིག་མ་གནང་གི་གོང་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་འདུག་ཟེར་གནང་ནས་གཞུང་འབྲེལ་གྱི་ང་ད་ལྟ་སྲིད་སྐྱོང་འོས་མི་གཅིག་དང་སྤྱི་འཐུས་ཚོགས་གཙོ་ལས་ཐོག་པ་གཅིག་ལོ་རྒྱུས་ཀྱི་ཐོག་ནས་ནག་པོ་བཟོ་ཡ་འདི་ངས་ཏག་ཏག་བསྡད་མ་སོང་ཞེས་བྱས། ད་ལྟ་ད་ལན་དུས་ཚོད་ཐུང་ཐུང་ནང་ལོགས་ལ་ངས་ཚང་མ་གཙང་མ་བཟོ་ཐུབ་ཡ་ཡོད་མ་རེད། དེ་ངས་ཀྱི་བགྲོ་གླེང་གཉིས་ནང་ལ་ཡོང་མ་སོང་། ཡིན་པ་ཡིན་ནའི་སང་ཉིན་འདི་བ་སང་ཉིན་གནངས་ཉིན་འདི་བ་ལ་ཡ་བརྒྱུད་ལམ་གཞན་པ་གཅིག་གི་ཐོག་ནས་ངས་གནད་དོན་རེ་རེ་བྱས་ནས་གཙང་མ་བཟོ་གི་ཡིན། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་ཟེར་ནས་ཞུ་གི་ཡིན། ད་དེ་འཕྲོས་དོན་དྲི་བ་དེ་རྣམ་པ་གཉིས་ཀ་ལ་ཡང་སྐར་མ་གཅིག་ཅིག་ལན་འདེབས་ཡོད། གལ་ཏེ་ཐུགས་དམ་གནང་བྱས་ཐུགས་དམ་གནང་བ་ཡིན་ཞེས་མར་དགའ་ལྡན་ཕོ་བྲང་ཡིག་ཚང་ནས་བཀའ་ལན་དེ་གནང་ཡོད་ན། བཀའ་ཤག་གིས་གསལ་བཤད་དང་པོ་གནང་བའི་སྐབས་ལ་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་གསལ་བསྒྲགས་དང་པོ་གནང་བའི་སྐབས་ལ་ཡང་ཐུགས་དམ་གྱི་ཐོག་ནས་ཐག་གཅོད་གནང་བ་ཡིན་ག་རེ་བྱས་ནས་གསུངས་ཡོད་མ་རེད། གང་ལ་ཟེར་ན། སྨན་བཅོས་ཆེད་དུ་དོ་དགོང་ཅིག་ཕར་འགྱངས་གནང་བ་ཡིན་ཞེས་བྱས་སྤྱི་ཟླ་8པ་ལ་གསལ་བསྒྲགས་གནང་བ་ཡིན་པ་ཡིན་ན་མི་མང་འདྲོག་འགྲོ་གི་རེད། སྨན་བཅོས་ག་འདྲ་རེ་ཡིན་ན་གང་ཟེར་ན་སྤྱི་ཟླ་དང་པོ་ལ་སྨན་བཅོས་གནང་དགོས་གོ། འདི་སོང་ཙང་མར་དོན་ཐང་འདི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་གསལ་པོ་བཀོད་ཡོད་རེད། མཛད་འཕྲིན་མང་དྲགས་ཤག་འདི་སོང་ཙང་སྐུ་ངལ་གསོ་དགོས་ཀྱི་འདུག་འདི་སོང་ཙང་ཨ་ནི་ད་ལན་བཀའ་ཤག་ནས་དོ་དགོང་ཅིག་གནང་རོགས་གནང་ཞེས་ཡར་ཞུས་ཡོང་དུས་སྐབས་ལ་ད་ལན་ཕར་འགྱངས་འདི་ཡིན་པ་ཡིན་ན་ཡང་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས། འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་ནང་བརྡབ་གསིག་མ་ཡོང་ཡ་ཆེད་དུ་ད་ལན་ཨ་ནི་ང་ཚོའི་བཀའ་ཤག་ནས་ཞུས་བྱས་དོ་དགོང་ཅིག་ཕར་འགྱངས་གནང་རོགས་གནང་ཞེས་ཞུས་པ་ལྟར་ཨ་ནི་ཡར་གཟིམ་ཆུང་སྙན་སེང་ཞུས། གཟིམ་ཆུང་ནས་ཡིན་པ་ཡིན་ནའི་ད་ག་རང་འགྲིག་གི་འདུག་བཀའ་གནང་བྱས་མར་དོན་ཐང་འདི་བཀའ་ཤག་གི་གསར་འགོད་གསལ་བསྒྲགས་ནང་བཞིན་ཐོན་པ་རེད། ཕྱིའི་རྣམ་པ་ལ་དེ་གཉིས་པོ་ལ་འགལ་ཟླ་འགྲོ་བའི་རྣམ་པ་མཐོང་གི་འདུག་ཟེར་ན་ངོས་འཛིན་ཞུ་གི་ཡོད། ཡིན་ནའི་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། སྤྱི་ཟླ་8པ་རང་ནས་ད་སྨན་བཅོས་གནང་དགོས་རེད་ལབ་པ་ཡིན་ན་མི་མང་ནང་ལ་བརྡབ་གསིག་ཆེན་པོ་ཞིག་ཞེ་པོ་ཞིག་འགྲོ་འགྲོ་གི་རེད་བསམ་པའི་ཐོག་ནས་ད་ང་ཚོ་མར་དོན་ཐང་འདི་ཡིན་ན་ཡང་སྨན་བཅོས་དང་འཕྲོད་བསྟེན་ཡོད་པ་འདི་ང་ཚོ་ད་ལན་ཡིན་ནའི་གསལ་པོ་བཏང་ཡོད་ཞེས་ཞུ་ཡ། འགན་འཁྱེར་བའི་ཐོག་ནས་བྱས་པ་ཡིན་ཞེས་ཞུ་ཡ། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་འདིའི་ཐོག་ལ་གསུངས་ཡོད། ད་དེའི་སྐབས་ལ་ཡང་ད་ལྟའི་གི་གསལ་བསྒྲགས་ནང་ལ་འདི་གསུངས་ཡོད་རེད། དེའི་སྐབས་ལ་ཡང་གལ་སྲིད་སྨན་བཅོས་གནང་གི་ཡིན་ཞེས་ནས་གསུངས་པ་ཡིན་ན། ཨ་ནི་བོད་ཕྱི་ནང་གཉིས་མི་མང་ལ་ཡང་བརྡབ་གསིག་མང་པོ་ཞིག་ད་དཀྲུག་རྐྱེན་མང་པོ་ཆགས་ཀྱི་རེད་ཞེས་འདི་གསུངས་ཡོད་རེད། དངོས་ཡོད་བསམ་བློ་བཏང་པ་ཡིན་ན་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་མར་ཞལ་བཞེས་གནང་སོང་ཞེས་ནས་འདི་བཟོ་དགོས་ཡ་གི་འདི་མཛད་དཀའ་བཟོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྤྱི་ཟླ་6པ་ནས་ཕྱིན་ནས་མཛད་འཆར་ག་རེ་ཡོད་མེད་སྤྱི་ཟླ་8པ་བར་དུ་མཁྱེན་བསྡད་ཡོད་རེད། 9པ་ནས་ཕྱིན་ནས་ཨ་ནི་སྤྱི་ཟླ་དང་པོ་བར་དུ་མཛད་འཆར་ག་རེ་ཡོད་མེད་དེ་སྔོན་ནས་ཤེས་བསྡད་ཀྱི་ཡོད་དུས་ཡར་ཞུ་ཡིན་ཞེས་ནས་ཞུ་དགོས་ཡ་ཡོད་མ་རེད། མར་བཀའ་གནང་སོང་ཞེས་ནས་གསུང་དགོས་ཡ་གལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་དགོས་ཀྱི་འདུག་ཡང་མིན་ན་སྐུ་གཟུགས་བརྟག་དཔྱད་གནང་དགོས་ཀྱི་འདུག་འདི་བྱས་ཙང་ཨ་ནི་དུས་དབང་ཅིག་འགྱངས་པ་ཡིན་ཞེས་གསུངས་བཞག་པ་ཡིན་ན་བོད་ཕྱི་ནང་གཉིས་ལ་བརྡབ་གསིག་ཆགས་དགོས་ཡ་གི་གནས་སྟངས་ཁོ་ན་ཆགས་ཀྱི་ཡོད་མ་རེད། ཨ་ནི་འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་དཔེ་འཛིན་སྐྱོང་བཀའ་ཤག་གིས་ཞེ་པོ་ཅིག་དགོངས་པ་བཞེས་བྱས་ཨ་ནི་ཡར་གསོལ་འདེབས་ཞུས། ཨ་ནི་མར་ཞལ་བཞེས་གནང་པའི་གནས་སྟངས་དེ་མང་ཚོགས་ལ་བཀྲམ་ཡོང་དུས་ཨ་ནི་དེའི་གནས་སྟངས་དེ་གི་འོག་ནས་ཨ་ནི་མང་ཚོགས་ནང་ལོགས་ལ་བསམ་ཚུལ་ཞུ་ཡ་དང་དངོས་ཡོད་གནས་ཚུལ་དེ་ག་དེ་ངའི་གི་སྔོན་ལ་མི་མང་ནང་ལོགས་ལ་སྐད་ཆ་མང་པོ་བཤད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གནས་སྟངས་དེ་འདྲ་ཅིག་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ད་དྲི་བ་ཕུལ་ཡུལ་དེ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་རེད། གནས་སྟངས་ད་ལྟའི་བཀའ་མོལ་དེ་ནང་ལོགས་ལ་བསྡད་ཀྱི་ཡིན། ཁྱེད་རང་གིས་གནས་ཚུལ་ཡོངས་གྲགས་མ་ཡིན་པ་ད་བོད་མིའི་སྤྱི་ཚོགས་ནང་ལ་མི་ཚང་མས་མ་གོ་བའི་ད་གནས་ཚུལ་ཅིག་མང་པོ་ཅིག་ཕྱི་ལོགས་ལ་གསུངས་ཡོད་རེད། ད་དཔེར་ན་ཡོངས་ཁྱབ་བྱས་བྱས་གསུངས་ཡོད་རེད། ཅིག་གནས་ཚུལ་འདིའི་འབྱུང་ཁུངས་དང་དེ་མང་པོ་གསུངས་ཡོད་རེད། འདི་གསུངས་པ་འདི་གི་ད་འདི་གས་འདི་ནང་ལོགས་ཀྱི་ནང་མོལ་བཟོ་འདྲ་ཅིག་རེད། ནང་མོལ་གྱི་བཀའ་མོལ་འདི་ཡོངས་གྲགས་གནང་པ་འདི་སྤྱི་ཚོགས་ནང་ལ་ཡ་ད་ལྟ་ལྷག་པར་དུ་ད་ལྟའི་འོས་བསྡུ་འདིའི་སྐབས་ལ་ཡ་རྣམ་པ་གཉིས་ཀ་གིས་གསུང་ཡག་གི་དོན་གནད་སྒང་ལ་བཀའ་མོལ་གནང་མ་ཐུབ་པའི་འགོག་རྐྱེན་བཟོས་ཡོད་མ་རེད། ད་འདི་ངས་ཁ་སང་ཞུས་པ་ནང་བཞིན་རེད། ཐེངས་དང་པོ་སྤྱི་ཟླ་དང་པོའི་ཚེས་16ཉིན་མོ་དེ་ནིའུ་ཡོག་དང་ནིའུ་ཇེར་སི་ལ་ཡ་ང་མི་གཅིག་སྐད་ཆ་དྲིས་པ་རེད། ཁྱེད་རང་དུས་འཁོར་དབང་ཆེན་སྐོར་ལ་ག་རེ་ཤེས་ཀྱི་ཡོད་ཟེར་ནས་སྐད་ཆ་དྲིས་པ་རེད། ངས་ད་དུས་ཚེ་རང་ཤེས་ཀྱི་ཡོད། དུས་ཚོད་དུས་འཁོར་དབང་ཆེན་འགྱངས་དགོས་ཡ་ངས་ཤེས་ཀྱི་ཡོད། ཡིན་ནའི་ངས་ཞུ་གི་མེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་གནང་གྲུབ་བཞག་ཟེར་ནས། དེ་ནས་ང་སན་ཧྥ་རན་སི་ཀོ་ཕྱིན་པ་རེད། པོར་ཊ་ལེན་ཕྱིན་པ་རེད། ཌི་སི་ཕྱིན་པ་རེད། ཤི་ཀ་གོ་ཕྱིན་པ་རེད། མེ་ཌི་སོན་ཕྱིན་པ་རེད། མི་ནི་སོ་ཊ་ལ་ཡ་ཆེད་མངགས་མི་གསུམ། ངའི་སྐད་ཆ་ཉན་ག་ཡོང་མི་འདུག་ཆེད་མངགས་དྲི་བ་བཏང་ཡ་རང་ཆེད་དུ་ཡོང་བྱས། ཚོགས་གཙོ་ཁྱེད་རང་གིས་གཅིག་སྒྲིལ་སྐོར་ལ་སྐད་ཆ་བཤད་ཀྱི་འདུག་ཡིན་ན་ཁྱེད་རང་སྐད་ཆ་བཤད་སྟངས་ཁ་ཤས་ཀྱིས་གཅིག་སྒྲིལ་མེད་པ་བཟོ་གི་འདུག་ད་དུས་འཁོར་དབང་ཆེན་སྐོར་ལ་ག་རེ་ཤེས་ཀྱི་ཡོད་པ་ཡིན་ན་དེ་བཤད་ཤོག་ཟེར་ནས་འདི་ལབ་པའི་རྒྱུ་མཚན་ལ་བརྟེན་ནས་ངས་སྙིང་བསྡུས་ཅིག་མ་གཏོགས་ཞུ་མེད། ཡིན་པ་ཡིན་ནའི་ངའི་བཀའ་ཤག་འདི་བཀའ་ཤག་གི་གསལ་བསྒྲགས་ནང་ལོགས་ལ་ཡ་ཏ་རིག་26་ར་27་ར་28་ལ་གང་བྱུང་ཡོད་མེད་མཁྱེན་གྱི་མེད་གསུང་གི་ཡོད་རེད། མཁྱེན་གྱི་མེད་པ་ཡིན་ན་ཨ་ནི་གསར་འགོད་གསལ་བསྒྲགས་འདི་འདྲ་ཅིག་གནང་དགོས་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། འོ་འདི་ངས་དྲི་བ་བཏང་ཡ་གི་གནས་སྟངས་འདྲ་པོ་དེ་འདུག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་མང་ཚོགས་ཀྱིས་ཡང་དངོས་གནས་ཚུལ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་དེ་དགོས་པའི་དབང་གིས་གསུངས་པ་རེད་ཟེར་ནས་ངས་གསལ་པོའི་ཐོག་ནས་ད་རིང་ཡང་བསྐྱར་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་དངོས་ཡོད་གནས་སྟངས་དེ་རེད། བྱས་ཙང་ཁ་སང་བགྲོ་གླེང་སྐབས་ལ་ཡིན་པ་ཡིན་ནའི་དཔལ་ལྡན་སྲིད་སྐྱོང་འོས་མིས་གསུངས་པ་རེད། ཚོགས་གཙོས་ཀྱིས་ད་འདིའི་ཐོག་ལ་བཀའ་བཀྱོན་རག་པ་ཡིན་ནའི་ཟེར་གི་ཡིན་ཟེར་ནས་གསུངས་བཞག་ངས་དེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། དངོས་ཡོད་གནས་ཚུལ་ངས་ག་རེ་ཤེས་ཀྱི་ཡོད་པ་དེ་མང་ཚོགས་སྐད་ཆ་དྲིས་པའི་སྐབས་ལ་ངས་མ་བཤད་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་མེད་པས་སོང་ཙང་། ད་ད་རིང་འདིའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་གལ་སྲིད་ང་ལ་བཀའ་བཀྱོན་ཕེབས་པ་ཡིན་ན་ང་ཟེར་གྱི་ཡིན་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ངེད་ཀྱིས་ད་ལྟ་དངོས་ཡོད་གནས་ཚུལ་མི་མང་མང་ཚོགས་ལ་མ་བཤད་པ་འདིའི་ཐོག་ནས་རེད་བ། ཨ་ནི་ཅིག་མང་ཚོགས་ལ་ཡ་དོ་ཕོག་འགྲོ་ཡ་དང་། ང་ཚོའི་དངོས་ཡོད་གནས་ཚུལ་འདི་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། མང་ཚོགས་ཀྱིས་མཁྱེན་པའི་ཐོག་ནས་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ། ག་རེ་ཟེར་ན་ད་ལྟའི་འོས་བསྡུ་ལས་རིམ་འགྲོ་བཞིན་པའི་སྐབས་ལ། ད་ལྟའི་སྲིད་སྐྱོང་འོས་མི་གང་གནང་པ་ཡིན་ནའི་ཚང་མ་ལ་འོས་ཐོབ་ཡ་རང་གི་ཆེད་དུ་གནང་གི་ཡོད་པ་ཅིག་ངས་ངོས་འཛིན་གསལ་པོ་འདུག་ཅེས་ཞུ་ཐུབ་ཀྱི་འདུག་ཁ་སང་ཨ་ནི་གསུམ་བཅུའི་དུས་དྲན་གྱི་དེ་ལ་ཡིན་པ་ཡིན་ནའི་དབྱིན་ཇིའི་གསུང་བཤད་གནང་ཡ་དེ་ངས་ད་བྲིས་བཞག་པ་དེ་ཀློག་གི་མེད་ཟེར་ནས་གསུང་ཡ་དེ་ཚོ་དང་། དེ་ཚོ་གྲངས་ཀ་དེ་ད་གཞུང་འབྲེལ་གྱི་མཛད་སྒོ་ཅིག་རེད། དེ་ཚོ་གྲངས་ཀ་དེ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དེ་དགོངས་པ་འཇགས་དགོས་ཡ་ཅིག་རེད་ཞུ་ཡ་ཡིན། སྲིད་སྐྱོང་འོས་མི་བློ་སེང་གེ་ལགས་སྐར་མ་གཅིག་ཡོད། སྤྱི་ཟླ་8པའི་ཚེས་31གི་གསར་འགོད་གསལ་བསྒྲགས་བཀའ་ཤག་ནས་བཏང་ཡ་དེའི་ནང་དོན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལ་ཞུས་པ་རེད། བཀའ་སྤྱི་གཉིས་ཀ་གི་མཉམ་ལས་འགྲིག་གི་འདུག་བ་བྱས་བྱས་དང་པོ་གསུངས་པ་རེད། རྗེས་ལ་ནི་ཡང་གྲོས་ཚོགས་ཀྱི་དེ་མིང་དེ་མར་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་གསུངས་པ་རེད། འདི་ཚོ་ཆ་ཚང་མཁྱེན་དགོས་རེད་ཅེས་ཞུ་ཡ་ཡིན། སྙིང་དོན་འདི་རེད། གོང་ས་མཆོག་གིས་བཀྲ་ཤིས་ལྷུན་པོ་ལ་གསུངས་ཚར་བའི་རྗེས་སུ་ད་ག་རང་བཞག་བཞག་པ་ཡིན་ན་གནད་དོན་ཅི་ཡང་ཡོད་མ་རེད། བཀའ་ཤག་གིས་གསར་འགོད་གསལ་བསྒྲགས་གནང་ཚར་བའི་རྗེས་སུ་ཚོགས་གཙོ་རང་གིས་གྲོས་ཚོགས་ཕྱི་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་ལན་ནས་བཟུང་བྱས་གཞིས་ཆགས་ག་པར་ཕྱིན་དགོས་འདིའི་སྐོར་ནས་སུས་སྐད་ཆ་ག་འདྲས་ཤིག་དྲིས་པ་ཡིན་ན་ཡང་ང་ལག་པ་འཆང་གི་མེད་ཅེས་ཐག་ཆོད་པོ་ཞེ་པོ་གསུངས་རེད། ཐག་ཆོད་པོ་ཞིག་གསུངས་བཞག་བཞག་ནས་འགྲིག་གི་རེད། ད་ད་ལྟ་བར་དུ་གསུངས་བསྡད་ཀྱི་རེད། ད་འདི་ལ་དྲི་བ་མང་རུ་མང་རུ་འགྲོ་གི་རེད། ད་དཀའ་ངལ་འདི་རེད། མཐའ་དོན་གོང་ས་མཆོག་གིས་གསུངས་པ་འདི་ད་ག་རང་རེད། བཀའ་ཤག་ཞུ་ཡ་ལ་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་རེད། ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ད་དྲི་བ་རྗེས་མ་འདི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཡིན། སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཀྱིས་འདི་འདྲས་ཅིག་གསུངས་ཤག་སྲིད་སྐྱོང་གནང་པ་ནས་བཟུང་ཅིག་ཐོག་མར་བཀའ་བློན་ཁྲི་པ་དང་འདི་ནས་ཨ་ནི་མིང་བསྒྱུར་གནང་བྱས། ད་སྲིད་སྐྱོང་གནང་པ་ནས་བཟུང་སྟེ་ཨ་ནི་རྨང་གཞི་ཡག་པོ་ཞེ་པོ་ཅིག་བཏིང་ཡོད། ད་རྩིག་པ་རྒྱག་ཡ་དང་ཁང་པ་རྒྱག་ཡ་ལྷག་ཡོད་གསུངས་ཤག་མང་པོའི་དགོངས་པ་ལ་ཡ། ག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་དབུས་བོད་མིའི་སྒྲིག་འཛུགས། ད་བཙན་བྱོལ་བོད་གཞུང་རྡ་རམ་ས་ལའི་སྒྲིག་འཛུགས་འདི་བཙུགས་གནང་། མི་རབས་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན། ད་ཁྱེད་རང་གིས་བཀའ་བློན་ཁྲི་པའི་རྩིས་ག་ཚོད་རེད། ད་མཛད་འགན་རྩིས་ཞུ་ཡུལ་མཁས་དབང་ཟམ་གདོང་རིན་པོ་ཆེ་བར་དུ། ཁོ་རང་ཚོས་འདི་ཁྱེད་རང་ད་ལྟ་བཀའ་མོལ་འདི་གནང་དུས་ཙམ་པ་རྨང་གཞི་བཏིང་པ་འདི་ཁོ་རང་ཚོས་རྨང་གཞི་མེད་པའི་བཟོ་འདྲ་ཅིག་ལ་ཡ་གོ་ཡ་ཡོད་འདྲ། གོ་ངེས་ཡོད་པ་འདྲ། ཡིན་དུས་ཙམ་པ་མང་ཚོགས་ཀྱི་བསམ་བློའི་ནང་ལ་ཡ་ཁྱེད་རང་གིས་རྨང་གཞི་བཏིང་པའི་གསུང་ཡ་འདི་དེ་སྔ་རྨང་གཞི་མེད་པ་ཅིག་བཏིང་གནང་ལ་གོ་གི་ཡོད་རེད། རྨང་གཞི་ཡོད་པ་ཅིག་མེད་པ་ཆགས་བྱས་རྨང་གཞི་བཏིང་པ་ཅིག་ལ་གོ་གི་ཡོད་རེད། དྲི་བ་འདི་ད་ཐེངས་བཞི་ལྔ་ཟིན། ཁ་སང་མ་ཝ་ཤིང་ཊོན་ཌི་སི་ལ་རེ་ཌིའོ་ཧྥི་རི་ཨེ་ཤ་ཡ་རང་གི་དྲི་བ་བཀོད་སོང་། འདི་ལ་ངས་ལན་རྒྱག་ཚར་བ་ཡིན། ཡིན་ནའི་བསྐྱར་དུ་ཞུ་ཆོག་པ་བྱེད། དེ་ག་རེ་ཞུ་དགོས་ཟེར་ན། གོང་ས་མཆོག་ནས་2011སྤྱི་ཟླ་8པའི་ཚེས་8ཉིན་མོ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་གོང་ས་མཆོག་ཆབ་སྲིད་སྐུ་དབང་ཕུལ་བཞག་པ་དེ་ད་རེས་མི་མང་བདམས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེ་ལ་གནང་གི་ཡོད། འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡིན། ད་ལོ་400གི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ལྡན་པའི་འགྱུར་བ་ཆེན་པོ་ཡིན། འདིའི་གོང་ལ་ཡིན་པ་ཡིན་ན་ཡང་གཟིམ་སྤྲོ་བོ་ཞེ་པོ་ཁུངས་སོང་། གང་ལ་ཟེར་ན། ད་རིང་ནས་བཟུང་བྱས་མང་ཚོགས་ཀྱི་སྐུ་དབང་དེ་མི་མང་ལ་གནང་ཡིན་ཞེས་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་དུས་སྐབས་ལ། སི་རི་ཡ་ལ་གཟིགས་ན་དང་འགྱུར་བ་རེ་རེ་འགྲོ། རྙོག་དྲ་ག་འདྲ་ཡོང་གི་འདུག་བལ་ཡུལ་ལ་གཟིགས་ན་དང་ལོ་20ལ་གཞུང་18བརྗེ་པོ་རྒྱག་ཡོང་གི་ཡོད་རེད། ག་འདྲ་རྙོག་དྲ་འདུག་གཞུང་རེ་རེ་བརྗེ་པོ་རྒྱག་པ་ན་རྙོག་དྲ་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ང་ཚོའི་སྤྱི་ཚོགས་འདི་ནང་དེ་སྔ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། ཟམ་གདོང་རིན་པོ་ཆེ་དབུས་པའི་བཀའ་བློན་ཁྲི་ཟུར་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་སྒྲིག་འཛུགས་ཧྲག་ཏག་ཏག་ཡོད་བཞག་པ་འདི་2011ལོ་ལ་འགྱུར་བ་ཆེན་པོ། ལོ་རྒྱུས་ཐོག་ནས་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་པ་རེད་དེ། མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་ལྷིང་འཇགས་པོ་ཞེ་དྲག་བྱུང་སོང་། རྒྱལ་ཁབ་སི་རི་ཡ་གཟིགས་པ་ཡིན་པ་ཡིན་ན། འདི་དང་བསྡུར་བ་ཡིན་པ་ཡིན་ན་ཡང་། བལ་ཡུལ་དང་བསྡུར་བ་ཡིན་ན་ཡང་ལྷིང་འཇགས་པོ་ཞེ་དྲག་བྱུང་བ་འདི་གཟི་བརྗིད་རེད། འདི་གིས་རྒྱ་ནག་ལ་ཡིན་ནའི་བརྡ་ལན་ཐེབས་བསྡད་ཡོད་རེད། གང་ཟེར་ན་བཙན་བྱོལ་བོད་མི་ཚོ་འགན་འཁྱེར་ཐུབ་ཀྱི་ཡོད་པ། འགོ་ཁྲིད་ཐུབ་ཀྱི་ཡོད་པ། རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ན་དངོས་གནས་མང་གཙོ་ཡང་དག་པ་རེད་འདུག་ད། རྒྱ་གར་ནས་ཡིན་པ་ཡིན་ན་དེ་སྔ་ལོ་50ལ་རྒྱབ་སྐྱོར་བྱས་བསྡད་དེ་གོང་ས་མཆོག་གི་ སྲིད་ཀྱི་སྐུ་དབང་བཞེས་པའི་གི་སྒྲིག་འཛུགས་ལ་རྒྱབ་སྐྱོར་གནང་བ་རེད། ད་མི་མང་རང་ལ་གནང་བཞག་པའི་གི་སྒྲིག་འཛུགས་འདི་ལ་ཡིན་པ་ཡིན་ན་ཡང་ཧྲ་ཐག་འགྲོ་གི་འདུག་ཚགས་ཚུད་པོ་འགྲོ་གི་འདུག་བསམ་པའི་ཐོག་ནས་ལྷིང་འཇགས་པོ་ཡོང་ཡ་འདི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་དང་མ་འདྲ་བ། ལྷིང་འཇགས་པོ་ཡོད་པ་འདི་གཟི་བརྗིད་དང་ལྡན་པ་རེད། འདི་གི་བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ནའི་ཡིད་ཆེས་སླེབས་ཡ། བཙན་བྱོལ་སྒྲིག་འཛུགས་འདི་ལ་དངོས་གནས་རང་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་འདུག་བསམ་པ་ཆགས་ཡ་འདི་ལྷིང་འཇགས་པོ་ཞུ་དགོས་རེད་མ་གཏོགས། གོང་ས་མཆོག་གི་བཀའ་དྲིན་བརྟེན་ནས། མི་ཐོག་རྒན་པ་བཀའ་དྲིན་བརྟེན་ནས་དེ་སྔ་སྒྲིག་འཛུགས་ཧྲ་ཐག་ཐག་ཡོད་བཞག་པ་འདི་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་ག་རེ་ནས་ཆགས་སྲིད་པ་ཞིག་རེད། མ་ལྷིང་འཇགས་པོ་ཆགས་གཟི་བརྗིད་དང་ལྡན་པ་རེད། འདི་ཞུ་དགོས། ཐུགས་རྗེ་ཆེ། མ་གཞི་ང་འདིའི་ཐོག་ལ་འཕྲོས་དོན་དྲི་བ་ཞུ་ཡིན། ངས་བཀའ་འདྲི་ཞུ་ཡ་འདི་ལྷིང་འཇགས་པོའི་ཐོག་ལ་ཞུ་མེད། རྨང་གཞི་བཏིང་ཡོད་གསུང་ཡ་འདི་གང་རེད། དེ་ལན་འདེབས་གསལ་བཤད་དེ་སྲིད་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་སྔས་མ་རྙོག་དྲ་ཡོད་བསྡད་པའི་གི་སྒྲིག་འཛུགས་ཅིག་རྩིས་ལེན་ནས། ཨ་ནི་ད་ལྟའི་གི་སྒྲིག་འཛུགས་འདི་འགན་འཁྱེར་བྱས། ཨ་ནི་ལྷིང་འཇགས་མེད་པ་དེ་འདྲ་ལྷིང་འཇགས་བཟོས་ཡོད་པ་ཡིན་ན། ད་ལྷིང་འཇགས་པོ་རེད་ཟེར་ནས་གསུངས་པ་ཡིན་ན་འགྲིག་ཡ་ཅིག་རེད། ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། སྔས་མ་ཆོལ་ཁ་དང་ཆོས་བརྒྱུད་ནང་ལོགས་ལ་ཡང་གནས་ཚུལ་ཡོད་པ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ད་ད་ལྟ་ཡག་ཐག་ཆོད་འདྲ་པོ་ཆགས་བསྡད་ཡོད་རེད། ད་འདི་མུ་མཐུད་ནས་འགྲོ་ཡ་ཅིག་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་དེ་འདྲའི་གི་དཀའ་ངལ་འཕྲད་གཞི་འདྲ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་ད་ལྟ་དཀའ་ངལ་ཆེ་ཤོས་འདི་ང་རའི་འདུག་སེ་ལྟ་བསྡད་དུས་ཙམ་པ་ལ་ཡ་ད་ལྟའི་གི་འཛིན་སྐྱོང་ལ་དཀའ་ངལ་ཆེ་ཤོས་འདི་ག་རེ་ཟེར་ན། སུས་ཀྱིས་ག་རེ་གནང་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་གིས་གནང་བཞག་པ་ཡིན། བོད་རྩ་དོན་སྐོར་ལ་བཤད་པ་ཡིན་ནའི། བོད་རྒྱ་འབྲེལ་མོལ་སྐོར་ལ་ཡང་གལ་བྱུང་མེད་པ་གནས་ཚུལ་གཅིག་རེད། ཡང་ཨོ་བྷ་མ་དང་ཌོ་ནལ་ཊ་སི་དང་དེ་ཚོས་ཀྱིས་གནང་བཞག་རྒྱུ་དེ་ཚོ་ད་ལྟ་གཞི་ནས་གསར་པ་འགོ་ཚུགས་ཀྱི་ཡོད་པ་བཟོ་འདྲ། སྔས་མ་ནས་རྒྱབ་སྐྱོར་ཡོད་དེ་གཞི་ནས་གསར་པ་འགོ་ཚུགས་ཀྱི་ཡོད་པ་བཟོ་འདྲ། ད་ལྟ་རྨང་གཞིའི་སྐད་ཆ་དེ་རེད། ད་ག་རང་རེད། སྔས་མ་ནས་རྨང་གཞི་ཡོད་པ་དེ་ངོས་ལེན་བྱས་པའི་ཐོག་ནས། ད་ཁང་པ་ཐོག་བརྩེགས་ཀྱི་ག་ཚོད་བརྒྱབ་ཡོད་ནའི་དེ་འདྲའི་ཅིག་གསུངས་པ་ཡིན་ན་ལན་པོ་འདྲ་བོ་ཞིག་ཡོད་རེད། དེ་ཡིན་ནའི་ཚང་མ་སོ་སོའི་དུས་ཚོད་ལ་ཡ་དཔེ་གསར་པ་ཅིག་བྱུང་བཞག་པ་ནང་བཞིན་ཅིག་གསུངས་བསྡད་ཡ་དང་། མི་གཞན་པ་གིས་བྱས་བཞག་པ་དེ་ག་དེ་སོ་སོས་བྱས་པའི་གི་སྣང་བ་དེ་ད་མང་ཚོགས་ལ་ཡ་ཞེ་པོ་ཞིག་སྤྲད་བསྡད་ཀྱི་འདུག། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་སྲིད་སྐྱོང་འོས་མི་བློ་སེང་གེ་ལགས་ཀྱིས་དཔེ་མཚོན་བཞག་གནང་ཡ་འདི་སི་རི་ཡ་ལ་སོགས་པའི་ཆབ་སྲིད་ཀྱི་འགྱུར་ལྡོག་མང་པོ་ཡོང་སའི་ས་ཁུལ་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་ལྷིང་འཇགས་པོ་ཡོང་གི་ཡོད་མ་རེད་གསུངས། ད་འདི་དངོས་གནས་བདེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཙོས་པའི་བརྒྱུད་ལམ་ཁག་མང་པོ་ནང་ལ་ཡ་དེ་འདྲ་གསུངས་བཞག། ཡིན་པ་ཡིན་ནའི། 2011 གི་ཕྱི་ཟླ་8 པའི་ཚེས་པ་8 ཉིན་ཀ་ཆབ་སྲིད་ཀྱི་སྐུ་དབང་བཀའ་བློན་ཁྲི་པའི་མཛད་འགན་འདི་དམ་བཅའ་བཞེས་པའི་ཉིན་ཀ་དེ་ལ། སི་རི་ཡ་ནང་བཞིན་གྱི་རྙོག་དྲ་ཅིག་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགྱུར་ལྡོག་འདི་གང་འགྲོ་གི་རེད་དགོངས་ཡ་འདི་བརྟན་པོ་མེད་པ་འདི་ཉེན་ཁ་ཡོད་འདི་དགོངས་ཡོད་ན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་རེད་པ། ཡིན་དང་ཡིན། དོལ་རྒྱལ་རྗེས་འབྲང་པ་གིས་ག་ཚོད་རྙོག་དྲ་བཤད་ཀྱི་འདུག། རྒྱ་མིའི་དཀྲོག་གཏམ་སྤེལ་མཁན་གྱིས་ག་ཚོད་རྙོག་དྲ་བཤད་ཀྱི་འདུག། ད་ལན་འོས་བསྡུ་བགྲོ་གླེང་འདི་ནང་ཆོལ་ཁ་གི་འཐེན་འཁྱེར་ག་འདྲའི་ཤུགས་ཆེན་པོ་ཆགས་སོང་གཟིགས་གནང་དང་། ངོ་ཚ་ཡ་རེད་བ། ངས་ཡར་རྒྱས་འགྲོ་ཡ་ཚབ་ལ་མར་རྒྱས་འགྲོ་གི་འདུག་ཟེར་འདི་རེད། དེ་ངས་ལྷིང་འཇགས་པོ་ཟེར་འདི་རེད། ལྷིང་འཇགས་པོ་གི་རྨང་གཞི་བཏིང་ཡོད་ཟེར་འདི་རེད། གསར་པ་རེ་རེ་བརྩི་ཡ་དེ་ལྷིང་འཇགས་པོ་རྨང་གཞི་བཏིང་ཡོད། ད་འདི་ག་ལ་ཁང་པ་ཐོག་བརྩེགས་གཅིག་ལ་ལས་སླ་རུ་ཆགས་ཡོད་ཟེར་འདི། རྨང་གཞི་དེ་ག་རེ་ཟེར་ན་ལྷིང་འཇགས་པོ་ཟེར་ཏེ། རྨང་གཞི་ཁོ་རང་ལྷིང་འཇགས་པོ་མེད་པ་ཡིན་ན་འདི་ག་ལ་ནི་ཁང་པ་བརྩིགས་པ་ཡིན་ན་ཁང་པ་ལུག་འགྲོ་གི་རེད་བ། འདི་སོང་ཙང་ད་ལྟའི་འོས་བསྡུ་ན་གཟིགས་གནང་དང་། དེ་སྔ་ལས་ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེ་རུ་འགྲོ་དང་འགྲོ་མི་འདུག་བས། ད་དབུས་གཙང་དང་ཁམས་པ་དང་ཨ་མདོ་བཤད་མཁན་མང་རུ་འགྲོ་དང་འགྲོ་མི་འདུག་བས། 1960 རེ་གྲངས་ནས་བྱས་བྱས་གོང་ས་མཆོག་གིས་ཆོལ་ཁ་གི་འཐེན་འཁྱེར་མ་བྱེད་ཨ། ང་དབུས་གཙང་ང་ཁམས་པ་ང་ཨ་མདོ་མ་ལབ་ཨ་ཟེར་བྱས་བཀའ་བཀྱོན་དང་སྦྲགས་བྱས་བཀའ་སློབ་གནང་བསྡད་པ་རེད། དེ་ད་དུང་ནང་ཆོལ་ཁ་དང་ཆོལ་ཁ་དོལ་རྒྱལ་གྱི་རྙོག་དྲ་བཤད་མཁན་རྒྱ་མིའི་དཀྲོག་གཏམ་བཤད་མཁན་ད་རྒྱ་དགྲ་དགའ་གཉེན་སྡུག་ཟེར་མཁན་གྱི་ད་འོས་བསྡུ་ཆ་གྲོགས་ཆ་རོགས་བྱེད་ཀྱི་མི་འདུག། དེ་བློ་ཕམ་པའི་གནས་ཚུལ་རེད། དེ་ཚོ་ཉེན་ཁ་ཡོད་པ་རེད་ཅེས་ཞུ་ཡ་ཡིན་ལགས། ལགས་ལགས། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་ཁ་སང་ཏ་རིག་8 ཉིན་མོ་དེ་གསུངས་པའི་སྐབས་ལ་ཡང་དབུས་གཙང་དང་མདོ་སྨད་གཅིག་པོ་གསུངས། ད་ད་རིང་ཁམས་པ་གསུངས་པ་རེད། དེ་ཡིན་ཙང་ད་ཆོལ་ཁ་གསུམ་གྱི་གནས་སྟངས་དེའི་འོག་ངོ་མ་ནས་ཆོལ་ཁ་གསུམ་ཀ་ཞུ་གི་ཡོད་ཅེས་ཞུ་ཡོད། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་མུ་མཐུད་གསུང་རོགས་གནང་། དུས་ཚོད་དེ་ཏོག་ཙམ་ཅིག་སྟངས་འཛིན་གནང་རོགས་གནང་། དེའི་བར་དེ་གང་ལྟར་ཆོལ་ཁའི་ནང་ལོགས་ལ་ཡང་འཐེན་འཁྱེར་ཤུགས་ཆེ་ཤོས་སུས་གནང་གི་འདུག། ག་འདྲས་གནང་གི་འདུག། ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་སྡིགས་ར་བསྐུལ་མཁན་མང་པོ་བྱུང་ཤག། ངའི་རྒྱབ་སྐྱོར་བྱེད་མཁན་གཅིག་གིས་སྲིད་སྐྱོང་འོས་མི་བློ་སེང་གེ་ལགས་ལ་ཡང་སྡིགས་ར་བསྐུལ་མཁན་དེ་འདྲ་ད་ལྟ་བར་དུ་ངས་ཤེས་མ་སོང་། ཨ་ཡིན་ན། དེ་ཡིན་བསམ་པ། དེ་སྲིད་སྐྱོང་འོས་མི་གཉིས་དུས་ཚོད་འདི་ང་ཚོའི་བོད་དགོངས་པ་བཞེས་གནང་བ་ཡིན་ན། ད་ལྟའི་བརྙན་འཕྲིན་གྱི་ལས་རིམ་འདི་གཞིས་བྱེས་བོད་མི་ཡོངས་ཀྱི་ནང་ལོགས་ལ་ཡང་གཟིགས་མཁན་མང་པོ་ཡོད་རེད། རྣམ་པ་གཉིས་ཐོག་མར་ཁས་ལེན་གནང་པ་འདི་རྩ་འཛིན་གནང་རོགས་གནང་། ངས་འདི་ཞུ་གི་ཡོད། གང་ལྟར་ང་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་དབུས་གཙང་དང་མདོ་སྨད་དེ་འདྲའི་གཅིག་པོ་མ་རེད། དཔེར་ན་ཝ་ཤིང་ཊོན་ཌི་སི། དེ་ནིའུ་ཡོག་ལས་རེད། ད་ནང་བཞིན་མི་ནི་སོ་ཊ་ལས་གོ་སྒྲིག་ཞུ་མཁན་ཁམས་པ་རེད། ད་ནང་བཞིན་གྱི་ཊོ་རོན་ཊོ་ཡིན་ན་ཆོལ་ཁ་གསུམ་ཡོད། ཧྥ་རན་སི་ལས་ཆོལ་ཁ་གསུམ་ཡོད། སུའུ་ཙི་ལན་གོ་སྒྲིག་ཞུ་མཁན་དེ་མདོ་སྟོད་ཅིག་རེད་མ་གཏོགས་གཅིག་གིས་ངས་འདི་དབྱེ་བ་ཕྱེ་གི་མེད་ཟེར་ནས་ འདི་གསལ་པོ་ཞུ་གི་ཡོད། དོལ་རྒྱལ་གྱི་གནས་ཚུལ་འདི་ད་ལྟའི་གི་དུས་ཚོད་འདི་ལ་ཡང་མང་དུ་ཕྱིན་སོང་ཕྱིན་མ་སོང་། འདི་ཚང་མ་ལོག་གི་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ངའི་ངོས་ནས་ད་མང་ཚོགས་ཀྱི་གསལ་པོ་ཡོད་བསྡད་པ་ཅིག་ཨ་ནི་སྲིད་སྐྱོང་མཆོག་གསུངས་བསྡད་འདི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི་གཟིགས་ཟེར་ཞུ་ཡ་ཡིན། ལགས་ལགས། ད་ནས་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། ཁྱེད་རང་གི་ནམ་རྒྱུན་གསུངས་ཡ། ལོ་20་ཙམ་ག་ལ་ཡ་ད་ཚོགས་གཙོ་ལ་སོགས་པའི་ཕྱག་ལས་གནང་པའི་ཉམས་མྱོང་ཡོད་གསུངས་གནང་བ་རེད། ད་བོད་པའི་སེམས་ནང་ལ་ཡ་རེ་བ་ཆེ་ཤོས་འདི་བོད་རྒྱ་ཞི་འགྲིག་ཡོང་ཆེད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་གདན་འདྲེན་ཞུ་ཐུབ་ཡ་འདིའི་དོན་དག་ལ། བོད་རྒྱ་ཞི་འགྲིག་ཅིག་ཡོང་དགོས་ཀྱི་ཡོད་རེད། གྲོས་མོལ་ཅིག་ཡོང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བཀའ་མོལ་འདི་འདྲ་ཉན་དུས་ཙམ་པ་བོད་རྒྱ་ཞི་མོལ་གྱི་སྒང་ལ་ཡ་བཀའ་མོལ་གསུང་དུས་ཙམ་པ་དམིགས་བསལ་དགོངས་འཆར་ཡོད་པ་འདི་འདྲ་ངས་གོ་མ་སོང་། ཁྱེད་རང་ལ་ཡ་བོད་རྒྱ་ཞི་མོལ་ཡོང་ཐབས་གལ་ཏེ་སྲིད་སྐྱོང་ཕེབས་པ་ཡིན་ན་བོད་རྒྱ་ཞི་མོལ་ཡོང་ཐབས་ལ་ཡ་ཁྱེད་རང་གི་དགོངས་འཆར་དམིགས་བསལ་གནད་ལ་འཁེལ་བའི་ཁྱེད་རང་གི་ད་ལྟ་ཆབ་སྲིད་ལྟ་གྲུབ་བཞི་གསུང་གི་འདུག་འདིའི་ནང་ལོགས་ནས་འདི་གཞི་ལ་བཞག་པའི་ཐོག་ནས་བོད་རྒྱ་ཞི་མོལ་འདིའི་སྒང་ལ་ཡ་ཁྱེད་རང་གི་ཆབ་སྲིད་ཀྱི་ལྟ་གྲུབ་བཞི་འདི་ག་འདྲས་བཞག་གནང་གི་ཡིན་པ། ད་བོད་རྒྱ་ཞི་མོལ་འདི་སྐོར་ལ་ཡ་གང་ལྟར་ངའི་ཆབ་སྲིད་ལྟ་གྲུབ་འདི་ངས་ཞུས་པ་ཡིན། རྒྱལ་སྤྱིའི་སྤྱི་ཚོགས་དངོས་ཡོད་གནས་ཚུལ་རེད། ད་ནང་བཞིན་རྒྱ་ནག་ནང་ལོགས་དངོས་ཡོད་གནས་ཚུལ། ལྷག་པར་དུ་བོད་ནང་ལོགས་དངོས་ཡོད་གནས་ཚུལ་ཐོག་ནས་གཞི་བཞག་ནས་ད་གང་ལྟར་དབུ་མའི་ལམ་འདི་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པའི་གི་ཤར་བསྐྱོད་བྱེད་དགོས་རེད། དབུ་མའི་ལམ་ཟེར་དུས་གཉིད་ཁུག་བསྡད་ཡ་ཅིག་མ་རེད། འཕྲལ་ཕུགས་རྒྱང་གསུམ་གྱི་འཆར་གཞི་སྒྲིག་ཡ་ཡོད་པ་རེད། ལྷག་པར་དུ་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་མང་པོ་ཅིག་ལ་ཡ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་གི་གནས་སྟངས་འདི་ཡོད་རེད་ཟེར་ནས་ད་ལྟ་བར་དུ་དཔེ་ད་མང་ཚོགས་ལ་མ་འགྲོ་ན་མ་གཏོགས་ཅིག་གིས་ངས་ཞུ་བསྡད་ཡོད། ཨ་ནི་ངེད་ཀྱི་དེབ་འདི་ནང་ལོགས་ལ་ཆ་ཚང་ཅིག་བྲིས་བཞག་ཡོད་ཟེར། འདི་ད་རྣམ་པ་ཚོ་མ་གཟིགས་པ་ཡིན་ན་ཨ་ནི་ང་བྱེད་ཡ་གང་ཡང་ཡོད་མ་རེད་བ། འདུག་སེ་རེད། གང་ལྟར་ངའི་ངོས་ནས་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡ་གི་ཆེད་དུ། གང་ལྟར་བོད་ཕྱི་ནང་གཉིས་ཀྱི་བོད་མི་ཡིན་ནའི་རེད། རྒྱ་ནག་ཕྱི་ནང་གཉིས་ཀྱི་རྒྱ་རིགས་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་སྐུ་ཚབ་བརྒྱུད་ནས་ཡིན་པའི་རེད། ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་བརྒྱུད་ནས་ཡིན་པ་ཡིན་ནའི་རེད། གང་ལྟར་བརྒྱུད་ལམ་སྣ་ཚོགས་ཅིག་ངས་འཚོལ་གྱི་ཡིན། ཐབས་ཤེས་ཡོད་རེད། བརྒྱུད་ལམ་སྣ་ཚོགས་ཤིག་འཚོལ་གྱི་ཡིན། ངའི་གི་དུས་ཡུན་རིང་ག་དེ་ལ་ཡ། དེ་འདྲས་ཞིག་བྱས་པ་ཡིན། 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 གྲུབ་འབྲས་དེ་འདྲས་ཞིག་ཐོན་སོང་། གྲུབ་འབྲས་དེ་འདྲས་ཞིག་ཐོན་མ་སོང་། ཐོན་མ་འོས་ཡ་རྒྱུ་མཚན་དེ་འདྲས་ཆགས་སོང་ཟེར་ཡ་ཅིག་མི་མང་གི་འོས་བླུགས་ནས་བསྐོས་བཞག་ཡོད་པ་སོང་ཙང་འདི་འགན་ཡོད་པའི་ཐོག་ནས་ཡ་ལན་འདེབས་ཡོད་པ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་ད་ལྟ་བར་དུ་ངས་འདི་ཞུས་པ་ཡིན། ད་ལྟ་ང་ལས་དོན་དངོས་སུ་ད་ལྟ་བར་དུ་ངས་ག་རེ་བཤད་པ་ཡིན་ནའི། དཔལ་ལྡན་སྲིད་སྐྱོང་མཆོག་ངས་བྱེད་བཞིན་པ་ཡིན་རྐྱང་རྐྱང་གསུང་གི་འདུག་གྲུབ་འབྲས་ཐོན་གྱི་ཡོད། གྲུབ་འབྲས་ཐོན་པ་ཡིན་ན་བོད་རྒྱ་འབྲེལ་མོལ་སླར་གསོ་གི་གྲུབ་འབྲས་ཐོན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་སྲིད་སྐྱོང་འགན་མ་འཁྱེར་སྔོན་ནས་ངས་བྱེད་ཀྱི་ཡིན་ལབ་དགོས་རེད་མ་གཏོགས་ཅིག་ངས་འདི་བྱེད་བཞིན་པ་ཡིན་ཟེར་ནས་ངས་ལབ་ཤེས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ཅིག་ང་ཚོ་བགྲོ་གླེང་ཚད་ལྡན་ཡོང་མ་ཐུབ་ཡ་གི་གནས་སྟངས་ཅིག་དེ། ཚོགས་གཙོས་ག་རེ་ལབ་པ་ཡིན་ནའི་དེ་ངས་བྱེད་བཞིན་པ་ཡིན། ངས་ད་ལྟ་ག་རེ་ལབ་དགོས་རེད། ད་ལྟ་བྱས་པ་ལས་ལྷག་བྱེད་ཡ་འདུག་ཟེར་ནས་ངས་བཤད་ཀྱི་ཡོད་རེད། སྐུ་ཚབ་བསྐོ་ཡ་ཡིན་པ་ཡིན་ནའི་རེད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ད་དེ་འདྲའི་གི་འབྲེལ་མོལ་ཞིག་མ་བྱུང་བར་དུ་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ལྷག་ཡག་གི་ཆེད་དུ་སྲིད་སྐྱོང་ག་རེ་བྱེད་དགོས་ཀྱི་རེད། ཕྱི་དྲིལ་བཀའ་བློན་གྱིས་ག་རེ་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ནུས་ཤུགས་ཆེ་རུ་ག་འདྲས་གཏང་དགོས་རེད། རྒྱ་རིགས་འབྲེལ་མཐུད་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་རེད། ང་རང་ཚོ་དེ་ལ་ཡ་དུས་ཚོད་དང་ད་གང་ལྟར་དཔལ་འབྱོར་གྱི་ནུས་པ་དང་མང་ཆེ་བ་ཅིག་མིའི་ནུས་པ་ཚང་མ་ལོག་གང་ལྟར་ཆབ་སྲིད་སྒང་ལ་ཡ་སྤུངས་དགོས་ཀྱི་རེད་ཟེར་ནས་ངས་ཞུ་བསྡད་ཡོད། ལན་འདེབས་གསལ་བཤད་སྐར་མ་1་ཡོད། ལགས་རེད། ད་བོད་རྒྱ་ཞི་མོལ་ཆེད་དུ་ཚོགས་གཙོ་ནས་འབད་བརྩོན་འདྲ་མིན་སྣ་ཚོགས་གནང་གི་ཡིན་གསུངས་ཤག་ངས་ད་གིན་ག་ཚོད་ཞུས་པའི་རྒྱལ་སྤྱིའི་ཐོག་ནས་རྒྱ་མི་དེ་འདྲའི་བརྒྱུད་གནང་གི་ཡིན། རྒྱལ་སྤྱི་དེ་རྒྱ་མི་དེ་གས་དེ་སྔ་ཡང་གནང་ཡོད་རེད། ང་སྲིད་སྐྱོང་མ་ཆགས་སྔོན་ནས་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་རེད། དེ་གསར་པ་གང་ཡང་མ་རེད་ཟེར་ངས་འདི་ཞུ་ཡ་འདི་རེད། ད་ནང་བཞིན་ད་ལྟ་འདི་གསུངས་སོང་། ག་ཚོད་རེད། ཟམ་གདོང་རིན་པོ་ཆེ་ཡིན་ནས་གསུངས་ཡོད་རེད། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། ཟམ་གདོང་རིན་པོ་ཆེ་ག་རེ་གསུངས་སོང་། བོད་རྒྱ་འབྲེལ་མོལ་ཐོག་ནས་གླང་ཆེན་ལ་སོ་གཉིས་ཡོད་རེད། ཕྱི་ལ་བསྟན་སོ་དང་ནང་ལ་རྩྭ་ཟ་ཡ་སོ་གཉིས་ཡོད་རེད། ནང་རྩྭ་ཟ་བསྡད་ཡོད་སྟོན་དགོས་ཡ་ཡོད་མ་རེད། ག་ཚོད་བོད་རྒྱ་འབྲེལ་མོལ་འགྲོ་སྟངས་ཁོ་རང་གསང་བའི་ཐོག་ནས་འབྲེལ་བ་བྱེད་དགོས་ཀྱི་རེད་གསུངས་པ་ལྟར་ཟམ་གདོང་རིན་པོ་ཆེ་གསུངས་པ་ལྟར་ལག་བསྟར་བྱེད་ཀྱི་ཡོད་ཅེས་ཞུ་ཡ་འདི་ཡིན། གཉིས་པ་འདི་ག་རེ་ཟེར་ན་ད་གིན་ག་གསུངས་ཟེར་ན། སྲིད་སྐྱོང་གནང་བསྡད་པ་འདི་ཨོ་བྷ་མ་འདི་གིས་གནང་བསྡད་ཡོད་རེད་ཟེར་དེ་སྔ་ནས་མ་རེད། 2014་ལོ་ལ་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་དུས་ལོ་རྒྱུས་ནང་ཐེངས་དང་པོ་རེད། དེ་སྔ་ཨ་རི་སྲིད་འཛིན་དང་ཨ་རི་གཞུང་ནས་གནང་ཡོད་མ་རེད། དེ་སོང་ཙང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཐེངས་དང་པོ་འདི་ད་ལན་བཀའ་ཤག་འདི་སྐབས་བྱུང་བ་རེད། གོང་ས་མཆོག་བཀའ་དྲིན་བརྟེན་བྱུང་བཞག་པ་རེད། ང་ཚོས་འབད་བརྩོན་བྱས་པ་ལ་བརྟེན་ནས་བྱུང་བ་རེད་ཅེས་ཞུ་ཡིན། ཐུགས་རྗེ་གནང་། མུ་མཐུད་བྱས་བོད་རྒྱ་འབྲེལ་མོལ་སྒང་ལ་བསྡད་ཀྱི་ཡིན། དྲི་བ་ཞུ་ཡུལ་འདི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཡིན། ད་ལྟ་རང་བཀའ་གནང་སོང་། ཟམ་གདོང་རིན་པོ་ཆེ་གིས་བཏོན་གནང་པའི་སྲིད་བྱུས་ད་ག་རང་སྒང་ལ་ཕེབས་ཀྱི་ཡོད་གསུངས་པ་རེད། ཡིན་པ་ཡིན་ནའི། ཟམ་གདོང་རིན་པོ་ཆེ་སྒང་ལ་ཡ་བོད་རྒྱ་འབྲེལ་མོལ་གྱི་སྲིད་བྱུས་འདི། བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་གི་སྒང་ལ་ཡ་གནང་གི་ཡིན་གསུངས་ཡོད་རེད། ད་ལྟ་བརྒྱུད་ལམ་གསུང་ཡ་འདི་སྐུ་ཚབ། གོང་ས་སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་སྐུ་ཚབ་ཀྱི་བརྒྱུད་ནས་གནང་གི་ཡིན་གསུངས་ཡོད་རེད། གལ་ཏེ་ད་གིན་གོང་ལ་གསུངས་པ་འདི་ཟམ་གདོང་རིན་པོ་ཆེས་བཏོན་གནང་པའི་སྲིད་བྱུས་ད་ག་རང་སྒང་ལ་ཕེབས་ཀྱི་ཡོད་གསུངས་པ་ཡིན་ན། ད་བརྒྱུད་ལམ་གཅིག་འདི་ཡོད་མ་རེད། ད་ལྟ་བར་དུ་ལོ་བཞི་དང་ཕྱེད་ཀའི་རིང་ག་ལ་ཡ་བརྒྱུད་ལམ་ག་རེའི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་ ཐོག་ལ་བེད་སྤྱོད་གནང་ཡག་རེད། བརྒྱུད་ལམ་ཐོག་ལ་རེད། བརྒྱུད་ལམ་ད་རང་ཞུ། བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་སྐུ་ཚབ་རྣམ་པ་གཉིས་ཕེབས་མ་ཐུབ་ཡ་དེ་2010་གི་སྤྱི་ཟླ་དང་པོ་ནས་2012་ཀྱི་སྤྱི་ཟླ་དྲུག་པ་བར་དུ་ལོ་གཉིས་དང་ཕྱེད་ཀ་རིང་ལ་ཕེབས་ཐུབ་ཡོད་མ་རེད། སྐུ་ཚབ་རྣམ་པ་གཉིས་ད་ག་རང་ལ་ཟམ་གདོང་རིན་པོ་ཆེའི་སྐབས་ནས་ཕེབས་པ་རེད། ང་བཀའ་བློན་ཁྲི་པ་འགན་འཁྱེར་ཚར་བའི་ཞོར་ལ་ཞུ་ལ་ཡིན་ནའི་སྐུ་ཚབ་རྣམ་པ་གཉིས་ཀྱིས་བསྐྱར་དུ་འབད་བརྩོན་བྱེད་ག་གསུངས་འདུག་ཡིན་གཅིག་མིན་གཅིག་འབད་བརྩོན་གནང་རོགས་གནང་ཅེས་ཞུས་པ་ནང་བཞིན་སྐུ་ཚབ་རྣམ་པ་གཉིས་ཀྱིས་2012་སྤྱི་ཟླ་དྲུག་བར་དུ་འབད་བརྩོན་གནང་བྱས། ད་འབད་བརྩོན་གནང་ཡ་མི་འདུག་བོད་ནང་ཛ་དྲག་གནས་སྟངས་ཆགས་སོང་། ཁོ་རྣམ་པ་གཉིས་དགོངས་པ་ཞུ་གི་ཡིན་ཟེར་ཏེ། དེ་སྔ་བཀའ་ཤག་སྐབས་ནས་སྐུ་ཚབ་རྣམ་པ་གཉིས་ཕེབས་མ་ཐུབ་ཡ་ད་ལྟ་ཡིན་ནའི་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཡང་འདིའི་རྗེས་སུ་སྐུ་ཚབ་མེད་པའི་ཐོག་ནས་ང་ཚོས་འབད་བརྩོན་བྱེད་དགོས་རེད་ཟེར་ན་ད་ཁོ་བྱེད་དགོས་རེད། དེ་སྔ་ཡང་བྱེད་བསྡད་ཡོད་རེད། ད་ལྟ་ཡང་བྱེད་དགོས་རེད་ཞེས་ཞུ་ཡ་འདི་ཡིན། ཡིན་ནའི་ཡང་ངས་ཁ་སང་ཞུས་པ་ཡིན། སྔོན་མ་ལོ་རྒྱུས་ནས་གཟིགས་པ་ཡིན་ནའི་ཡང་ཏེང་ཞའོ་ཕིང་ཁོ་རང་དབང་ཆ་ཆ་ཚང་ཟིན་ཚར་བའི་རྗེས་སུ། བོད་ནང་སྐུ་ཚབ་ཕེབས་ཡ་དང་རྒྱ་ནག་སྐུ་ཚབ་ཕེབས་ཡ་བྱུང་བ་རེད། ཅང་ཙེ་མིན་ཡིན་པ་ཡིན་ནའི་ཡང་ཁོ་རང་གི་སྲིད་འཛིན་ལས་དུས་གཉིས་པའི་སྐབས་ལ་དབང་ཆ་ཆ་ཚང་ཟིན་ཚར་བའི་རྗེས་སུ་ལོ་དགུ་པ་དང་10་པ་ལ་འབྲེལ་བ་བྱུང་བྱས་སྐུ་ཚབ་ཕེབས་ཐུབ་པ་བྱུང་ཡོད་རེད། ད་ལན་ཞི་ཅིན་ཕིང་ལྟ་བུ་ཡིན་པ་ཡིན་ནའི་ཡང་སྲིད་འཛིན་དུས་ཡུན་དང་པོ་རེད། 2017་རྗེས་སུ་ཁོ་རང་དུས་ཡུན་གཉིས་པ་ཤར་གི་རེད། དབང་ཆ་ཆ་ཚང་ཟིན་ཚར་བའི་རྗེས་སུ་གོ་སྐབས་ཅིག་ཡོད་ན་ཞེས་བྱས། འདི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། མཁས་པ་ཁག་ཡིན་པ་ཡིན་ནའི་རེད། མང་པོ་ཅིག་གསུང་གི་ཡོད་རེད། འདི་ཡིན་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ནའི་ཡང་ཕྱི་ནས་ཨ་རི་རེད། ཡུ་རོབ་རེད། གཙོས་པའི་ཐོག་ནས་གནོན་ཤུགས་ཡིན་ནའི་ཡང་འབོད་སྐུལ་ནང་བསྟན་ཐོག་ནས་ཞུ་དགོས་ཞུ་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཡང་ང་ཚོའི་འབད་བརྩོན་དང་རེ་བ་ཞུ་གི་ཡོད་ཞེས་ཞུ། ཐུགས་རྗེ་ཆེ། ལན་འདེབས་གསལ་བཤད་སྐར་མ་1་ཡོད། རེད། ད་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་སྒང་ལ་འགྲོ་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་ཆ་ནས་སྤྱི་འཐུས་ཚོགས་གཙོ་འགན་འཁྱེར་བའི་སྐབས་སུ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་གང་གནང་ཡོད་དང་མེད་ད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། གནས་སྟངས་དེ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་གཞན་པ་གི་མང་ཚོགས་ཀྱི་ཤེས་མ་ཤེས་གནས་ཚུལ་ད་གཅིག་རེད། དེ་ཡིན་ནའི་གནས་སྟངས་ག་འདྲས་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ཁ་སང་ཡང་བགྲོ་གླེང་གཅིག་ལ་གསུངས་པ་རེད། རྒྱལ་བ་རིན་པོ་ཆེས་ག་རེ་གནང་ཡོད་མེད་ཆ་ཚང་ཞུས་ཡོད། དེ་ངས་ཞུས་མ་སོང་ཟེར་ནས་ངས་གསལ་པོ་བྱས་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ངའི་ངོས་ནས་འབད་བརྩོན་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ད་སྐུ་ཚབ་བསྐོ་ཡ་དུས་ལ་བབས་ཤག་སྐུ་ཚབ་འདི་གིས་ད་ག་རང་སྒང་ལ་བསམ་བློ་བཏང་ལས་ཀ་སྒྲིག་མི་ཐུག་བྱེད་ཡ་བྱས་པ་ཡིན་ན་ང་ཚོ་ཏན་ཏན་བབས་ས་ཅིག་ལ་བབས་ཐུབ་ཀྱི་རེད་ཟེར་ནས་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ཡ་གསོལ་འདེབས་ཞུ་གི་ཡིན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ན་དེ་གཞི་བཟུང་བྱས་ནས་ངས་འགྲོ་གི་ཡིན་ཟེར་ནས་འདི་ལབ་བསྡད་ཀྱི་ཡོད། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཐོབ་སོང་། སྲིད་འཛིན་ཨོ་བྷ་མ་འདི་གསུངས་ཟེར་ཡ་འདི་འདི་གསུང་སྲིད་འཛིན་ཨོ་བྷ་མ་གི་གསུང་ཡ་འདི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་གྲུབ་པའི་རྗེས་ལ་གསུངས་བཞག་པ་དེ་འདྲ་རེད་མ་གཏོགས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་གནང་བྱས་དེ་འདྲ་གསུངས་བཞག་པ་མ་རེད་ཞུ་ཡ་ཡིན། ལགས་ལགས་སོ། ད་ལྟ་འཕྲོས་དོན་དྲི་བ་གཅིག་ཡོད། སྲིད་སྐྱོང་འོས་མི་བློ་སེང་གེ་ལགས་ཀྱིས་ད་གིན་གོང་ལ་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་ཟམ་གདོང་རིན་པོ་ཆེས་བཏོན་གནང་བ་བོད་རྒྱ་ཞི་མོལ་འདིའི་སྲིད་བྱུས་ད་ག་རང་སྒང་ལ་ཕེབས་ཀྱི་ཡོད་གསུང་ཡ་འདི་ཏེ་ག་རེ་ཟེར་རེད། བརྒྱུད་ལམ་གཅིག་འདི་མི་འདུག་ཅེས་ཞུས་པ་ཡིན། བརྒྱུད་ལམ་གཅིག་མེད་པ་དེ་ཞལ་བཞེས་གནང་མཁན་ཚོར་གནང་ཟེར། ག་ད་སྐུ་ཚབ་ཚོགས་པ་མེད། སྐུ་ཚབ་ཚོགས་པ་མེད་པའི་ཐོག་ནས་གནང་གི་ཡོད་གསུངས་སོང་། ད་གལ་ཏེ་སྐུ་ཚབ་ཚོགས་པ་མེད་པའི་ཐོག་ནས་གནང་གི་ཡོད་ན་བརྒྱུད་ལམ་གཅིག་འདི་འགྲེལ་བཤད་ག་འདྲ་ཞིག་སྐྱོན་དགོས་རེད། དེ་གསལ་པོ་ཞེ་དྲག་རེད། དེ་སྔ་སྐུ་ཚབ་གཉིས་ཕེབས་པའི་སྐབས་ལ་ཡིན་ན་ཡང་། ཁོ་རང་གཉིས་ཐད་ཀར་ཕར་འབྲེལ་བ་གནང་གི་མེད་པ། སུའི་བརྒྱུད་ནས་གནང་གི་ཡོད་པ་དེ་སྐུ་ཚབ་རྣམ་པ་གཉིས་ཀྱིས་སྐབས་དང་དུས་ལ་གསུངས་ཡོད་རེད། རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་དེ། རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན། རྒྱ་མིའི་གཞུང་དང་ཧ་གོ་མཁན། ཚོང་པ་ཆེན་པོ་ཡིན་པ་དེ་སྔ་གསུངས་ཡོད་རེད་བ། དེ་སོང་ཙང་སྐུ་ཚབ་གཉིས་སུའི་བརྒྱུད་ནས་འགྲོ་གི་ཡོད་པ་སྐུ་ཚབ་རྣམ་པ་གཉིས་གསུངས་ཡོད་རེད་བ། དེ་སོང་ཙང་བརྒྱུད་ལམ་ཟེར་མཁན་དེ་གཞུང་གི་བརྒྱུད་ལམ་དེ་གོང་ས་མཆོག་སྐུ་ཚབ་རྣམ་པ་གཉིས་རྒྱ་ནག་ལ་ཕེབས་བྱས་བཀའ་མོལ་གནང་ཡིན་དེ་རེད། ཡིན་ནའི་ཡང་སྐུ་ཚབ་རྣམ་པ་གཉིས་ལ་འབྲེལ་བ་མཐུད་མཁན་སུ་རེད། དེ་སྐུ་ཚབ་རྣམ་པ་ཚོ་ཡིན་ནའི་གསུང་བཤད་ནང་ལ་ཡིན་པ་ཡིན་ནའི་འདི་གའི་ཞིབ་ཕྲའི་གསུངས་ཡོད་རེད་བྱས་བྱས་ཞུ་ཡ་འདི་ཡིན་ལགས་འོང་། ཡིན་ནའི་ཨོ་བྷ་མ་གསུང་ཡ་འདི་ཡིན་པ་ཡིན་ནའི་འདི་ལ་འབད་བརྩོན་བྱེད་ཡ་འདི་སྲིད་སྐྱོང་གཙོས་པའི་ཨ་ནི་འབྲེལ་ཡོད་ལས་བྱེད་ཚོ་གནང་གི་ཡོད་རེད་ཞེས་ཞུ་ཡ་འདི་ང་ཚོའི་འགན་རེད། འགན་འཁྱེར་བའི་ཐོག་ནས་ཡོང་གི་ཡོད་ཞེས་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ད་མ་གཞི་བརྒྱུད་ལམ་འདི་སྐོར་ལ་ཡང་བཀའ་མོལ་ཞུས་ན་བཀའ་མོལ་རིང་པོ་ཆགས་ས་རེད། ངས་ཞུ་གི་མེད། ལན་འདེབས་གསལ་བཤད་སྐར་མ་1་གནང་རོགས་གནང་། ད་ངས་ཞུ་ཡ་ད་རང་རེད། གང་ལྟར་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་དུས་ཙམ་པ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བློས་འཁེལ་བའི་མི་གཅིག་སོ་སོ་རང་ངོས་ནས་ཐག་གཅོད་ནས་འགྲོ་བཞག་རྗེས་རྒྱ་མི་མཉམ་དུ་འབྲེལ་བ་བྱས་དེ་འདྲས་མ་ཡིན་པ་གི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་དང་འཆར་གཞི་དང་མཐུན་པའི་གི་ཐོག་ནས་རྒྱ་ནག་ལ་ཕར་འབྲེལ་བ་བྱེད་མཁན་འདི་ད་ད་ལྟའི་སྐབས་ལ་ཡིན་པ་ཡིན་ན་སྐུ་ཚབ་མེད་པ་ཡིན་ནའི་རེད། རྗེས་མ་ངས་འགན་འཁྱེར་བའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དགོངས་སྐོར་ཞུས་ནས་སྐུ་ཚབ་བསྐོ་བཞག་གནང་བ་ཡིན་ནའི་རེད། གལ་སྲིད་དེ་མིན་པ་འདྲ་བྱས་ན་ཨ་ནི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་དངོས་གནས་དྲང་གནས་མིང་དོན་མཚུངས་པའི་གི་ཧྲག་བསྡུས་ཅིག་བཟོས་ནས་དེ་ཚོ་རང་ལ་འགན་བསྐུར་བྱས་ཨ་ནི་དུས་རྒྱུན་དུ་ནས་ད་ག་རང་སྒང་ལ་ཡ་ཨ་ནི་བསམ་བློ་བཏང་བྱས་ལས་ཀ་བྱེད་ཡ་དེ་འདྲའི་གི་བང་ཅིག་ངས་འདི་སྒྲིག་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། ད་དེ་ནས་ངའི་ལས་རོགས་ཀརྨ་རྡོ་རྗེ་ལགས་ཀྱིས་དྲི་བ་ཞིག་བཏང་གནང་གི་རེད། བོད་ནས་ཡིན་པའི་དྲི་བ་ཞིག་བཏང་གནང་གི་རེད། འདི་གཅིག་གསན་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་ང་ཚོ་རླུང་འཕྲིན་ཁང་ནས་སྤྱིར་བཏང་ད་བོད་ནང་འབྲེལ་བ་ཡག་པོ་ཡོད་རེད། ཨ་ནི་ལྷག་དོན་དུ་དམ་པ་རྣམ་པ་གཉིས་ཀྱིས་ད་ལྟ་ད་འོས་བསྡུ་གི་བགྲོ་གླེང་དེ་འདྲའི་གི་ཐོག་ནས་ང་ཚོ་བོད་ནང་ཕར་འབྲེལ་བ་ཞུས་བྱས་ནས། ཨ་ནི་སྲིད་སྐྱོང་ལ་དམིགས་བསལ་གྱི་བཀའ་འདྲི་ཞུ་ཡ་དེ་འདྲ་ཡོད་པས་ཟེར་དུས། བོད་ཀྱི་ད་ས་ཁུལ་ཁག་དེ་དམིགས་བསལ་ཁ་གསལ་པོ་ཞུ་མི་ཆོག་པའི་ཐོག་ནས། ཨ་ནི་ད་ཅིག་མཚོ་སྔོན་ཁུལ་ནས་ཨ་ནི་བཙུན་པ་བཙོན་ཟུར་དེ་འདྲས་ཅིག་གིས་བཀའ་གནང་ཡ་བྱས་པས་ན། ལན་དེ་ཡིན་གཅིག་མིན་གཅིག་སྲིད་སྐྱོང་རྣམ་པ་གཉིས་ལ་ལན་འཕྲོད་པ་བྱེད་རོགས་བྱེད་གསུང་གི། བྱས་ཙང་རྣམ་པ་གཉིས་ཀྱི་ལན་ཅིག་ངས་དུ་ཞུ་གི་ཡིན། སྤྱིར་བཏང་དྲི་བ་འདི་རྣམ་པ་གཉིས་སྤྱི་ཐོག་ལ་ཡིན། ག་རེ་གསུང་གི་འདུག་ཟེར་ན། ད་2008ནས་ད་བོད་ཀྱི་ས་ཁུལ་ཁག་མདོ་དབུས་ཁམས་གསུམ་ནང་ལོགས་ལ་བོད་མི་ཚོ་གིས་ད་ཞི་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་པ་རེད། དེ་ནང་བཞིན་གྱི་2009ནས་བཟུང་སྟེ་ད་ད་ལྟ་ཉེ་ཆར་བར་དུ་ཨ་ནི་མུ་མཐུད་ནས་ཨ་ནི་བོད་མི་ཚོ་གིས་རང་ལུས་མེར་སྲེག་བྱས་བྱས་ནས་ད་གྲངས་ཀ་ཇི་ལྟར་144དུ་བ་སླེབས་ཡོང་གི་ཡོད་རེད། ཡིན་ནའི་རྒྱ་ནག་གིས་བོད་ནང་ལ་སྲིད་བྱུས་དེ་གུ་ཡངས་བཏང་ཡག་གི་ཚབ་ཏུ་ད་རུང་དམ་དྲག་ཤུགས་ཆེ་རུ་བཏང་གི་འདུག་ད་ང་ཚོའི་ངོས་ནས་བོད་ནང་བསྡད་བསྡད་མཁན་ཚོ་གིས་ཨ་ནི་ཅིག་གང་བྱེད་ཐུབ་ཡ་དེ་ཚོ་ནུས་པ་བཏོན་པ་ཡིན་ཏེ། རྣམ་པ་ཚོ་ངོས་བཙན་བྱོལ་ནང་ནས་ད་མཛད་གཙོ་རྣམ་པ་ཚོ་གིས་ང་ཚོའི་གི་སྡུག་བསྔལ་ཡོད་པ་དེ་ལས་རྣམ་པ་ཚོ་ག་རེ་གནང་ཐུབ་ཀྱི་རེད། དེ་ལན་ཅིག་གནང་རོགས་གནང་ཟེར་གསུང་གི། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ད་ལྟ་བར་དུ་ངའི་འགན་འདི་ང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་འགན་ཅིག་འཁྱེར་བསྡད་པ་རེད། ཚོགས་གཙོའི་འགན་འཁྱེར་བའི་ཐོག་ནས་དངོས་གནས་བྱས་ན་ང་ཚོ་ཁྲིམས་བཟོ་ལྷན་ཁང་ཡིན་ཟེར་བྱས་བྱས། ཨ་ནི་ཁྲིམས་བཟོ་བྱས། འཛིན་སྐྱོང་གི་ལས་དོན་ལ་ཡང་སྟངས་འཛིན་རྐྱང་རྐྱང་ཞིག་བྱས་བསྡད་བསྡད་པ་ཡིན་ནའི་མ་འགྲིག་ཡ་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་ང་རང་ཚོ་དམིགས་བསལ་གྱི་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས། ད་གང་ལྟར་ད་གིན་གསུངས་པ་ནང་བཞིན་བྱས་ནས་བོད་ནང་ལོགས་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་མཁན་ད་143དང་44གྲངས་ཀ་གཉིས་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་དང་ཨ་ནི་མནར་གཅོད་ད་འོག་ལ་ཡ་བཙོན་ཁང་ནང་ལ་ལྷག་བསྡད་པ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་གི་ཐོག་ནས་ང་ཚོགས་གཙོ་འགན་འཁྱེར་བའི་སྐབས་ལ། དངོས་གནས་དྲང་གནས་སྔར་དང་མ་འདྲ་བའི་གི་གང་ལྟར་2005ནས་ཕྱིན་ནས་མི་ངན་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལ་ཡོད་པའི་སྐབས་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཟེར་ནས་འཛམ་བུ་གླིང་ནང་ལ་ཕར་འགྲོ་ཡས་ཀྱི་གོ་སྐབས་དེ་འདྲ་བྱུང་ཡོད་མ་རེད། ཐེངས་དང་པོ་འདུག་བཞིན་བསྐྲུན་པ་རེད། ཚོགས་གཙོའི་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་ལོ་7ལྷག་ཙམ་རིང་ག་ལ་སྤྱི་འཐུས་རྣམ་པ་ཚོ་གང་མང་མང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཕར་ཕྱིན་བྱས། གཙོ་བོ་གི་ལས་འགན་འདི་འཛིན་སྐྱོང་གི་ཆགས་ཀྱི་ཡོད་རེད། འཛིན་སྐྱོང་གི་ཆགས་ཀྱི་ཡོད་རེད་དེ། ཡིན་ནའི་འདིའི་སྒང་ལ་ཡ་ད་ང་ཚོས་ནུས་པ་མཉམ་སྤུངས་བྱས་ནས་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཕྱི་རྒྱལ་གྱི་ལུང་པ་མི་འདྲ་མི་འདྲ་ནང་ལ་ཡ་ལྷག་གཙོ་བོ་འདི་ད་གྲོས་ཚོགས་འཐུས་མི་མཇལ་རེད། ཨ་ནི་ད་ནང་བཞིན་ཕྱི་སྲིད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཐུག་བྱས། ཨ་ནི་ལས་འགུལ་སྣ་མང་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། ད་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྤྱི་འཐུས་དྲུག་དྲུག་བགོ་བཤའ་བརྒྱབ་ནས་མངའ་སྡེ་རེ་རེ་ནང་ཕྱིན་བཞག་པ་ཡོད་ལ། གྲོས་ཚོགས་འོག་མའི་གི་ཨ་ནི་ཅིག་སྤྱི་འཐུས་རྣམ་པ་ཚོ་བདམས་ཚར་བའི་རྗེས་ལ་ཡ་ཨ་ནི་སྤྱི་འཐུས་ཚོགས་ཁག་གསུམ་བཟོས་ནས་ཐེངས་གཅིག་ལ་སྤྱི་འཐུས་100ལྷག་གྲོས་ཚོགས་འཐུས་མི་100ལྷག་དེ་འདྲ་ཚུགས་བྱས་འདུག་ཕྱིན་ནས་བྱུང་བ་རེད། ཡིན་པ་ཡིན་ནའི་ད་ཁ་སང་ད་ལྟ་ང་ཚོའི་ལས་འགན་ཆེ་ཤོས་གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་ཡ་དེ་རེད། ད་ཐེངས་བཞི་པ་ལྔ་པ་དྲུག་པ་འདུག་ཕྱིན་ཚོགས་ཐུབ་པ་རེད་དེ། བདུན་པའི་སྐོར་དེ་ཡིན་པ་ཡིན་ནའི་ད་ལྟ་གསལ་བཤད་བྱེད་དགོས་ཡ་གི་གནས་སྟངས་ཁག་ཅིག་ད་ད་རིང་དུས་ཚོད་འདང་བ་མི་འདུག་ཨ་ནི་སང་ཉིན་གནངས་ཉིན་དུ་བ་ལ་ཡ་ཞུ་གི་ཡིན། དེ་ཚོའི་གཙོ་བོ་བྱས་པའི་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ནུས་པ་གང་ཡོད་པ་དེ་སྔར་དང་མ་འདྲ་བའི་ང་ཚོའི་གི་བོད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཕར་ཕྱིན་བྱས་འགྲེལ་བཤད་རྒྱག་ཡ་དང་། ང་ཚོའི་གི་དམངས་གཙོའི་འཕེལ་རིམ་དང་བོད་ནང་ལོགས་ཛ་དྲག་གནས་སྟངས། ཕ་གིའི་གི་གནས་སྟངས་ཚོ་རྒྱུས་ལོན་བྱེད་ཡ། གང་ལྟར་སྤྱི་འཐུས་ཚོ་གི་ནུས་པ་ག་རེ་ཟེར་ཤེས་ད་ཅིག་མཐོང་རྒྱ་ཐོས་རྒྱ་ཤུགས་ཆེར་བཏང་ཡ་དང་། བོད་དོན་ལས་འགུལ་སྒང་ལ་ཤུགས་རྒྱག་ཡོད་ཞུ་ཡ་ཡིན། ལགས་སོ། ད་ངས་ད་ལྟ་བོད་ནང་གི་དྲི་བ་འདི་གཙོ་བོ་གི་ནང་དོན་ངས་ཞུ་སྟངས་ནོར་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན་མ་གཏོགས། ཁོ་རང་ཚོས་གསུང་ཡ་གཙོ་བོ་གཅིག་དེ་ཨ་ནི་རྣམ་པ་གཉིས་ཆ་ད་2016ནས་སྲིད་སྐྱོང་ཐུགས་འགན་སུ་རྒྱལ་ཁ་ཐོབ་ཀྱི་ནས་བཞེས་དགོས་ཀྱི་ཡོད་རེད། གལ་ཏེ་ང་རང་ཚོ་ཨ་ནི་གཅིག་གི་སྲིད་སྐྱོང་གི་ཐུགས་འགན་བཞེས་ཡག་གི་གོ་སྐབས་བྱུང་བ་ཡིན་ན་ཨ་ནི་ག་རེ་གནང་གི་ཡིན་ཟེར་ཏེ་གཙོ་བོ་དེ་ཁོང་ཚོ་ལན་དེ་འདི་འདྲ་ཅིག་དགོས་ཡོད་ས་རེད། ལགས་རེད། གྷན་དྷི་ཇི་གིས་གསུངས་ཡོད་རེད། དང་པོ། དགྲ་གིས་ཁྱེད་རང་ལ་གད་མོ་ཤོར་གི་རེད། དེ་ནས་ཡ་ལན་བྱེད་ཀྱི་མ་རེད། དེ་ནས་གང་འཚམ་ཅིག་ནས་འཛིང་ག་ཡོང་གི་རེད། འཛིང་དུས་སྐབས་ལ་ཁྱེད་རང་རྒྱལ་ཁ་ཐོབ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། དེ་སོང་ཙང་བོད་ནང་ལ་རྒྱ་ནག་གཞུང་གིས་ག་ཚོད་དམ་དྲག་ཆེ་རུ་བྱས་པ་ཡིན་ན་ཡང་འདི་རྡུང་ཁ་གཏོང་གི་ཡོད་པ་དང་འཛིང་ག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་འདི་ག་རེ་སྟོན་དགོས་རེད་ཟེར། བོད་ནང་གི་སྙིང་སྟོབས། རྒྱལ་ཁབ་ལ་ལ་རྒྱ་ཤ་ཞེན་ཡོད་ཙང་ཁོ་རང་ཚོ་གི་ཆོས་དད་རང་དབང་ཐོག་ནས་ཡིན་པ་ཡིན་ན་ཡང་། ཁོར་ཡུག་ཐོག་ནས་ཡིན་པ་ཡིན་ན་ཡང་། འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ན་ཡང་། རང་ལུས་མེར་སྲེག་བཏང་བྱས་ངོ་རྒོལ་བྱེད་ཀྱི་ཡོད་པ་ལ་བརྟེན་ནས་རྒྱ་ནག་ཡིན་ན་སྐད་ཤོར་བྱས་བྱེད་ཐབས་མེད་བྱས། ང་ཚོ་ལོ་60རིང་ཁོང་ཚོ་མནན་པ་ཡིན། ད་དུང་མནན་ཐུབ་ཀྱི་མི་འདུག་ད་དམ་དྲག་ཤུགས་ཆེ་རུ་ཆེ་རུ་བཏང་ཡོང་དུས་སྒང་ལ་གྷན་དྷི་ཇི་གིས་གསུངས་པ་ནང་བཞིན་འཛིང་ག་ཡོང་གི་ཡོད་རེད། དེ་དུས་སྒང་ལ་རྒྱལ་ཁ་ཐོབ་ཡག་དུས་ཚོད་སླེབས་ཡོང་གི་ཡོད་རེད། དཔེར་ན་ལྷོ་ཨ་ཧྥི་རི་ཀ་ལ་ཡིན་པ་ཡིན་ན་ཡང་དམ་དྲག་ཤུགས་ཆེ་བའི་རྗེས་སུ་ལྷོད་ཡངས་ཆགས་བྱས་ཁོ་རྒྱལ་ཁ་རག་པ་རེད། ཨ་རི་ལ་ཡིན་པ་ནི་མི་རིགས་ནག་པོ་སྒང་ལ་དམ་དྲག་ཤུགས་ཆེ་བའི་རྗེས་སུ་རྒྱལ་ཁ་ཐོབ་པ་རེད། འདི་སོང་ཙང་བོད་ནང་ལ་སྙིང་སྟོབས་ཅན་གྱི་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་པ་དེ་མུ་མཐུད་ནས་བསྐྱོན་རོགས་གནང་། ཆབ་སྲིད་བཙོན་པ་2000ལྷག་བོད་ནང་ལ་ཡོད་བཞག་པ་འདི་གས་ཁྱེད་རང་ཚོ་སྐུ་ལས་བསྐྱོན་བཞག་པ། དེ་སྔ་འབུམ་མང་པོ་གྲོངས་བྱས་ འགྲོ་བཞག་པ་འདི་གས་ཀྱི་སྲོག་བློས་བཏང་བཞག་པ་འདི་གས་ནི་རྩ་བ་ཉིད་ནས་འཕྲོ་བརླག་འགྲོ་གི་མ་རེད། ཉེ་ཆར་ཨ་རི་ནང་ལ་རང་དབང་ཁང་པ་གི་ཡིན་པ་ཡིན་ན་སྙན་ཐོ་བཏོན་པའི་ནང་ལ་བོད་འདི་རང་དབང་མེད་པའི་ལུང་པ་ཨང་གཉིས་པ་རེད་ཤག་སི་རི་ཡ་རྗེས་ལ། བོད་རེད་ཤག་ཟེར་ཡོང་དུས་སྒང་ལ་དམའ་ཤོས་ཡིན་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ནང་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཁོང་ཚོས་མཁྱེན་པའི་ཐོག་ནས། ཁ་སང་རང་ལྕམ་ནེན་སི་པེ་ལོ་སི་ཨ་རི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་གིས་རྩོམ་ཅིག་བརྩམས། རྩོམ་ནང་ག་རེ་བཏོན། བོད་ནང་དམ་དྲག་འདུག་བོད་ལ་རྒྱ་ནག་གཞུང་ཡ་ལན་བྱེད་དགོས་ཀྱི་འདུག་བཀའ་མོལ་གནང་དགོས་འདུག་ཟེར་ཡོང་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་དམ་དྲག་ཡོད་པ་མཁྱེན་པ་འདི། འདི་གའི་ཆ་ཚང་ང་ཚོའི་ཐོག་ནས་འབོད་སྐུལ་ཞུ་དགོས། ང་ཚོ་ཡིན་པ་ཡིན་ན་མུ་མཐུད་ནས་རྒྱལ་སྤྱིའི་སྡིངས་ཆར་ཕྱིན་བྱས། བོད་ནང་དམ་དྲག་ཡོད་བཞག་པ་འདི་རང་དབང་དགོས་ཀྱི་འདུག་བོད་ནང་མངོན་འདོད་དེ་འདི་རེད། གོང་ས་མཆོག་བོད་ལ་འདི་འདྲ་ཞུ་ཡ། བོད་མི་ལ་རང་དབང་དགོས་ཟེར་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་གང་ཐུབ་ཅི་ཐུབ་འཕེལ་ཐུབ་ཡ་དང་རྒྱབ་སྐྱོར་རག་འདི་ཡིན་ཅེས་ཞུ་ཡ་ཡིན་ལགས། ངས་ད་ལྟ་འཕྲོས་དོན་གཅིག་ཞུ་ཆོག་པ། ད་ཅི་ངའི་དྲི་བ་འདི་བར་ནས་པིས་འཁྲུག་རོགས་བྱས་སོང་། ཡིན་ནའི་ད་ལྟ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། ངས་ད་ལྟ་འདི་ཞུ་ཡ་ཡིན། ད་སྲིད་སྐྱོང་འོས་ཐོན་བྱུང་བ་ཡིན་པ་ཡིན་ན་ག་རེ་གནང་ཟེར་གྱི་དེ་ཚིག་ཁ་ཤས་ཅིག་སྐར་མ་གཅིག་ནང་ཅིག་གསུང་རོགས་གནང་། ད་ངས་ཞུ་ཡ་འདི་རེད། རྩ་བའི་མ་རྩ་འདི་བོད་ནང་ལོགས་བློས་བཏང་ཆེན་པོ་གནང་གི་ཡོད་པ་དེ་ང་ཚང་མར་མཁྱེན་གྱི་ཡོད་རེད། དེ་མཁྱེན་པའི་ཐོག་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ག་འདྲས་འགྲོ་དགོས་རེད་ཟེར་ཡ་འདི། ང་ཚོ་མི་གཅིག་གཉིས་གཅིག་པུ་གཅིག་པུ་གི་འཇོན་ཡ་དེ་འདྲ་གང་ཡང་མ་རེད། དེ་ཡིན་ཙང་པ་སྲིད་སྐྱོང་གི་མིང་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ད་དཔོན་རིགས་ཁག་ག་ཚོད་ཞིག་ཐུག་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་འོ་འདི་བྱེད་ཡ་རེད། ད་ནང་བཞིན་ཕྱི་དྲིལ་བཀའ་བློན་གྱི་རིམ་པ་ཐོག་ནས་བྱེད་ཡ་རེད། ད་ནང་བཞིན་ཕྱི་ནས་དྲུང་ཆེ་རྣམ་པ་ཚོ་གི་རིམ་པའི་ཐོག་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ། ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་འཛམ་བུ་གླིང་ལ་སྙོབ་ཡ་ང་ཚོ་དོན་གཅོད་ཁག་12་13་ཅིག་མ་གཏོགས་ཡོད་མ་རེད་བ། དེ་གས་དེ་ནུས་པ་ཆེ་རུ་ག་འདྲས་བཏང་དགོས་འདུག་དེ་ཚོ་མ་སྙོབ་ས་དེ་གས་དེ་ལ་ད་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་དེ་ཚོ་ནུས་པ་ཆེ་རུ་ག་འདྲས་བཏང་དགོས་འདུག་གང་ལྟར་ངས་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་བཟོས། དེ་ནས་ཕྱི་ལ་ཕར་འབྲེལ་བ་བྱེད་ཡ་དེ་དོན་གཅོད་རྣམ་པ་ཚོ་རེད། ས་གནས་ཀྱི་སྤྱི་འཐུས་རྣམ་པ་ཚོ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་རིགས་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་གས་བཞི་དེ་མོ་ཊ་གཅིག་གི་འཁོར་ལོ་ནང་བཞིན་བྱས་ནས་ང་ཚོ་མཉམ་དུ་ཁྲིད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་ངས་འབད་བརྩོན་བྱེད་ཀྱི་ཡིན། ཏན་ཏན་བྱེད་ཐུབ་ཡ་ཅིག་རེད་ཤག་ད་ལྟ་བར་དུ་ངས་ཐེངས་མ་མང་པོ་ཞུས་པ་ཡིན་ཏེ། ད་ལྟའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མིའི་སྒྲིག་འཛུགས་བར་འགྲིག་མ་འགྲིག་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ཞེས་ཞུ་ཡ་ཡིན། སྐར་མ་གཅིག་བསྟན་གྱི་ཚོགས། རེད། མོ་ཊ་གི་འཁོར་ལོ་བཞི་ཡོད་རེད་དེ། ཨིན་ཇིན་ཅིག་ཡོད་རེད་བ། ཨ་མ་དེ་སྲིད་སྐྱོང་ཆགས་ཏེ་སྲིད་འགོ་ཁྲིད་མཁན་དེ་འགན་སྲིད་སྐྱོང་ལ་ཡོད་ཙང་སྲིད་འགན་དེ་སྲིད་སྐྱོང་འཁྱེར་དགོས། རྒྱ་གར་ནང་ལ་ཁྱབ་བསྒྲགས་གཟིགས་གནང་དང་། ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི། ལྡི་ལི་མཐོ་སློབ། པུ་ནེ་གི་Maharashtra Institute of Technology གི་Bharat Chhatra Sansad། གོ་བ་གི་India Ideas Conclave། ཉེ་ཆར་རང་ཨ་རི་ནང་ལ་Freedom House། Wilson Center། སྲིད་འཛིན་ཨོ་བྷ་མ་གི་སྲིད་འཛིན་བུཤ་གི་ལྟེ་གནས་ཁང་འདི་གའི་ཚང་མ་ལ་འགྲོ་ཐུབ་པ་འདི་སྲིད་སྐྱོང་གིས་བྱས་ཡོད། དེ་སྔ་མ་བྱུང་པ་ཞིག་རེད་ལབ་པ་ཡིན་ན་ཡང་མ་འགྲིག་པ་མ་རེད་བསམ་གྱི་འདུག་ཕལ་ཆེར་ད་དཔལ་ལྡན་ཚོགས་གཙོ་ལས་ད་རྦད་མང་ང་ཡིན་པ་དེ་གསལ་པོ་ཞིག་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་རྒྱ་གར་ཐོག་ནས་ཡིན་པ་ཡིན་ནའི་སྲིད་སྐྱོང་ཆབ་སྲིད་ཀྱི་གནས་བབ་ཐོག་ནས་གོ་རྟོགས་སྤེལ་ཡ་ལ་མང་ང་བྱས་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད་པ། དེ་ཐོག་ནས་ངས་ག་ཚོད་རེད་གསལ་བཤད་ཞུ་དགོས་ཀྱི་མ་རེད་ཞེས་ཅིག་ཞུ་ཡ་ཡིན། རྒྱ་གར་ཡིན་པ་ཡིན་ནའི་ཨ་རི་ཡིན་ནའི་ཡུ་རོབ་ཡིན་པ་ཡིན་ནའི་ཡང་སྡིངས་ཆ་ག་འདྲ་ཅིག་ཡོད་པ་ཡིན་ནའི་ཡང་འདྲ་འདྲ་བྱས་ནས་བཤད་ཐུབ་ཀྱི་ཡོད། བཤད་ཡོད། ཚང་མས་ཀྱི་མིག་མཐོང་ལག་ཟིན་རེད། འདི་ལོ་4་དང་ཕྱེད་ཀ་ནང་ལ་འགྲུབ་པའི་སྐད་ཆ་ཅིག་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། དེ་ནས་ཕྱི་ལོ་2012་ཟླ་བ་9་པའི་ཚེས་25་ནས་28་བར་དུ། བོད་པའི་དམིགས་བསལ་ཚོགས་ཆེན་དེ་རྡ་རམ་ས་ལར་འདུ་ཚུགས་གནང་བ་རེད། ད་འདི་ད་ལྟ་བཀའ་བློན་ཁྲི་པ་སྐབས་དེ་དུས་བློ་བཟང་སེང་གེ་ལགས་འགན་བཞེས་པའི་ལོ་གཅིག་ལས་ཉུང་ཙམ་ནང་ཚོགས་འདུ་འདི་ཚུགས་གནང་བ་རེད། ཚོགས་འདུའི་མཇུག་བསྡོམས་ཀྱི་གསུང་བཤད་ད་ལྟ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་བཀའ་སློབ་ཀྱི་ནང་ལོགས་ལ་ཡ། དངོས་གནས་རང་ད་ལྟ་བར་དུ་ངས་འདི་ཡི་གེ་ནོར་མེད་ཆ་ཚང་ཅིག་མར་ཞུས་ཡོད། ད་ལྟ་བར་དུ་དམན་ས་བཟུང་ནས་ག་ལེ་ག་ལེ་ལ་ཡ་བདེན་པའི་ནུས་པ་འདི་ག་ཅིག་གསལ་བ་བྱས་ཡོད། ད་སོ་སོའི་རང་མཐོང་ཆེ་དྲགས་ནས་ཕྱིན་པ་ཡིན་ན་མར་ཟག་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། ཚིག་འདི་གསུངས་བཞག་གཟབ་གཟབ་བྱེད། རྣམ་པ་གཉིས་ཀ་སྐར་མ་གཉིས་གཉིས་ཕུལ་གྱི་དྲི་བ་འདི་གལ་ཆེན་པོ་ཡིན་ཙང་། འདས་པའི་ལོ་4་དང་ཕྱེད་ཀ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་པའི་རྗེས་ལ་ཡང་རྣམ་པ་གཉིས་ཀ་ངོས་ད་རྣམ་པ་གཉིས་བོད་པའི་ནང་གི་ཨ་ཡོད་ཀྱི་ད་ཡོད་རེད། རྣམ་པ་གཉིས་ཀ་ངོས་ནས་༸སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་དགོངས་པ་ལ་བཅངས་ནས་དམན་ས་བཟུང་གནང་ནས་ཕྱག་ལས་གནང་ཡོད་པས། ཨུ་ཚུགས་གནང་ཡ་བློ་སེམས་ལ་གནང་། ད་རང་ཞུ་དགོས་གང་ཟེར་ན་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་དེ་གསུངས་སོང་། ང་ཚོ་བཙན་བྱོལ་ཡོད་རེད་ད། སྒྲིག་འཛུགས་དེ་ཞེ་པོ་ཡིན་བསམ་རྒྱུ་ཡོད་མ་རེད། པར་རྙོག་ག་སླེབས་པ་ཡིན་ན་འོག་ལ་གང་ཡང་མེད་པ། འོག་ས་དེ་རྒྱག་ས་རེད་པ། གཞན་དབང་སྟབས་བསྟུན་ཞིག་བསྡད་དགོས་རེད་པ། བྱས་བྱས་གསུངས། གསུངས་པ་ནང་བཞིན་བྱས་བྱས་ང་སྲིད་སྐྱོང་ཡིན་པའི་ཆ་ནས་ད་ལྟ་བར་དུ་མི་མང་ལ་སྐད་ཆ་བཤད་ག་འགྲོ་དུས་ཞུ་གི་ཡོད། ངའི་ལས་ཀ་50%་འདི་ཕྱི་ལོགས་ལ་བཤད་ཡ་མ་རེད། གསང་བ་བྱས་ནས་ཉར་དགོས་ཀྱི་ཡོད་རེད། དཔེར་ན། ལྡི་ལི་ལ་ཕྱིན་བྱས་གནད་ཡོད་མི་སྣ་ཐུག་གི་ཡོད་ཟེར་གྱི་ཡོད་རེད། སུ་ཐུག་གི་ཡོད་མེད་ནམ་ཡང་བཤད་ཀྱི་མེད། ཨ་རི་ཕྱིན་བྱས་གནད་ཡོད་མི་སྣ་ཐུག་གི་ཡོད་རེད། སུ་ཐུག་གི་ནམ་ཡང་བཤད་ཀྱི་མེད། སྦྲ་སེལ་སི་ཕྱིན་བྱས་གནད་ཡོད་མི་སྣ་ཐུག་དགོས་ནམ་ཡང་བཤད་ཀྱི་མེད། འདི་ཁྱབ་བསྒྲགས་བྱས་མ་རེད་བ། དོན་དག་སྒྲུབ་ཡ་གལ་ཆེན་པོ་རེད་བ། འདི་སོང་ཙང་གསང་བ་ཉར་ཡ་འདི་དཔེ་གལ་ཆེན་པོ་ཞེ་དྲག་རེད། དམའ་ས་ཟིན་དགོས་ཀྱི་ཡོད་རེད། ང་ཚོ་ལ་འབྲེལ་བ་འདི་དགོས་ཀྱི་ཡོད་རེད། རྒྱབ་སྐྱོར་དགོས་ཀྱི་ཡོད་རེད་བྱས་བྱས་ད་ལྟ་བར་དུ་ལས་ཀ་བྱེད་སྟངས་འདི་ངས་ག་རེ་བྱེད་དགོས་ཟེར་ན། ཁྱབ་བསྒྲགས་དོན་དག་མིན་པ། ཁྱབ་བསྒྲགས་དོན་དག་བྱས་པ་ཡིན་པ་ཡིན་ན་ང་ཨ་རི་ལ་ད་རིང་འདི་ཐུག་སོང་། འདི་ལྡི་ལི་ལ་ད་རིང་འདི་ཐུག་སོང་ལ་ཚགས་པར་ཐོན་གྱི་རེད། སང་ཉིན་ནི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་བྱས་ལམ་ཁ་འགག་པ་ཡིན་པ་ནི་ང་ཚོ་ལ་གནོད་ཀྱི་རེད། ཉེ་ཆར་རང་ང་ཝ་ཤིང་ཊོན་ཌི་སི་ལ་ལྕམ་ནེན་སི་པེ་ལོ་སི་ཐུག་ག་འགྲོ་བའི་སྐབས་ལ་ཚུར་ཞིབ་པ་ཐུག་ཡ་རེད། ཁོ་རང་འདུག་འཛུལ་སླེབས་པ་ག་རེ་བྱས་སོང་། བློ་བཟང་སེང་གེ། སྐར་མ་15་འོག་ལ་རྒྱ་མི་གཞུང་ཚབ་ནས་ཁ་པར་སླེབས་འདུག་ད། ཁྱེད་རང་ཚུར་ཞིབ་པ་ཐུག་གི་ཡོད་པ་ཧ་གོ་ཞིག་མ་ཐུག་ཟེར་གྱི་འདུག་ད་ས། འདི་གིས་ཀྱི་གནོན་ཤུགས་སླེབས་ཀྱི་ཡོད་རེད། ང་ཉེ་ཆར་ད་འདི་ཟླ་བ་འདིའི་སྔོན་ལ་ཐེ་ཝན་འགྲོ་ཡ་རེད། ཚོགས་འདུ་ཆེན་པོ་ཞེ་པོ་ཅིག་ལ་རྒྱ་ནག་གཞུང་གིས་ཧ་གོ་བྱས་ཕྱི་སྲིད་ལས་ཁུངས་གནོན་ཤུགས་སྤྲོད་བྱས་ང་འགྲོ་ཐུབ་ཡོད་མ་རེད། ག་རེ་སྟོན་གྱི་ཡོད་རེད་ཟེར་ན། དམའ་ས་ཟིན་བྱས་དོན་དག་སྒྲུབ་ཡ་ཆེད་དུ་ལས་ཀ་བྱེད་དགོས་ཤིན་ཏུ་གལ་ཆེན་པོ་རེད། ད་ག་རང་བཞིན་འགྲོ་ཡ་འདི་སོང་ཙང་ཨ་རི་ནས་ཡིན་ནའི་ཆབ་སྲིད་ཐོག་ནས་ཡིན་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་མང་ང་རག་ཡ། རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་དེ་སྔ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་མཐུན་འགྱུར་གནང་ཡ་འདི་གས་ག་རེ་ཟེར་ན། སྲིད་སྐྱོང་གི་དམའ་ས་ཟིན་བྱས་བློས་བཀལ་བ་འདུག་གསུངས་མྱོང་། འདི་ལ་བརྟེན་ནས་རྒྱབ་སྐྱོར་རག་བཞག་པ་ཅིག་ཡིན། ཡིན་པ་ཡིན་ནའི་ཡང་སློབ་ཕྲུག་ཁྲི་ཚོ་ཡོད་ས་ལ་སྐད་ཆ་བཤད་ས་ལ་གདེང་སྤོབས་ལྡན་པའི་ཐོག་ནས་བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་བོད་མི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་བཤད་ཀྱི་ཡོད་ཞེས་ཞུ་ཡིན། ཐུགས་རྗེ་གནང་། ཚོགས་གཙོ་འོས་མི། སྲིད་སྐྱོང་འོས་མི། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་དམའ་ས་ཟིན་ཟེར་དུས་ཙམ་པ་ལ་ཡ་ང་ཚོ་གོ་བ་དེ་ཡག་པོ་ཞིག་ལེན་དགོས་པ་རེད་བསམ་གྱི་འདུག་མིའི་གི་གཤིས་ཀའི་ཐོག་ནས་ཡིན་ནའི་རེད། སྤྱོད་པའི་ཐོག་ནས་ཡིན་ནའི་རེད། རྣམ་འགྱུར་བསྟན་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། མི་ལ་འབྲེལ་བ་བྱེད་པའི་སྐབས་སུ་ཨ་ནི་རྣམ་དཔྱོད་ག་འདྲས་བསྟན་གྱི་ཡོད་མེད་དེ་ཚོ་ཚང་མ་ལོག་ལ་ཡ་གོ་བ་ལེན་བྱས་དམའ་ས་ཟིན་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གནས་ཚུལ་གསང་དགོས་ཡ་དེ་ག་དེ་གསང་བའི་རྒྱུ་མཚན་ལ་བརྟེན་ནས་དམའ་ས་ཟིན་དགོས་ཡོད་ཟེར་ཡ་དེ་ཏག་ཏག་ཅིག་འབྲེལ་བ་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོས་མི་ག་འདྲ་ཅིག་ལ་ཕར་འབྲེལ་བ་བྱེད་པ་ཡིན་ནའི། ང་རང་ཚོའི་གི་གནས་བབ་དང་མཐུན་པའི་གི་མི་ལ་ཕར་གུས་བཀུར་བྱེད་དགོས་ཡ། གུས་བརྩི་བྱེད་དགོས་ཡ། ཆེ་མཐོང་སྤྲད་དགོས་ཡ། དེ་ཚོ་སྤྲད་དགོས་ཀྱི་རེད། དེ་འདྲ་སྤྲད་པ་ཡིན་ན་དམའ་ས་ཟིན་ཟེར་ལབ་ཀྱི་རེད། ད་ག་ནང་བཞིན་ཅིག་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་མིའི་ལོགས་ལ་ཕན་ཚུན་ཡིན་པ་ཡིན་ནའི་གཅིག་གཅིག་ལ་ཕར་གུས་བཀུར་ཞུ་གུས་བརྩི་བྱེད་བྱས་པ་ཡིན་ན་རང་བཞིན་གྱི་མཐོང་ཞིག་སླེབས་ཡོང་གི་རེད། དེ་ཚོ་ལ་དམའ་ས་ཟིན་ཟེར་ལབ་ཀྱི་ཡོད་རེད། རྒྱལ་ཁབ་ཀྱི་གནད་དོན་གྱི་ཐོག་ནས་མི་སུ་ཐུག་དང་མ་ཐུག་ཁྱབ་བསྒྲགས་ག་འདྲས་བྱས་དང་མ་བྱས་ད་འདི་ད་ཚང་མ་ལོག་མཁྱེན་གྱི་རེད་པ། སྔོན་མ་ང་ཨོ་སི་ཀྲེ་ལི་ཡ་ཕྱིན་པའི་སྐབས་ལ་བོད་པ་ཅིག་སྐད་ཆ་དྲིས་པ་རེད། ཁྱེད་རང་ཟམ་གདོང་རིན་པོ་ཆེ་མཉམ་དུ་ལས་ཀ་བྱས་པ་རེད། ད་ལྟ་བློ་སེང་གེ་ལགས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁྱད་པར་ཆེ་ཤོས་ག་རེ་མཐོང་གི་འདུག་ད་ཁྱད་པར་མང་པོ་ཡོད་རེད། མི་སོ་སོའི་གི་སྤྱོད་པ་དང་ཤེས་ཡོན་དང་དེ་འདྲའི་ཐོག་ནས་ཁྱད་པར་མང་པོ་ཡོད་རེད། དེ་ཡིན་ནའི་ཁྱད་པར་ཆེ་ཤོས་དེ་དཔལ་ལྡན་སྲིད་སྐྱོང་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ཁྱབ་བསྒྲགས་བྱེད་ཡ་ལ་དཔེ་མི་སྲིད་དགའ་པོ་འདུག་ཟེར་ནས་ངས་དེ་ལབ་ཡིན། ཟམ་གདོང་རིན་པོ་ཆེ་ལས་ཀ་ཚར་བའི་སྐབས་ལ་ཁྱབ་བསྒྲགས་གནང་རོགས་གནང་གི་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་དེའི་བར་ལ་དབུ་མའི་ལམ་ཅིག་ཟིན་དགོས་ཀྱི་འདུག་ད་ཡིན་ནའི་ཁྱབ་བསྒྲགས་བྱེད་སྟངས་དང་གསང་བ་ཉར་སྟངས་དང་ཨ་ནི་ཅིག་གཉོམ་ཆུང་བྱས་ནས་བཤད་ཡ་དང་དེ་ཚོ་གྲངས་ཀ་དེ་གནས་ཚུལ་ཁག་ཁག་རེད། འདི་གསལ་པོ་བྱས་ནས་མཁྱེན་པའི་ཐོག་ནས་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་དེ་ནས་ད་ཤེས་ཡོན་འདི་ད་རྣམ་པ་ཚོ་ཚང་མས་གསུང་གི་ཡོད་རེད། ཤེས་ཡོན་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་ཡོད་རེད། སྤྱིར་བཏང་ཤེས་ཡོན་གྱི་ནང་ལོགས་ལ་ཡ་ད་ཅིག་ཕྱོགས་འདྲ་མི་འདྲ་མང་པོ་ཅིག་གསུང་ཡ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལ་ཕེབས་པ་ཡིན་ན། ཁྱེད་རང་གིས་འདི་ནང་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་གི་ཡིན་གསུངས་བཞག་ད་ལྟའི་ཁྱེད་རང་གི་དགོངས་པ་ག་རེ་གསུངས་མི་འདུག་ཟེར་ན། ཤེས་ཡོན་སྲིད་བྱུས་འདི་ཡར་རྒྱས་ག་འདྲས་གཏང་གི་ཡིན་མེད་འདི་དམིགས་བསལ་གསུངས་པ་ཅིག་ངས་མཇལ་མ་སོང་། ཤེས་ཡོན་སྲིད་བྱུས་ཅིག་ད་ལྟ་ཡོད་པའི་ཤེས་ཡོན་སྲིད་བྱུས་འདི་ཡར་རྒྱས་ག་འདྲས་བཏང་གནང་རྩིས་ཡིན་ན། ད་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་ཆེད་དུ་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་ཡིན་ཉིན་ཐེ་ཚོམ་མེད་པ་བྱེད་དགོས་ཀྱི་རེད་ཟེར་ནས་དེ་གལ་ཆེན་པོ་ཡིན་པའི་གནས་སྟངས་འདི་ད་འགྲེལ་བཤད་མང་པོ་ཞིག་བརྒྱབ་ཟིན་པ་རེད། ད་ལྟ་བར་དུ་ད་འདི་དགག་བཞག་རྐྱང་རྐྱང་བྱས་ཏེ་འགྲིག་གི་མི་འདུག་དེ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་ཟེར་ནས་གསུངས་བཞག་ཟེར་ཡ་འདི་ཡིན་པ་ཡིན་ན། རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་ལ་དྭགས་ཀྱི་སློབ་གྲྭ་ཚོ་ནང་ལོགས་ལ་ཡ་ཨ་ནི་བྱེད་ཀྱི་འདུག་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ངའི་གི་འཆར་གཞི་འདྲ་པོ་དེ་ག་རེ་ཟེར་ན། ད་ལྟའི་དུས་ཡུན་ལོ་4་དང་ཕྱེད་ཀ་རིང་ག་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ས་གི་སློབ་གྲྭ་གཅིག་མང་དུ་ཕྱིན་ཡོད་མ་རེད་ད། ངས་སློབ་གྲྭ་མང་དུ་བཏང་གི་ཡིན། རྡ་ས་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་གི་སློབ་གྲྭ་མང་དུ་བཏང་གི་ཡིན། ད་ནང་བཞིན་གཅིག་གི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་ཁྱབ་ཁོངས་ཚོ་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ས་གི་ཁྱབ་ཁོངས་མང་དུ་བཏང་གི་ཡིན། ད་ལྟ་ལག་བསྟར་བྱེད་བཞིན་པའི་གི་མེས་དབོན་དཔེ་སྟོན་གཙུག་ལག་སློབ་གཉེར་ཁང་ནས་བརྩིས་ནས་ཨ་ནི་འདི་སམ་བྷོ་ཊ་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་འདི་ཚོ་གི་མཐུན་རྐྱེན་ལྡན་པ་བྱེད་ཀྱི་ཡིན། ད་ལྟ་མཐུན་རྐྱེན་ལྡན་གྱི་མི་འདུག་བྱས་བྱས་སྙན་ཐོ་ནང་ལ་འཁོད་བསྡད་ཡོད་དུས་ཙམ་པ་ལ་དེ་ཚོ་གྲངས་ཀ་དེ་དག་མཐུན་རྐྱེན་དང་ལྡན་པ་རྒྱ་ཁྱབ་ཆེ་རུ་བཏང་ནས་གང་ལྟར་མ་འོངས་པའི་གི་བོད་པའི་མི་རབས་གསར་པ་འདི་གའི་དེ་བོད་པའི་སྐད་ཡིག་ཚད་དང་ལྡན་པ་ཅིག་གི་གང་ལྟར་ཆོས་དང་རིག་གཞུང་ག་འདྲས་རྗེས་སུ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རྨང་གཞི་པའི་རྩ་འཛུགས་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ངས་ལས་གཞི་ལག་བསྟར་བྱེད་ཀྱི་ཡིན་ཞེས་ཞུ་གི་ཡོད། ལགས་སོ། ལན་འདེབས་གསལ་བཤད་སྐར་མ་1་ནང་ལ་ཤེས་ཡོན་སྲིད་བྱུས་ཐོག་མུ་མཐུད་བསྡད་ཀྱི་ཡིན་ལགས། ཤེས་ཡོན་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་རེད། གྲོས་ཚོགས་ཀྱི་ཚོགས་ཆུང་ཐོག་མེད་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་མ་ཚད་གྲོས་ཚོགས་ཚོགས་ཆུང་འཐུས་མི་གཅིག་གིས་ད་ཧ་ལས་པ་ལག་བསྟར་བྱེད་ཀྱི་འདུག་བྱས་བྱས་བསྔགས་བརྗོད་ཞུས་ཡོད་རེད། ད་ནི་མཐུན་རྐྱེན་སྦྱར་ཡོད་རེད། འབུམ་གསུམ་དང་སྟོང་ཕྲག་65ལོ་2ནང་ལ་ཤེས་ཡོན་སྲིད་བྱུས་རང་ཐོག་བཏང་ཡོད་རེད། དམའ་རིམ་སློབ་གྲྭ་རང་ཆེད་དུ། ད་ནི་ཞིག་དགེ་རྒན་སྦྱོང་བརྡར་སྤྲད་ལ་ཡང་དམའ་རིམ་སློབ་གྲྭ་འཛིན་གྲྭ་དང་པོ་ནས་ལྔ་པ་སྐབས་ལ་དམིགས་སུ་བཀར་ཞིག་བྱས་ཏེ་ཡོད་རེད། ད་ནང་བཞིན་འདི་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ཐོག་ཚོགས་ཆུང་ནང་ལ་ཡིན་པ་ཡིན་ན་ཡང་མཁས་དབང་ཟམ་གདོང་རིན་པོ་ཆེ། ལྷག་རྡོར་ལགས། ངག་དབང་བསམ་གཏན་ལགས་གཙོས་པའི་སྲོལ་རྒྱུན་ཐོག་ནས་མཁས་པ་ཁོ་རང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་སློབ་སྟོན་པ་ཚོགས་ཆུང་གི་འཐུས་མི་བྱས་བྱས་ལམ་སྟོན་གནང་བྱས་འགྲོ་དང་འགྲོ་བཞིན་པ་རེད། ཉེ་ཆར་བོད་ཁྱིམ་ཐོག་ནས་ཡིན་པ་ཡིན་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་ཡིན་སློབ་གྲྭ་ཁག་ལ། ཞལ་བཞེས་གནང་ཡོད་རེད། ད་ག་ཁོ་རང་ཚོས་ཁས་ལེན་གནང་བ་གཞི་བཟུང་ལག་བསྟར་བྱེད་ཡ་འགོ་ཚུགས་ཡ་ཐག་ཆོད་དེ་ཡོད་རེད། ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་ནས་སློབ་གྲྭ་ཚུར་རྩིས་ལེན་བྱ་བ་དམའ་རིམ་སློབ་གྲྭ་འདི་གའི་ནང་ལ་ཡིན་པ་ཡིན་ནའི་ད་ང་ཚོས་སམ་བྷོ་ཊ་ཁུངས་ལྡན་ཡོད་འདོད་ཁག་ལ་ཤེས་ཡོན་སྲིད་བྱུས་ཐོག་ནས་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་མཐུན་ཐོག་ནས་ཡིན་པའི་དེབ་ཐོག་ནས་ཡིན་པ་ཡིན་ནའི་མང་ཐག་ཆོད་སྦྱར་ཡོད་ཞེས་བྱས་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ད་ལྟ་ཤེས་ཡོན་སྲིད་བྱུས་ཐོག་རང་ཅག་བསྡད་ཀྱི་ད་ལྟ་བཀའ་གནང་སོང་། ཤེས་ཡོན་སྲིད་བྱུས་དེ་མུ་མཐུད་བྱས་ལག་བསྟར་གནང་གི་ཡོད་གསུངས་སོང་། ཨ་ནི་ད་བོད་ཁྱིམ་ཁག་གིས་ཤེས་ཡོན་སྲིད་བྱུས་དེ་ལག་བསྟར་བྱ་ཡ་རེ་བ་ཡོད་གསུངས་པ་རེད། ཡིན་ནའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཙོ་བོ་གཅིག་དེ། འགྲན་སེམས་དང་འགྲན་བསྡུར་མེད་པའི་ཐོག་ནས་ཨ་ནི་སྤུ་གུའི་ཤེས་ཡོན་སྐྱེད་སྲིང་བྱེད་ཡ་ཅིག་འགྲན་སེམས་དང་འགྲན་བསྡུར་མེད་པའི་ཐོག་ནས། འདས་པའི་སྲིད་སྐྱོང་ད་ལྟ་འོས་མི་བློ་བཟང་སེང་གེ་ལགས་གསུང་ཡ་ལ་ད་ཤེས་ཡོན་ཡར་རྒྱས་ཕྱིན་པའི་གནས་སྟངས་དེ་གའི་མང་པོ་ཅིག་གྲངས་ཀའི་ཐོག་ནས་བརྒྱ་ཆའི་ཐོག་ནས་གསུང་གི་ཡོད་དུས་ཙམ་པ། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཙོ་བོ་དེ་དང་འགལ་བ་ཅིག་ལ་ངོས་འཛིན་གནང་གི་ཡོད་ན་མེད་ན། མེད་ཞེས་ཞུ་ཡ་ཡིན། རང་ལས་གཞན་གཅེས་ཟེར་ཡ་དེ་རེད། གཞན་ལས་རང་གཅེས་ཟེར་རྒྱུ་ཡོད་མ་རེད། ཡིན་ན་ཡང་འགྲན་ཟླ་ཟེར་མཁན་དེ་སོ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 ་འགྲན་བསྡུར་བྱས་བྱས་སོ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 ་ཡར་རྒྱས་ཕྱིན་བྱས་ཨ་ནི་རྩེ་ཕུད་རྩེ་ཕུད་ཨང་ཀི་ག་ཚོད་བརྒྱ་ཆ་མང་ང་ལོན་པ་ཡིན་ན་ཡང་དེ་འགྲན་ཟླ་དེ་སོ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 ་འགྲན་བསྡུར་དེ་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་དགེ་བཤེས་ལྷ་རམས་བཏང་གི་ཡོད་པ་ཡིན་ན་ཡང་ག་རེ་ཡིག་ཚད་བཏང་གི་ཡོད་པ་ཡིན་ན་སོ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 ་འགྲན་བསྡུར་བྱས་བྱས་སོ་སོ་གི་ནུས་པ་ཆ་ཚང་སྤུངས་བྱས་དོན་ཐོན་པ་ཡིན་པ་ཡིན་ན་འདི་ལ་རྗེས་སུ་ཡི་རང་ཞུ་དགོས། འདི་སོང་ཙང་འཛིན་གྲྭ་12ཡིག་ཚད་བཏང་མཁན་ཚོ་ལ་ཡིན་པ་ཡིན་ན་ཡང་སློབ་གྲྭ་ཁག་སློབ་ཕྲུག་ཚོ་ལ་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་སྙིང་སྟོབས་དང་འབད་བརྩོན་དང་བརྩོན་འགྲུས་འདི་དགོས་རེད། ད་འདི་བསམ་ཡ་འདི་རང་ལས་གཞན་གཅེས་རེད། ཡིན་ནའི་རང་གིས་རང་གི་ནུས་པ་ཆ་ཚང་སྟོན་ཐུབ་ཡ་ལ་རང་གིས་རང་ལ་འགྲན་བསྡུར་བྱེད་ཅིག་ཐོན་དགོས་རེད། བྱས་ཏེ་ང་ཚོས་ལམ་སྟོན་ཞུས་པ་ལྟར་ད་ལྟ་འཛིན་གྲྭ་12ལ་ཡིན་པ་ཡིན་ན་ཡིག་ཚད་བཏང་མཁན་ཡག་པོ་ཐོན་ཡོང་གི་འདུག་སློབ་ཕྲུག་ནང་ནས་ཞེ་དྲག་ཡག་པོ་ཐོན་ཡོང་གི་འདུག་འདི་སོང་ཙང་འདི་ང་ཚོའི་ཁ་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དང་འགལ་མེད། གོང་ས་མཆོག་ནས་གསུང་གི་འདུག་བ། སོ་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 འགྲན་བསྡུར་བྱེད་ཞེས་སོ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 ་ལ་གདེང་སྤོབས་དགོས་རེད། ད་ཁ་སང་རང་གསུངས་ཤག་ཀོན་ཕི་ཌེན་སི་གདེང་སྤོབས་དགོས་རེད་ད་ཟེར་དེ་ག་རེ་གསུང་གི་ཡོད་རེད་ཟེར་ན་སོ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 ་ལ་འགྲན་བསྡུར་བྱས་ཟེར་སོ་སོ་གི་ཨ་ནི་ནུས་པ་ཆ་ཚང་སྟོན་ཐུབ་ཡ་འདི་ནང་ཆོས་ཐོག་ནས་འགྲིག་གི་ཡོད་པ་དང་ཤེས་ཡོན་སྲིད་བྱུས་ཐོག་ནས་འགྲིག་གི་ཡོད་པ། ལགས་སོ། ཐུགས་རྗེ་ཆེ། བོད་མི་ཡིན་པའི་ཆ་ནས་འགྲིག་གི་ཡོད་པ་ངོས་འཛིན་གྱི་ཡོད་ཅེས་ཞུ་ཡིན། ཐུགས་རྗེ་ཆེ། འདི་སྒྲ་བཏང་ཡ་དེ་ཤུགས་ཆེ་ཙམ་གནང་ན། ལན་འདེབས་གསལ་བཤད་གནང་ན། རེད། ད་ཡང་འགྲན་བསྡུར་ལས་འགྲེལ་བཤད་གསར་པ་ཅིག་ཕེབས་ཡོང་གི་འདུག་འགྲན་བསྡུར་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གཞན་པ་ཅིག་བསྡུར་ས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་སོ་སོ་སོ་ལ་བསྡུར་ཡ་ཟེར་ཡ་དེ་ཡོད་མ་རེད། དེ་འགྲན་བསྡུར་དེ་གཞན་པ་ཞིག་མཉམ་དུ་བསྡུར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡང་འགྲན་བསྡུར་གྱི་བསམ་བློ་དེ་མེད་པ་ཞིག་དགོས་ཀྱི་རེད། སོ་སོ་སོ་ལ་སྙིང་སྟོབས་ཡོང་ཡ་དང་སོ་སོ་སོ་ལ་གདེང་སྤོབས་ཡོང་ཡ་དེ་དགོས་ཀྱི་རེད། དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། གདེང་སྤོབས་དགོས་ཀྱི་ཡོད་རེད་ཟེར་ལབ་རེད་མ་གཏོགས་ཅིག་གིས་འགྲན་བསྡུར་དགོས་ཀྱི་ཡོད་མ་རེད། ད་ལྟའི་གནང་སྟངས་དེ་གིས་དཔེར་ན་སེ་ལ་ཀུའི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཨ་ནི་ཁྱེད་རང་ཚོའི་ནང་ལོགས་ལ་ཡ་བརྒྱ་ཆ་95བྱེད་མཁན་ཐོན་མི་འདུག་བ་ཟེར་ནས་གསུང་དུས་ཙམ་པ་ལ་ད་སུ་ལ་གསུང་དགོས་རེད། སོ་སོ་སོ་འགྲན་བསྡུར་བྱེད་གསུང་དགོས་རེད་པས། སོ་སོ་གཞན་པ་མཉམ་དུ་འགྲན་བསྡུར་བྱེད་གསུང་དགོས་རེད་བ། དེ་ཡིན་ཙང་མ་སུ་རི་ལ་ཐོན་བཞག་ད་ལྟ་བར་དུ་ཤེས་ཡོན་སྲིད་བྱུས་ལག་བསྟར་བྱུང་མི་འདུག་ཟེར་དུས་ཙམ་པ་ཨ་ནི་བརྒྱ་ཆ་95ཐོན་པ་དེ་འདྲས་ཡོད། 80 སྒང་ལ་ཐོན་པ་དེ་འདྲས། དེ་ཚོ་ཚང་མ་ལོ་སྤུ་གུ་ཚོ་ལོ་རེ་ལོ་ནས་ལོ་བསྟུད་བྱས་སློབ་སྦྱོང་བྱས་ནས་ཡོང་བཞག་རྒྱུ་རེད་མ་གཏོགས་ཅིག་གིས་ལོ་4གཅིག་པོའི་ནང་ལོགས་ལ་ཡ་སློབ་སྦྱོང་བྱས་ཐོན་བཞག་པའི་གནས་སྟངས་དེ་ཚོ་ཆགས་ཀྱི་མེད་དུས་ཙམ་པ་ལ་ཡང་དེ་ཚོ་ཕྲན་ཁ་དེ་ད་ལྟ་ཅིག་ཤེས་ཡོན་སྲིད་བྱུས་དང་མཐུན་པ་ཆགས་ཀྱི་ཡོད་དམ་མེད་ཟེར་དུས་ཨ་ནི་འགྲེལ་བཤད་ཞིག་བརྒྱབ་ཚར་བ་བྱས། ཨ་ནི་གཞན་པ་ཅིག་གིས་དྲི་བ་དྲིས་ཡོང་དུས་ཡང་དེ་ལ་ཡང་འགྲེལ་བཤད་གཞན་པ་ཞིག་བརྒྱབ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཞུ་ཡ་ཡིན། ད་དེ་ནས་དེ་ང་ཚོ་ལས་རིམ་མཇུག་བསྡོམས་མ་ཞུས་གོང་ལ་ང་ཚོ་དུས་ཚོད་ཞིག་སྤྲད་མི་འདུག་ངའི་ཕྱག་རོགས་ཀརྨ་རྡོ་རྗེ་ལགས་ཀྱིས་ཨ་ནི་དྲི་བ་གཅིག་དང་། ལགས། ངའི་དྲི་བ་དེ་རྣམ་པ་གཉིས་བར་དུ་གི་ཅིག་གཏམ་འཆལ་དང་དེ་འདྲའི་རྙོག་དྲ་གང་གང་མེད། སྤྱི་བཏང་གི་ད་ཅིག་གི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་བརྟན་ལྷིང་ཡོང་ཡག་གི་ཆེད་དུ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ལས་དངོས་གནས་རང་གི་ད་ཅིག་གི་སྲིད་སྐྱོང་རྣམ་པ་ཚོ་སྲིད་སྐྱོང་གནང་ཡིན་པའི་སྒང་ལ་དེ་ནང་བཞིན་གྱི་འོག་ལས་ད་མི་སེར་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སྤྱི་བཏང་རྣམ་པ་ཚོ་གི་གཏམ་བཤད་ཀྱི་བརྒྱུད་རིམ་དེ་ཚོ་ནང་ལོགས་ལ་བཀའ་མོལ་ཡོད་བྱུང་སོང་། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཅིག་འདི་བ་བཙན་བྱོལ་སྤྱི་ཚོགས་ནང་གི་སློབ་གྲྭ་ཡིན་པ་ཡིན་ནའི་སློབ་ཕྲུག་འཛུལ་ཞུགས་བྱེད་མཁན་ཉུང་འགྲོ་གི་ཡོད་རེད། དེ་ནང་བཞིན་གཞིས་ཆགས་ཁག་ལ་ཐེབས་པ་ཡིན་པ་ཡིན་ནའི་ ད་གཞིས་ཆགས་ཁག་མང་པོ་ཞིག་ནང་ལོགས་ལ་ལོ་རྒན་པ་མ་གཏོགས་ཅིག་གིས་ལོ་གཞོན་པ་དང་མང་པོ་ཅིག་མེད་པའི་ད་དངོས་ཡོད་གནས་ཚུལ་ཆགས་ཡོང་གི་ཡོད་རེད། མང་པོ་ཅིག་ཕྱི་རྒྱལ་དུ་འགྲོ་ཡོང་གི་ཡོད་རེད། དེ་བྱེད་དུས་ཕྱི་རྒྱལ་ཅིག་ཕྱིན་ཚར་བ་ཡིན་པ་ཡིན་ན་ནི་ས་གནས་སོ་སོ་ག་པར་ཕེབས་པ་ཡིན་ནའི་དེའི་གི་མི་སེར་ཆགས་ནས་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་དང་དེའི་གི་དབུ་ཁྲིད་ཨ་ནི་སྲིད་སྐྱོང་ཐོག་ལ་ག་ཚད་ཅིག་གི་ད་ཅིག་ཁོ་འབྲེལ་བ་དེ་བཞག་གི་ཡོད་དམ་མེད་དང་། བྱས་ཙང་དེའི་དཀའ་ངལ་དེ་ཏན་ཏན་རང་གི་ད་རྣམ་པ་ཚོ་གི་འབྱུང་འགྱུར་གྱི་ད་ལྟ་དཀའ་ངལ་ཡོད་རེད་ལ། འབྱུང་འགྱུར་གྱི་ལོ་5་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེའི་ཐོག་ལ་རྣམ་པ་ཚོ་ཅིག་གི་ད་གདོང་ལེན་གནང་ཡག་གི་ཐབས་ཤེས་ག་རེ་གནང་གི་ཡོད་དམ། ད་གཞིས་ཆགས་ཡར་རྒྱས་བཏང་ཡག་སྐོར་ད་གང་ལྟར་འགྱུར་བ་ཕྱིན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་དེ་ང་ཚོ་ངོས་ལེན་བྱས་ནས་མ་གཏོགས་ཅིག་གིས་ངོས་ལེན་མ་བྱས་ན་འགྲོ་ས་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་གྲངས་ཐོ་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ངས་དུས་རྒྱུན་ནས་ལབ་བསྡད་ཡ་འདི་རེད། གྲངས་ཐོ་ཡག་པོ་ཞིག་བྱུང་བ་ཡིན་ན་འདས་པའི་ལོ་15་15་ནང་ལོགས་ལ་ག་རེ་བྱུང་འདུག་ད་ལྟའི་གནས་སྟངས་ག་རེ་བྱུང་འདུག་དེའི་གནས་བབ་ལ་གཞིགས་པའི་གི་མ་འོངས་པ་ལོ་5་10་15་ལ་འགྱུར་བ་ག་འདྲ་ཞིག་འགྲོ་ས་རེད། ད་དེ་ལ་དཔག་པའི་གི་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་འདུག་རྒྱ་གར་ནང་ལོགས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་བལ་ཡུལ་ནང་ལོགས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འབྲུག་ནང་ལོགས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཕྱི་རྒྱལ་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འདི་བང་སྒྲིག་ཡ་གི་ཏག་ཏག་ཞིག་ཡོང་གི་རེད། བྱས་ཙང་ང་སྲིད་སྐྱོང་འགན་འཁྱེར་བའི་ཉིན་མོ་དེ་ནས་གྲངས་ཐོ་ཚད་ལྡན་ཅིག་བཟོ་དགོས་རེད་ད། སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ཤག་ལབ་པའི་ཉིན་མོ་དེ་ལ་ས་གནས་འགོ་འཛིན་དང་ས་གནས་ཀྱི་འགན་འཁྱེར་མཁན་ཚོ་ཚང་མ་ལོ་ད་ཧུ་རི་རི་ཆགས་དགོས་རེད་མ་གཏོགས་ཅིག་གིས་འདུག་བསྡད་ན་འགྲིག་གི་མ་རེད་ད་ཟེར་ནས་ངས་ས་གནས་ཁག་ལ་ཕྱིན་པའི་སྐབས་ལ་ལབ་ཡོད། ད་ལྟ་ཡིན་པ་ཡིན་ནའི་གྲངས་ཐོ་ཚོ་བཟོ་ཡས་ཀྱི་འཆར་གཞི་ཚོ་ཆ་ཚང་ཅིག་འདུག་ཟིན་འཁྱེར་བསྡད་ཡོད། ད་ལྟ་གཞིས་ཆགས་རེ་རེ་རེ་གི་གནས་བབ་ང་སྲིད་སྐྱོང་ཆགས་པ་ནས་ཟླ་བ་3་ནང་ལོགས་ལ་ཆ་ཚང་རྒྱུས་ལོན་དགོས་ཀྱི་ཡོད་ཟེར་ནས་འདི་བཤད་བཞག་ཡོད། དེ་དེ་བཞིན་གྱི་ལོ་རེ་ལོ་རེ་ནས་གནས་སྟངས་ཚོ་ཕར་གསལ་པོ་བཟོ་དགོས་ཡ་དང་། ཨ་ནི་གཞིས་ཆགས་ཚོ་ཡར་རྒྱས་བཏང་ཡག་གི་ཆེད་དུ་གཞིས་ཆགས་ཡར་རྒྱས་ཚོགས་ཆུང་བཙུགས་ཡ། དེ་ནང་བཞིན་གཅིག་གི་གཞིས་ཆགས་ཆེ་ཡ་ཁག་གནས་སྟངས་ག་འདྲས་བཟོ་དགོས་ཀྱི་འདུག་འབྲིང་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་ཆུང་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་ཁ་ཐོར་ཚོ་ག་འདྲས་བཟོ་དགོས་ཀྱི་འདུག་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ག་འདྲས་བཟོ་དགོས་ཀྱི་འདུག་དེ་གའི་ཆ་ཚང་ལོ་ཨ་ནི་གཞི་རྒྱ་ཆེ་བའི་གི་བསམ་བློ་ཞིག་བཏང་ནས་ད་མ་སི་ཊར་པི་ལན་ཅིག་བཟོས་ནས་ང་ཚོ་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་གི་ད་ལྟ་ནང་བཞིན་ཅིག་འགྲོ་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཡ་རྩ་བ་ཉིད་ནས་མི་འདུག་ཟེར་ནས། ད་འདི་གའི་ཚང་མ་ལོ་ལ་ཡ་ངས་འཆར་གཞི་ཞིབ་ཚགས་པོ་བྱས་ནས་བཏིང་ནས། ལྷག་པར་དུ་ང་རང་རང་གཞིས་ཆགས་ཆེན་པོ་ཞིག་ནང་ནས་སྐྱེས་ནས་འཚར་ལོངས་བྱས་བཞག་པའི་མི་ཅིག་ཡིན་པས་སོང་ཙང་ངས་གཞིས་ཆགས་ཀྱི་གནས་སྟངས་དེ་ཚང་མ་ངའི་རྒྱུས་ལོན་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་རྒྱུས་ལོན་ཡོད་པའི་ཐོག་ནས་ཨ་ནི་འདི་ལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་འདུག་གཙོ་བོ་གཙོ་བོ་འདི་ས་གནས་མི་མང་གི་མངོན་འདོད་ལ་ཡ་རག་ལས་ཀྱི་རེད། ཨ་ནི་དེ་ནས་མར་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་འདུག་འཆར་གཞི་རིམ་པ་བྱས་ནས་བང་སྒྲིག་འགྲོ་དགོས་ཡ། ད་ལྟའི་འབྱུང་འགྱུར་གྱི་ལོ་5་ཙམ་དུ་མ་ཡིན་པའི་ལོ་10་15་གི་འཆར་གཞི་སྒྲིག་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ཨོ་སྐར་མ་1་ལན་འདེབས་གནང་། ཆེ་ཤོས་ནི་ཡིན། ཉམས་མྱོང་ཡོད་གསུངས་ཟེར། དངོས་གནས་བྱས་ནས་ང་གཞིས་ཆུང་ཤོས་སྒོ་རྒྱག་མཁན་གྲས་ཡིན། སྒོ་བརྒྱབ་ཚར་བ་རེད། སྒོ་བརྒྱབ་དུས་ཁོ་ལ་ག་འདྲ་ཡིན་པའི་ཉམས་མྱོང་དེ་ང་ལ་ཡོད་རེད། དེ་སོང་ཙང་ག་རེ་དགོས་ངས་ཤེས་ཀྱི་ཡོད། གྲངས་ཀ་གི་དཀའ་ངལ་མ་རེད། གྲངས་ཀ་90་དང་100་གི་ཁྱད་པར་ཡོད་ཀྱི་རེད། ཡིན་ནའི་90་ཡོད་པ་ཡིན་ནའི་100་ཡོད་པ་ཡིན་ནའི་90་ལས་ཀ་སྤྲད་ཡག་འཆར་གཞི་ཡོད་པས། དཔལ་འབྱོར་གྱི་རྒྱབ་སྐྱོར་ཡོད་པས། འཆར་གཞི་དགོས་ཀྱི་ཡོད་རེད་མ་གཏོགས་གྲངས་ཀ་ཡི་རག་ལས་པ་ཡིན་ན་མཐའ་མ་དེ་འཆར་གཞི་མེད་པ་ཡིན་ན་གྲངས་ཀ་ལ་ག་རེ་བྱེད་ག་བྱེད་གང་ཡོད་མ་རེད། ང་ཚོ་འཆར་གཞི་ཡོད། རྒྱ་གར་དབུས་གཞུང་ནས་2014་ལོ་ལ་བོད་མིའི་སྒང་ལ་སྲིད་བྱུས་ཡོད། དོན་ཡོད་རེད། དེ་ནས་ཕྱིན་ཆད་ཀར་ནཱ་ཊ་ཀ་མངའ་སྡེ་རེད། ཨུ་ཏར་ཁཱནྡ་རེད། ཧི་མཱ་ཅལ་རེད། མངའ་སྡེ་རང་གི་སྲིད་བྱུས་དོན་ཡོད་བོད་པའི་སྒང་ལ། ད་ས་གནས་ས་ཐོག་ལ་ས་སྟོང་ལག་འཛིང་བྱས་བྱས། ས་ཐོག་ལག་འཛིང་བྱས་བྱས་འདི་རག་པ་ཡིན་པ་ཡིན་ན་ས་གནས་ནང་ལ་སོ་སོ་གི་ས་ཞིང་ལ་བདག་པོ་རྒྱག་མཁན་འབད་བརྩོན་བྱེད་མཁན་མང་རུ་འགྲོ་གི་འདུག་ད་ཀར་ནཱ་ཊ་ཀ་ནས་ཁ་སང་ང་ཚོ་ལ་ཆོག་མཆན་ག་རེ་རག་ཟེར་ན་མལ་ཊི་ཡུ་སི། སྔོན་མ་ཡིན་ན་ས་ཞིང་མ་བཏབ་ཆོག་གི་མ་རེད། ད་ཤེས་ཡོན་དང་འབྲེལ་བའི་རིག་གཞུང་དང་འབྲེལ་བའི་གི་ལྟེ་གནས་ཁང་བཙུགས་ཆོག་གི། འདིའི་ཐོག་ལ་ཚོང་རྒྱབ་ཆོག་གི་གཞིས་ཆགས་ཁག་ལ། ད་ས་ཆ་ཁྲིམས་དང་མཐུན་པ་ཆགས་ཡོད་དུས་སྐབས་ལ་གཞིས་ཆགས་སྲ་བརྟན་ཡོང་བ་དང་པོ་སྲ་བརྟན་དགོས་རེད། སྲ་བརྟན་པོ་ཡོད་པའི་སྐབས་ལ་ཁྲིམས་ཀྱི་ཡིག་ཆ་དགོས་འདི་བྱུང་ཡོད་ཅེས་ཞུ་ཡིན། ཐུགས་རྗེ་ཆེ་གནང་། ད་ནས་སྐར་མ་1་1་གི་དྲི་བ་ཐུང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 ་དེ་ཁ་ཤས་ཅིག་ཞུ་གི་ཡིན། དུས་ཚོད་ཏོག་ཙམ་ཡོད། རྣམ་པ་གཉིས་ཀ་ལ་ཡང་དྲི་བ་གཅིག་པ་སོགས་ཤིག་ཕུལ་གི་ཡིན། འོས་བསྡུའི་ལས་རིམ་འདི་ད་དེང་སང་བོད་པའི་འོས་བསྡུའི་ལས་རིམ་འདི་འགྲོ་སོང་ཁེ་པོ་འདི་ཅི་ཡང་མ་རེད། རྣམ་པ་གཉིས་ཀྱིས་འོས་བསྡུའི་སྐབས་ལ་ཡང་འགྲོ་སོང་ག་འདྲས་བཏང་ཡོད་མེད་འདི་ད་ལྟ་བར་དུ་མི་མང་ལ་གསལ་བཤད་ཅི་ཡང་གནང་མ་སོང་། ཐོག་མར་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས། འོས་བསྡུའི་འགྲོ་སོང་བཏང་གནང་ཡ། ཕྱོགས་མཐའ་ལ་ཕེབས་ཡ། དྲིལ་བསྒྲགས་གནང་ཡ། འོས་བསྡུའི་འགྲོ་སོང་གི་དངུལ་འབྱུང་ཁུངས་འདི་ག་ནས་རེད། ལགས་རེད། ང་ས་གནས་ས་ཐོག་འགྲོ་བའི་སྐབས་ལ་ནིའུ་ཡོག་ཡིན་ནའི་རེད། ཀྲོ་རོན་ཀྲོ་ཡིན་པ་ཡིན་ནའི་རེད། ཛུ་རིག་ཡིན་པ་ཡིན་ནའི་གསལ་པོ་ཞུ་ཡིན། ང་ཕ་གིར་སླེབས་པའི་སྐབས་ལ་དཔལ་འབྱོར་འདུ་འགོད་བྱེད་ཀྱི་མེད་ད། ཁྱེད་རང་ཚོ་ཊི་ཀེ་ཊི་བཙོང་བྱས་སྲིད་སྐྱོང་མཉམ་དུ་ཁ་ལག་ཟ་ན་སྒོར་མོ་100་སྒོར་མོ་200་དེ་འདྲ་བསྡུ་དགོས་ཀྱི་མེད་ད། ང་དེ་འདྲ་བྱས་ན་ཡོང་གི་ཁོ་རང་མེད་ད། ཁྱེད་རང་ཚོ་ལ་དཔལ་འབྱོར་ཐབས་ཤེས་བྱས་བྱས་ཕ་གིར་གྲ་སྒྲིག་བྱེད་ཐུབ་ཀྱི་འདུག་ན་ང་ཡོང་གི་ཡིན་མ་གཏོགས། དངུལ་གྱི་རྩོད་གཞི་དེ་མཇུག་མ་གནས་ཚུལ་ལྷག་གི་རེད་ཞེས་བྱས་ངས་ཞུས་པ་ལྟར་ཁོ་རང་ཚོ་ཡིན་པ་ནི་དཔལ་འབྱོར་འདུ་འགོད་ལས་འགུལ་ཅིག་སྤེལ་ཡོད་མ་རེད། ཡིན་མིན་ནས་ནིའུ་ཡོག་ང་སླེབས་ནིའུ་ཡོག་ལ་ཕེབས་པའི་སྐབས་ལ་ཡང་གསོལ་ཚིགས་བྱས་བྱས་ འདི་མ་རེད། སྐྱོན་བརྗོད་འདུག་གི་མ་རེད། འདི་ཞལ་ལག་རང་ཆེད་དུ་ཁོ་རང་ཚོ་མགྲོན་ཁང་ཕ་གི་ལ་དངུལ་རང་ཟ་ཞལ་ལག་གི་རིན་པ་རང་ དངུལ་བསྡུས་པ་འདི་ཞལ་ལག་ལ་དངུལ་བསྡུས་པ་འདི་ མ་རེད། དཔལ་འབྱོར་འདུ་འགོད་རྩིས་གནང་གི་མེད་པ་ཡིན་ན་ རྩིས་གི་མ་རེད། གང་ཡིན་ཟེར་ན་ཨ་ནི་ཞལ་ལག་ལ་དངུལ་ག་ཚོད་དགོས་ཀྱི་ཡོད་པ་འདི་ད་ག་རང་ཕུལ་བཞག་པ་འདིའི་ཐོག་ལ་སྒོར་མོ་གཅིག་ཐེབས་པ་ལེན་ཡོད་མ་རེད། དཔལ་འབྱོར་འདུ་འགོད་ཟེར་འདིའི་ཐོག་ལ་ཐེབས་པ་ལེན་ན་ཟེར་གོ་རེད་བ། འདི་རྩ་བ་ནས་ལེན་ཡོད་མ་རེད་ཟེར་ངས་གསལ་པོ་ཞུ་བཞག་འདི་སོང་ཙང་ས་གནས་ས་ཐོག་ནས་ཞལ་འདེབས་བརྒྱབ་བྱས་ད་ང་དེ་གོ་སྒྲིག་བྱེད་མཁན་ཚོགས་ཆུང་བརྗོད་རེད། རྡ་རམ་ས་ལ་ལ་ཁོ་རང་ཚོ་བར་འབྲེལ་བ་ཡོང་གི་ཡོད་རེད། ད་ག་ནང་བཞིན་འགྲོ་སོང་ག་རེ་འགྲོ་གི་ཡོད་པ་ཡིན་ན་ཡང་ས་གནས་འོས་བསྡུ་ལྷན་ཁང་ལ་སྙན་སེང་ཆ་ཚང་ཞུས་པའི་ཐོག་ནས་འགྲོ་གི་ཡོད་ཅེས་ཞུ་གི་ཡོད་ལ། ཡིན་ནའི་མི་མང་གིས་མཁྱེན་གྱི་ཡོད་མ་རེད། ང་ཚོ་འདི་འོས་བསྡུ་གི་ཁྲིམས་དང་སྒྲིག་གཞི་ལག་བསྟར་བྱེད་ཀྱི་ཡོད་ཙང་ལག་བསྟར་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་རེད། དེ་ས་གནས་འོས་བསྡུ་ལྷན་ཁང་གསལ་བསྒྲགས་བྱེད་དགོས་ཀྱི་ཡོད་པ་ཡིན་ན་དབུས་འོས་བསྡུ་ལྷན་ཁང་གསལ་བསྒྲགས་བྱེད་དགོས་ཡོད་པ་ཡིན་ན་སྔ་ཕྱི་བྱས་པའི་སྐབས་ལ་བྱེད་ཀྱི་རེད་ཅེས་ཞུ་ཡ། ཐུགས་རྗེ་གནང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། དབུས་འོས་བསྡུ་ལས་ཁང་གིས་ལམ་སྟོན་བྱས་ཡོད་རེད། ལམ་སྟོན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་ཕུད། དེ་མ་ཡིན་པའི་གི་ཨ་ནི་འོས་མི་སོ་སོ་སོའི་གི་འགྲོ་སོང་བཏང་བཞག་པ་དང་། ཨ་ནི་ཚོགས་པ་དང་སྒེར་དང་འདི་འདྲ་ལ་ཡ་ཁྱེད་རང་ཚོ་འགྲོ་སོང་བཏང་ལབ་ནས་བཀའ་འཁྲོལ་སྤྲད་བཞག་པ་འདི་ག་འདི་འབུམ་8་ལྷག་བརྒལ་ཆོག་གི་མ་རེད། རྒྱ་གར་སྒོར་འབུམ་8་ལྷག་བརྒལ་ཆོག་གི་མ་རེད། འདི་ཡིན་པ་སོང་ཙང་ད་ང་ད་ལྟ་འོས་མི་བླངས་བཞག་པ་རེད། དབུས་གཙང་གི་ངོས་ནས་བླངས་ཡོད་རེད། ཨ་ནི་དེ་བ་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་ཙམ་པ་ལ་ང་རྒྱ་གར་ནང་ལོགས་ལ་ཡ་འགྲོ་སོང་བཏང་ཡ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་བརྒྱུད་ནས་བཏང་ཡོད་རེད། ང་དངུལ་ཅིག་ལག་པ་འཆང་གི་མེད། སུས་གི་ག་རེ་བསྡུས་ཡོད་ན་རེད། ག་རེ་བསྡུས་མེད་ནའི་རེད། འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོ་སོའི་འགན་འཁྱེར་བསྡད་ཀྱི་ཡོད་རེད། ང་རང་རང་གི་འགྲོ་སོང་བཏང་བཞག་པ་འདི་ད་ལྟ་ངེད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་རིགས་ལམ་ཟེར་ཡ་དེབ་འདི་ངས་ཁྲི་གཅིག་པར་བརྒྱབ་ཡོད། འདི་ང་རང་རང་འགྲོ་སོང་བཏང་པ་ཡིན། དེ་མ་གཏོགས་གཅིག་གིས་གཞན་པ་ང་དངུལ་ལས་འབྲེལ་བ་མེད། ཁོ་རང་ཚོ་ཁོ་རང་ཚོ་བསྡུ་བསྡད་ཀྱི་ཡོད་རེད། ད་རིང་ཕ་གིར་འགྲོ་བའི་སྐབས་ལ་རྫིག་པོ་མ་བྱེད་ལབ་དུས་ཙམ་པ་ལ་རྫིག་པོ་བྱེད་ཀྱི་འདུག་ད་དེ་ཁྱེད་རང་ལ་རང་དབང་ཡོད་མ་རེད་ཟེར་གྱི་འདུག་ང་ཚོ་གོ་སྒྲིག་ཚོགས་ཆུང་ཚོ་གི་ལག་པ་ལ་ཡིན། རྫིག་པོ་གནང་འདུག་བ། རྫིག་པོ་གསུང་རོགས་གནང་། གསུང་རོགས་གནང་། ཚོགས་གཙོ་གསུང་རོགས་གནང་། ད་ངས་བསམས། ནིའུ་ཡོག་ལ་ཡ་མོ་ཊ་18་ཅིག་ཁྲིད་ཡོད་ཟེར་གྱི་འདུག་ད་སྲིད་སྐྱོང་ཕེབས་ན་དེ་ལས་མང་ང་གནང་ཡ་ཡིན་པ་རེད་ཟེར་ན་མོ་ཊ་25་ཁྲིད་གནང་ཤག་དང་པོ་གཉིས་ད་ངས་འདི་སྐར་ཆ་15་15་ཙམ་གྱི་དྲི་བ་རེད། རྣམ་པ་གཉིས་དེ་རིང་འདི་བགྲོ་གླེང་ལ་ཡ་ཕེབས་རེད། བགྲོ་གླེང་ལ་ཕེབས་ཡ་འདི་འོས་བསྡུའི་འབྲེལ་བ་རེད། འོས་བསྡུའི་འབྲེལ་བ་ཡིན་དུས་ཙམ་པ་རྣམ་པ་གཉིས་གཉིས་ཀ་གཅིག་བོད་མི་སྤྱི་འཐུས་ཀྱི་ཚོགས་གཙོ་རེད། གཅིག་སྲིད་སྐྱོང་། ད་ལྟའི་སྲིད་སྐྱོང་ལས་ཐོག་པ་རེད། རྣམ་པ་གཉིས་ཕྱག་ལས་ནས་དགོངས་པ་ཞུས་གནང་པས་ཨ་ནི་ཕྱག་ལས་ནས་དགོངས་པ་ཞུ་བས་མ་ཚད་གཞུང་གི་མོ་ཊ་བཏང་གནང་པས་བཏང་མེད་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ང་ག་བ་འགྲོ་བ་ཡིན་ནའི། ཕྱག་བརྡབ་པ་གནང་ན། ང་ག་བ་ཕྱིན་པ་ཡིན་ནའི་སྔོན་འགྲོའི་སྐབས་ལ་ཡིན་ནའི་རེད། དངོས་གཞིའི་སྐབས་ལ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ང་ཚོ་མོས་མཐུན་བྱས་ཡོད་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ནའི་འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་ཚར་བའི་ཉིན་མོ་ནས་གཞུང་འབྲེལ་འགྲོ་མ་ཆོག་ཡ་བྱས་ཡོད་རེད། ད་ནང་བཞིན་བྱས་ནས་ང་སྔོན་འགྲོ་ལ་གཞུང་འབྲེལ་ཕྱིན་མེད། དངོས་གཞི་ལ་གཞུང་འབྲེལ་ཕྱིན་མེད། མོ་ཊ་གས་སྒེར་གྱི་མོ་ཊ་ཁྲིད་ནས་ད་ལྟ་དེ་ང་རང་སྒེར་གྱི་མོ་ཊ་ཁྲིད་ནས་ཡོང་བསྡད་ཡོད་ཞུ་བ་ཡིན། དགོངས་པ་ཞུས་གནང་པའི་ཞུ་ཡོད། རྒྱུན་ལས། ཨོ་ལས་ཁུངས་ནས་ཉི་མ་ཕྱེད་ཀ་དགོངས་པ་ཞུས་ནས་ཡོང་ཡིན། ཐུགས་རྗེ་ཆེ། སྲིད་སྐྱོང་འོས་མི་བློ་སེང་གེ་ལགས། ལགས་རེད། ང་ལོ་བཞི་དང་ཕྱེད་ཀ་ནང་ལ་ཉི་མ་117་གུང་སེང་ལྷག་ཤག་དེ་སོང་དུས་སྒང་ལ་ད་འོས་བསྡུ་ཆེད་དུ་འབད་འབད་ལྷུག་ལྷུག་བཏང་ཡ་འདུག་དགོངས་པ་རང་ཞུས་ཤིག་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་མོ་ཊ་རྩོད་གཞི་འདི་སྲིད་སྐྱོང་ཡིན་ཙང་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི་སྲུང་སྐྱོབ་དང་བཅས་པའི་གྲ་སྒྲིག་བྱས་བཞག་ཡོད་རེད། འདིའི་ཐོག་ནས་ཨ་ནི་སྣུམ་རིན་འདི་ང་རང་རང་བཏང་གི་ཡོད་ཅེས་ཞུ་ཡ་ཡིན་ནའི་སྲུང་སྐྱོབ་འགྲོ་སྟངས་འདི་བདེ་སྲུང་ལས་ཁུངས་རེད། འོས་བསྡུ་ལྷན་ཁང་དང་ཚང་མ་མཉམ་དུ་བཀའ་མོལ་གནང་བའི་ཐོག་ནས་ལག་བསྟར་བྱས་ཡོད། ཁྲིམས་དང་སྒྲིག་གཞི་ཅི་ཡང་འགལ་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྲིད་སྐྱོང་འོས་མི་བློ་སེང་གེ་ལགས་དེ་རིང་དགོངས་པ་ཞུས་གནང་ཡོད་མེད་དེ་གསུངས། དེ་རིང་ཡིན་དེ་ཡིན། ཉིན་གང་དགོངས་པ་ཞུས་ཡིན་ལགས། རྣམ་པ་ཚོ་བགྲོ་གླེང་གལ་ཆེན་པོ་ཞིག་རེད་བ། ཉི་མ་ཕྱེད་ཀ་གསུངས་དང་ངས་ཉིན་གང་དགོངས་པ་ཞུས་ཡིན། ལགས་ལགས་སེ། ཨ་ནི་ཐོག་མར་ད་དེ་གིན་ང་ཚོ་དུས་ཚོད་ཆུ་ཚོད་1་རེད་དེ་ཆུ་ཚོད་1་དང་སྐར་མ་8་ཕྱིན་བཞག་ཨ་ནི་སྲིད་སྐྱོང་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་འོས་མི་ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་སྤེན་པ་ཚེ་རིང་ལགས་རྣམ་པ་ལྷན་རྒྱས་གཉིས་ཀ་ང་ཚོའི་བགྲོ་གླེང་གི་ལས་རིམ་འདིར་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་རྒྱ་ཆེའི་གཟིགས་མོ་བ་རྣམ་པ། སྲིད་སྐྱོང་གི་འོས་མིའི་བགྲོ་གླེང་དེ་ང་ཚོ་གྲུབ་པ་ཡིན། འདིའི་རྗེས་ལ་ཡ་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱིས་དེ་རིང་བཀའ་མོལ་གནང་པའི་གནད་དོན་འདིའི་ཐོག་ལ་ཡ་དཔྱད་ཞིབ་ཀྱི་ལས་རིམ་ཅིག་ཡོད། དེ་མུ་མཐུད་ཅིག་གཟིགས་རོགས་གནང་། འདི་འགོ་མ་ཚུགས་གོང་ལ་ཡ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལྟེ་གནས་ཝ་ཤིང་ཊོན་ཌི་སི་ནས་ཨ་ནི་སྐར་མ་15འི་བརྙན་འཕྲིན་ཅིག་འདུག་ཕྱོགས་སྒྲིག་ཞུས། འདི་ཅིག་གཟིགས་རོགས་གནང་། ད་ནང་བཞིན་འདིར་ཕེབས་པའི་སྐུ་མགྲོན་རྣམ་པ། ད་མ་གཞི་ཕྱི་ལོགས་ལ་ཆར་པ་ཡང་བཏང་གི་འདུག་བྱས་ཙང་ཆུ་ཚོད་1་ལྷོད་ལྷོད་ཅིག་བཞུགས་རོགས་གནང་། ང་ཚོས་དེ་དཔྱད་གླེང་འདི་གསན་རོགས་གནང་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། བཞུགས་སྒར་རྡ་རམ་ས་ལ་ནས་སྐབས་15པའི་སྲིད་སྐྱོང་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་ཡང་བགྲོ་གླེང་གཙོ་སྐྱོང་ཞུ་མཁན་ལྷན་རྒྱས་ཚང་མར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་2པའི་ཚེས་2དང་། 2016ལོའི་ཕྱི་ཟླ་3པའི་ཚེས་11་རེས་གཟའ་ཕུར་བུའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་དེ་རིང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ཆིབས་བསྒྱུར་བསྐྱངས་འདུག་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་57པ་དེ་ཁ་སང་སྲུང་བརྩི་ཞུས་བཞག་གསུམ་བཅུའི་དུས་དྲན་གྱི་ཐོག་བཀའ་ཤག་དང་སྤྱི་འཐུས་ཀྱི་གསུང་བཤད་ཀྱི་ནང་དོན་སོགས་དེ་རིང་གི་གསར་འགྱུར་ནང་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་31པ་དེ་སྐོང་ཚོགས་གནང་བཞིན་ཡོད་པའི་དུས་ཚོད་དང་སྟབས་བསྟུན་ཟུར་དུ་ཚོགས་འདུ་ཚོགས་སྲོལ་ཡོད་པ་ལྟར། ད་རེས་རྒྱལ་ཚོགས་ནང་གི་ཨ་མི་རི་ཀ་དང་ཁ་ན་ཌའི་གཞུང་ཚབ་རྣམ་གཉིས་ནས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལྷན་ཚོགས་ཤིག་བསྡུ་སྐོང་གནང་ཡོད་པའི་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་འདུག་ལྷན་ཚོགས་དེ་ཇི་ནི་ཝའི་Graduate Institute་དུ་གནང་གི་འདུག་འོན་ཀྱང་ལྷན་ཚོགས་དེ་མ་གནང་གོང་ལ་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་སྡོད་རྒྱ་ནག་གཞུང་གི་སྐུ་ཚབ་ནས་ཚོགས་འདུ་གོ་སྒྲིག་གནང་མཁན་དང་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་རྣམ་པ་ཚོར་གོང་ས་མཆོག་གམ་ཡང་ན་གོང་ས་མཆོག་གི་ཕྱོགས་གཏོགས་མི་སྣ་སུ་ཞིག་དང་མཇལ་འཕྲད་གནང་རྒྱུ་མེད་པ་དང་། ལྷན་ཚོགས་དེ་དག་ཕྱིར་འཐེན་གནང་དགོས་པའི་གནོན་ཤུགས་སྤྲད་འདུག་ལྷན་ཚོགས་གོ་སྒྲིག་ཞུ་ཡུལ་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཧྥི་ལིབ་བུ་རིན་མཆོག་གིས་ཚོགས་འདུ་དེ་ནི་གཞི་རྩའི་སྤྱི་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཐབས་སུ་དམིགས་པ་ཞིག་ཡིན་དུས་ཚོགས་འདུ་ཕྱིར་འཐེན་གནང་རྒྱུ་མིན་ཞེས་གསུངས་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཆིབས་བསྒྱུར་མ་བསྐྱངས་གོང་། ཨ་མི་རི་ཀའི་གྲོང་ཁྱེར་མེ་ཌི་སན་དུ་རྟེན་གཞི་གནང་བའི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་སེམས་ཀྱི་འཕྲོད་བསྟེན་སྡེ་ཚན་གྱི་གོ་སྒྲིག་འོག་འཛམ་གླིང་ཁྱོན་ཡོངས་སུ་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་གི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་ཞུགས་མཛད་ཡོད་པའི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བློ་བཟང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2016ལོ་ཡི་གི་ཕྱི་ཟླ་3པ་གི་ཚེས་9ཉིན་ཝིས་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན་ནང་ཡོད་པའི་གི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོ་ཡི་སེམས་ཀྱི་འཕྲོད་བསྟེན་སྡེ་ཚན་གྱི་གོ་སྒྲིག་འོག་མི་སྒེར་དང་སྤྱི་ཚོགས་འཛམ་གླིང་ཁྱོན་ཡོངས་སོགས་ལ་སེམས་ཀྱི་བདེ་ཐང་བསྐྲུན་ཐབས་ཟེར་བའི་གི་བརྗོད་གཞི་ཡི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་ཞུགས་གནང་སོང་། ད་རིང་གི་མི་སྒེར་དང་སྤྱི་ཚོགས་འཛམ་གླིང་ཁྱོན་ཡོངས་སུ་ལུས་སེམས་བདེ་ཐང་ཟེར་བའི་གི་བརྗོད་གཞི་ཡི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་ནས་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ན། དུས་རབས་21པ་དེ་ཞི་བདེ་གི་དུས་རབས་ཤིག་བསྐྲུན་དགོས་པ་དང་། ཞི་བདེ་གི་དུས་རབས་ཤིག་བསྐྲུན་ཡ་ལ་ཕན་ཚུན་གྲོས་མོལ་གྱི་ལམ་ནས་བསྐྲུན་དགོས་པ་ལས་དམག་ལམ་བརྒྱབ་ནས་གི་བསྐྲུན་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་བསྐྲུན་དགོས་པ་དེ་གལ་ཆེན་པོ་རེད་ཅེས་བཀའ་གནང་སོང་། In order to create this 21st century, peaceful century, peace does not mean no longer any or any potential of conflict. So, potential of conflict always there. So, whenever there is some potential of conflict about to come, and then through talk, through dialogue. So therefore, this 21st century should be century of dialogue. དེ་ནི་ད་རིང་མི་སྒེར་དང་སྤྱི་ཚོགས་འཛམ་གླིང་ཁྱོན་ཡོངས་སུ་ལུས་སེམས་བདེ་ཐང་སྒྲུབ་ཐབས་ཞེས་པའི་གི་མཁས་པའི་བགྲོ་གླེང་དེའི་ནང་ལ་བོད་མི་གཙོས་པའི་གི་ཕྱི་རྒྱལ་མི་སྣ་2000ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། ད་རིང་གི་མཁས་པའི་བགྲོ་གླེང་དེའི་ནང་ལ་ཕེབས་མཁན་བཀའ་ཟུར་སྐལ་བཟང་ཏཱ་ལ་ལགས་སུ་ད་རིང་གི་བགྲོ་གླེང་དེའི་སྐོར་ལ་བཀའ་འདྲི་ཞུས་པ་ཡིན། གཙོ་བོ་རུ་ག་རེ་ཟེར་ན་སྐུ་མདུན་ནས་ད་ནི་དེ་མིའི་སེམས་ཁམས་ཀྱི་རིག་པ་ཉམས་ཞིབ་བྱེད་ཡ་དེ་ནང་ཆོས་དང་ཆོས་དམིགས་བསལ་ཆོས་གཅིག་གི་འབྲེལ་བ་གཅིག་པོ་མ་རེད། མིའི་བསམ་བློའི་ཐོག་ལ་ཡ་ཨ་ནི་ཉམས་ཞིབ་བྱས་རྗེས་ཡག་ག་དང་བདེ་བ་ཡོང་ཡ་ག་འདྲས་བྱས་ཡ་ཡོད་རེད། མི་ཡིན་ན་ཁ་ཤས་ད་རླུང་དང་འདྲ་ཡོང་སེམས་མ་བདེ་བ་འདྲ་ཡོང་ན་ཁོ་ཡ་བདེ་བ་སྤྲད་ཡ་བསམ་བློ་བཅོས་སྟངས་དེ་ག་འདྲས་ཤོག་རེད། དེ་འདྲས་ཐོག་ལ་ཡ་ཞིབ་འཇུག་དང་གོ་བསྡུར་གནང་ཟེར་བ་བྱས་ད་དེ་གནང་དུས་ཙང་ནས་ཨ་ནི་ཚོགས་ཁང་ནང་ཕེབས་མཁན་ད་མི་སྣ་དྲག་ག་དང་ཉམས་ཞིབ་ཅན་དང་མཁས་པ་དེ་འདྲ་མང་པོ་ཕེབས་ཡོད་ས་རེད། བྱེད་དུས་ཙང་ནས་ཨ་ནི་འདི་སྐུ་མདུན་བཀའ་སློབ་གནང་དུས་ཙང་ནས་ཚང་མས་ག་སོ་རེད་མོས་མཐུན་ཆེན་པོ་ཞུ་ཐོག་ནས་ཕྱག་བཏབ་བྱས་ཚོར་བ་རེད། དེ་ལྟར་ན་ག་སོ་རེད་མོས་པོ་ཞེ་པོ་ཅིག་དང་སེམས་ལ་མགུ་པོ་ཞེ་པོ་ཅིག་བྱུང་སོང་བསམ་གི། ལགས་སོ་ལགས་སོ། སྐུ་ངོ་སྐལ་བཟང་ཏཱ་ལ་ལགས་ཐུགས་རྗེ་ཆེ། ལགས་སོ། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མེ་ཌི་སིན་དུ་ཕེབས་པའི་སྐབས་མེ་ཌི་སིན་གྲོང་ཁྱེར་སྤྱི་ཁྱབ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པ་ནས་ཆིབས་བསྒྱུར་མ་གནང་བར་དུ་གྲོང་ཁྱེར་སྤྱི་ཁྱབ་ཀྱི་གཞུང་ལས་ཁང་གི་མདུན་དུ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་བསྒྲོན་ཡོད་པ་རེད། ཐེངས་འདིའི་ཕྱི་ལོ་2016ལོ་ཡི་གི་ཕྱི་ཟླ་3པ་གི་ཚེས་9ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་ཌི་སིན་ཁུལ་གཅིག་གི་མཛད་འཆར་ཁག་ལེགས་པར་བསྒྲུབས་ནས་མེ་ཌི་སིན་གྲོང་ཁྱེར་ནས་ཕེབས་ཐོན་གནང་སོང་། ཝི་སི་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སིན་ནས་པར་པ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བློ་བཟང་ཆོས་འཕེལ་ནས་ཡིན། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་57པ་ཁ་སང་སྲུང་བརྩི་གནང་འདུག་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་རིང་སྤྱི་ལོ་2016ཕྱི་ཟླ་3པ་གི་ཚེས་པ་10ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ངོས་ནས་གསུམ་བཅུའི་དུས་དྲན་ཐེངས་མ་57པ་དེ་སྲུང་བརྩི་གཟབ་རྒྱས་གནང་སོང་། སྤྱི་ལོ་2016ལོ་གི་ཟླ་བ་3པ་གི་ཚེས་པ་10ཉིན་མོ་ནི། དེ་སྔ་བོད་ཀྱི་རྒྱལ་ས་ལྷ་ས་གི་ནང་བོད་མི་ཚོ་གི་མ་སྐུལ་དང་བླངས་གི་སྒོ་ནས། རྒྱ་ནག་དམར་པོའི་གཞུང་གི་བཙན་འཛུལ་ལ་ངོ་རྒོལ་གནང་སྟེ། ད་ཆ་མི་ལོ་ཧྲིལ་བོ་50ལྷག་འཁོར་བ་གི་གསུམ་བཅུའི་དུས་དྲན་ཐེངས་57པ་ཡིན་པས། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ལས་བྱེད་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ། བཀའ་བློན་རྣམ་པ་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་གྲྭ་བཙུན་སྔགས་གསུམ་དང་སློབ་ཕྲུག་ཕོ་མོ། ཕྱི་ནང་གི་མི་རིགས་སྣ་ཚོགས་ཀྱི་མི་མང་སྟོང་ཕྲག་ཁ་ཤས་འཛོམས་ཏེ། གསུམ་བཅུའི་དུས་དྲན་གྱི་མཛད་སྒོ་གནང་ཡོད་ཅིང་། དེ་ལ་ཐོག་མར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྤྱི་འཐུས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུར། འདས་ལོའི་ནང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་དང་བྱེ་བྲག་ཏུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཡར་རྒྱས་རྩ་བ་ནས་ཕྱིན་མེད་པའི་སྐོར་རྒྱལ་སྤྱིའི་ཚོགས་སྡེ་མང་པོའི་སྙན་ཐོའི་ནང་གསལ་འགོད་གནང་ཡོད་པ་དང་། ལྷག་པར་དུ་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་དང་འཇར་མན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐུ་ཚབ་བཅས་བོད་ནང་ཆེད་ཕེབས་གནང་རྗེས་ཀྱི་སྙན་ཐོ་ཁག་ལས་ཤེས་རྟོགས་ཐུབ་ཅིང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཉིས་སྨན་དབུ་མའི་ལམ་བརྒྱུད་བོད་དོན་ཞི་འགྲིག་ཡོང་ཐབས་ལ་མུ་མཐུད་འབད་བརྩོན་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གི་འགོ་ཁྲིད་ཚོས་ཀྱང་ཁ་ཞེ་གཉིས་མེད་ཀྱིས་བོད་ལ་ཕན་བདེའི་ལས་དོན་ཞིག་བསྒྲུབ་འཆར་ཡོད་ཚེ། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་གཞིར་བཟུང་། བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་སྤྲོད་དགོས་རྒྱུ་ནི། སྐབས་དང་འཚམས་ཤིང་དུས་ལ་བབ་པ་ཞིག་ཡིན་པ་ཤེས་དགོས་པའི་གསལ་འདེབས་བྱེད་ཀྱི་ཡོད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུར། རྒྱ་དམར་གཞུང་ནས་བོད་གསར་པ་འཛུགས་སྐྲུན་གྱི་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོད་ཚུལ་ཁྱབ་བསྒྲགས་ཇི་ཙམ་བྱས་ཀྱང་དོན་དངོས་ནི་དེ་ལ་ལྡོག་སྟེ་བོད་མིའི་འདུས་སྡོད་ས་ཁུལ་ཚང་མར་དམ་དྲག་དང་རང་དབང་མེད་པར་གནས་ཡོད་པ་ནི་ད་ལྟ་རང་དབང་ཐོག་འགྲོ་འོང་མི་ཆོག་པའི་གནས་སྟངས་ཐོག་ནས་ར་སྤྲོད་གསལ་པོ་ཐུབ་ཀྱི་ཡོད། ཉེ་ཆར་བོད་དང་རྒྱ་གར་ནང་དུ་ན་གཞོན་གཉིས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། དེ་སྔོན་དཔའ་བོ་དཔའ་མོ་གྲངས་142ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་དེ་དག་གིས་བོད་ནང་རང་དབང་མེད་པའི་གནས་སྟངས་གསལ་སྟོན་གནང་ཡོད། ཁོང་ཚོའི་མངོན་འདོད་བསྒྲུབ་རྒྱུར་བཀའ་ཤག་ནས་འབད་བརྩོན་མུ་མཐུད་བྱེད་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འབྲེལ་མོལ་བྱས་ཏེ་བོད་རྒྱ་དཀའ་རྙོག་སེལ་ཐུབ་པ་ཡོང་རྒྱུར་བཀའ་ཤག་ནས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། དེ་ལྟར་མཛད་སྒོ་གྲོལ་བ་དང་བསྟུན་མི་མང་སྟོང་ཕྲག་ཁ་ཤས་ཀྱིས་རྡ་སྟེང་ནས་རྡ་ཤོད་ཀྱི་བར་གོམ་བགྲོད་སྐད་འབོད་གནང་ཡོད་པ་རེད། བོད་ཀྱི་བདག་པོ། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསུམ་བཅུའི་དུས་དྲན་གྱི་ཡོངས་ཁྱབ་གསུང་བཤད་ཀྱི་ནང་དོན་གཙོ་བོར་རྒྱ་ནག་གུང་ཁྲན་སྲིད་གཞུང་ནས་བོད་གསར་པ་འཛུགས་སྐྲུན་གྱི་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོད་ཚུལ་ཁྱབ་བསྒྲགས་ཇི་ཙམ་བྱས་ཀྱང་བོད་ནང་བོད་མིའི་འདུས་སྡོད་གང་སར་དམ་དྲག་དང་རང་དབང་མེད་པར་གནས་ཡོད་པ་ནི་ད་ལྟ་རང་དབང་གི་སྒོ་ནས་འགྲོ་འོང་མི་ཆོག་པའི་གནས་སྟངས་ཀྱི་ཐོག་ནས་གསལ་པོ་ར་སྤྲོད་ཐུབ་ཀྱི་ཡོད་པ་དང་ཕྱོགས་མཚུངས། བོད་ནང་ཆོས་དད་རང་དབང་དགོས་ཞེས་བརྗོད་མཁན་ཚོར་ཆབ་སྲིད་ཀྱི་ནག་ཉེས་བཙུགས་ཏེ་གདུག་རྩུབ་ཆེ་བའི་ཉེས་ཆད་འགེལ་བ་དང་། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བདག་ཉར་བྱས་པ་ཙམ་གྱིས་བཙོན་འཇུག་ཉེས་ཆད་གཏོང་གི་ཡོད་པ་བཅས་ནི་དོན་དངོས་ཐོག་བོད་མི་ཚོར་རང་དབང་མེད་པ་མཚོན་གྱི་ཡོད་པའི་སྐོར་གསུངས་འདུག་ལ། ཡང་སྲིད་སྐྱོང་མཆོག་གི་གསུང་བཤད་ནང་༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འབྲེལ་མོལ་གནང་སྟེ་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་ཡོང་རྒྱུར་བཀའ་ཤག་ནས་ཡིད་ཆེས་བརྟན་པོ་གནང་གི་ཡོད་པ་དང་། བོད་མི་རིགས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱེད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་པར་མུ་མཐུད་ནས་དམ་འཛིན་གནང་རྒྱུ་ཡིན་པའི་སྐོར་གསུངས་བཞག་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུམ་བཅུའི་དུས་དྲན་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་ནང་། བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚམས་མ་ཆད་པ་བྱ་དགོས་དོན་གྱི་རྐྱེན་རྩ་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་། ཆོས་དད་རང་དབང་བཙན་འཕྲོག་སྐད་ཡིག་སྲུང་སྐྱོབ་ལ་རྩིས་མེད། རང་བྱུང་ཁོར་ཡུག་ལ་གཏོར་སྐྱོན། མི་སེར་སྤེལ་ཐབས་ཀྱི་ཇུས་ངན་སོགས་བཤམས་ནས་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ཉེན་དང་། བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པ་རྩ་གཏོར་གཏོང་ལ་ཉེ་བ་སོགས་ རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ཁག་ལ་སྐྱོན་བརྗོད་གནང་འདུག་དེ་བཞིན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཉིས་སྨན་དབུ་མའི་ལམ་བརྒྱུད་བོད་དོན་ཞི་འགྲིག་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་བཞིན་ཡོད་པ་ལྟར། རྒྱ་ནག་གི་འགོ་ཁྲིད་ཚོས་ཀྱང་ཁ་ཞེ་གཉིས་མེད་ཀྱིས་བོད་ལ་ཕན་བདེའི་ལས་དོན་ཞིག་སྒྲུབ་འཆར་ཡོད་ཚེ། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཞིག་སྤྲོད་དགོས་རྒྱུ་ནི་སྐབས་དང་འཚམས་ཤིང་དུས་ལ་བབ་པ་ཞིག་ཡིན་པ་ཤེས་དགོས་པའི་གསལ་འདེབས་འབོད་སྐུལ་གནང་འདུག་ཁ་སང་གསུམ་བཅུའི་དུས་དྲན་སྐབས་ལྡི་ལིར་བོད་མི་600་ལྷག་གིས་ཞི་བའི་གོམ་བགྲོད་གནང་བ་དང་། ལྡི་ལི་ནང་གི་རྒྱ་ནག་གཞུང་ཚབ་ཁང་མདུན་ངོ་རྒོལ་བྱེད་མཁན་སློབ་ཕྲུག་ཁག་ཅིག་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་འདུག་ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གང་སའི་བོད་མི་བརྒྱ་ཕྲག་ཁ་ཤས་ཤིག་རྒྱ་གར་གྱི་སྦེང་ལོར་གྲོང་ཁྱེར་དུ་འཛོམས་གནང་བའི་ཐོག་རྒྱ་གར་གྱི་གནད་ཡོད་མི་སྣ་ཕེབས་ཏེ་གསུམ་བཅུའི་དུས་དྲན་སྲུང་བརྩི་གནང་འདུག་ད་ག་ནང་བཞིན་འབྲས་ལྗོངས་དང་ལྡེ་ར་ལྡུན་ས་གནས་སུ་བོད་མི་ཚོས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། ཨོ་སི་ཀྲེ་ལི་ཡར་བོད་མི་ཚོས་རྔམ་སྟོན་སྐད་འབོད་དང་དབུ་སྐྲ་བཞར་ནས་གསུམ་བཅུའི་དུས་དྲན་སྲུང་བརྩི་གནང་འདུག་ལ། ཁེ་ན་ཌ་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་དེ་བཞིན་ཀ་ལི་ཧྥོར་ནི་ཡ་དང་པོར་ཊི་ལེན་ཌ། བོ་སི་ཊོན་དང་ནོར་ཧེམ་ཊོན་བཅས་ཀྱི་ནང་ལ་ཡང་བོད་མི་ཚོས་ངོ་རྒོལ་རྔམ་སྟོན་གནང་འདུག་འཇར་མ་ནི་དང་ཐའེ་ཝན་ནང་དུ་ཡང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པ་སོགས། གང་ལྟར་བོད་མི་ཡོད་སའི་འཛམ་གླིང་ཡུལ་གྲུ་ཚང་མའི་ནང་ལས་འགུལ་འདྲ་མིན་སྤེལ་གནང་བའི་ཐོག་ནས་གསུམ་བཅུའི་དུས་དྲན་སྲུང་བརྩི་གནང་འདུག་འདི་ག་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ཚོགས་པ། དེ་བཞིན་ཉེ་འཁྲིས་ཤར་ལོ་སི་ཝིལ་དང་ཧྥི་ལ་ཌེལ་ཧྥི་ཡ་བཅས་ཐུན་མོང་ནས་སྔ་ཐོག་རྒྱ་ནག་གཞུང་ཚབ་ཁང་མདུན་ངོ་རྒོལ་དང་། དེ་ནས་རིམ་པས་གོམ་བགྲོད་ཀྱི་ལམ་ནས་སྐད་འབོད་གནང་བཞིན་ཨ་རིའི་སྲིད་འཛིན་གྱི་བཞུགས་གནས་ཕོ་བྲང་དཀར་པོའི་མདུན་དུ་ཞུ་འབོད་དང་མང་ཚོགས་ལ་བོད་དོན་དྲིལ་བསྒྲགས་གནང་ཡ་རེད་འདུག་འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། དེ་རིང་སྤྱི་ཟླ་3་པའི་ཚེས་10་ཉིན་མོ་སྟེ། རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པའི་རྗེས་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་ཁྲི་ཚོ་མང་པོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གྱེན་ལངས་བྱས་ཏེ་ལོ་ངོ་57་ཧྲིལ་པོ་འཁོར་ཡོད་པ་རེད། གསུམ་བཅུའི་དུས་དྲན་གྱི་ཉིན་མོ་སྟེ་བཙན་བྱོལ་ནང་བོད་མི་གནས་ཡུལ་ཕྱོགས་མཐའ་ཡོངས་ལ་ལོ་ལྟར་དྲན་གསོའི་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། དེ་རིང་སྤྱི་ཟླ་3་པའི་ཚེས་10་ཉིན་ཏེ། འདིར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་མཚོན་པ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་མིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལྔའི་ཟུང་འབྲེལ་གོ་སྒྲིག་འོག་ལ་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་ངོ་རྒོལ་སྐད་འབོད་དང་སྦྲགས་ཏེ་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། Human rights in Tibet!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  Long live Dalai Lama! Long live! ཐོག་མར་མཛད་སྒོའི་ཐོག་ལ་འདིར་འདུ་འཛོམས་གནང་པའི་བོད་མི་70་80་ཙམ་སྐོར་ཞིག་གིས་དུས་ཡུན་སྐར་མ་2་རིང་བོད་ནང་ད་བར་རང་ལུས་མེར་སྲེག་བཏང་བས་གཙོས་པའི་རྒྱལ་གཅེས་དཔའ་བོ་ཕོ་མོ་ཡོངས་ལ་མྱ་ངན་གུས་འདུད་ཞུས་གནང་པ་དང་། དེ་ནས་དངོས་གཞིའི་མཛད་སྒོའི་ཐོག་ལ་ས་གནས་ཁག་ནས་ཕེབས་པའི་ཧྥི་ལ་ཌེལ་ཧྥི་ཡ་དང་ཤར་ལོ་སི་ཝིལ། ཝ་ཤིང་ཏོན་ཌི་སི་བཅས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་འབྲེལ་ཡོད་ལས་བྱེད་དང་ཚོགས་གཙོ་རྣམ་པ་ཚོས་ཀྱིས་དུས་དྲན་དང་འབྲེལ་བའི་གི་གསུང་བཤད་གནང་པ་དང་། ལྷག་པར་དུ་དེ་རིང་འདིར་མཛད་སྒོའི་ཐོག་ལ་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡང་ཅིན་ལི་ཕེབས་ཤག་ཁོ་རང་གིས་ཡང་དུས་ཡུན་སྐར་མ་5་ཙམ་རིང་བོད་དོན་དང་འབྲེལ་བའི་གཏམ་བཤད་དང་གསུང་བཤད་གནང་སོང་། ནང་དོན་གྱི་ཆ་ནས་ཁོ་རང་གིས་གང་གསུང་ཡས་འདི། ད་རྒྱ་ནག་གཞུང་གིས་བོད་ནང་ལ་ཡ་དྲག་གནོན་གྱི་སྲིད་ཇུས་ལག་བསྟར་ག་ཚོད་བཏང་པ་ནས་ནམ་ཞིག་མ་གཏོགས་བོད་ཀྱི་བདེན་མཐའ་མྱུར་དུ་གསལ་རྒྱུ་ཡིན་པ་ཐག་ཆོད་པ་དང་། དེའི་སྐབས་དེ་ད་ལྟ་རྒྱ་ནག་གཞུང་གིས་དྲག་པོའི་སྲིད་ཇུས་ལག་བསྟར་བྱས་པ་དེ་འདིའི་འགན་འཁྲི་ཡོད་པ་དེ་ཚོ་ཚང་མ་རང་བཞིན་གྱི་ཁྲིམས་ལ་གཏུག་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་ཅེས་དྲན་སྐུལ་ཞུས་གནང་སོང་། 57 years ago, the Tibetan ད་དེ་ནས་དེ་རིང་ལས་འགུལ་གོ་སྒྲིག་ཞུ་མཁན་རེད། དེ་ནང་བཞིན་ལས་འགུལ་འདི་མཉམ་ཞུགས་གནང་མཁན་ཚོས་ཀྱིས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་སོ་སོ་སྒེར་གཅིག་ལ་ཡ་དེ་གི་གནད་འགག་དང་ཚོར་བ་ག་རེ་ཆགས་ཀྱི་ཡོད་མེད། གཞི་རྩའི་ལས་འགུལ་འདིའི་ཐོག་ནས་ད་རྒྱལ་སྤྱི་དང་ལྷག་པར་དུ་རྒྱ་ནག་ལ་ཡ་བརྡ་ལན་ག་རེ་འཕྲོད་ཀྱི་ཡོད་མེད་དེ་འདྲའི་སྐོར་ལ་བཀའ་འདྲི་ཁག་ཞུས་པ་ཡིན། གཙོ་བོ་དེ་ད་རེས་གསུམ་པའི་10་ཉི་མ་དེ་ལ་ང་ཚོ་འཛོམས་ཡ་དེ་དེའི་ཉི་མ་དེ་དྲན་ཐོ་ཡིན། དེ་ནས་ད་རེས་ང་ཚོ་འདུག་སེ་འཛོམས་པ་དེ་ལ་ང་ཚོ་དམིགས་བསལ་ས་གནས་སྤྱི་མཐུན་ཚོགས་པ་དེ་ནང་བཞིན་ས་གནས་གཞོན་ནུ་ལྷན་ཚོགས། དེ་ནས་ང་ཚོ་ཉེ་འཁོར་ཧྥི་ལ་ཌེལ་ཧྥི་ཡ་བོད་རིགས་ཚོགས་པ་དང་ཤར་ལོ་སི་ཝིལ་བོད་རིགས་ཚོགས་པ་ང་ཚོ་བཞི་མཉམ་དུ་གོ་སྒྲིག་བྱས་པའི་གི་འདུག་སྐད་འབོད་ཅིག་ཡིན། ད་ལྟ་ཝ་ཤིང་ཊོན་ཌི་སི་གི་རྒྱ་མིའི་གཞུང་ཚབ་མདུན་ལ་འདུག་ཞེས་ང་ཚོས་ངོ་རྒོལ་བྱས། གསལ་བོ་བྱས་ནས་ཁོ་ཚོ་ལ་ང་ཚོས་བོད་ལ་བོད་མི་ཚོ་ག་གམ་མྱང་གི་ཡོད་མེད་སྐད་ཆ་འདི་ཕར་གསལ་བཤད་བྱས། འདི་ནང་བཞིན་འཛམ་གླིང་ཡོངས་དཔོན་པོ་དང་མི་མང་ཚོ་ལ་བོད་ལ་རྒྱབ་སྐྱོར་བྱེད་པའི་སྐད་ཆའི་རེ་བ་དང་ཨ་ནི་ཕར་འབོད་སྐུལ་ཞུ་གི་ཡོད། Freedom in Tibet! ཧྥི་ལ་ཌེལ་ཧྥི་ནས་དེ་རིང་མི་26་ཙམ་ཡོད། ཨ་ནི་ང་ཚོ་ཝེན་གཅིག་བྱས། ཨ་ནི་ཀར་གཅིག་བྱས་ཡོད། ཨ་ནི་ད་དེ་ང་ཚོ་དེ་སྐད་འབོད་ཡག་པོ་བྱེད་རྒྱ་ན་ཨ་ནི་ད་འཛམ་གླིང་མི་མང་གིས་ང་ཚོའི་གི་དོན་དག་དེ་གལ་ཆེན་པོ་ཅིག་ཡིན་པ་བྱས་ཧ་གོ་ཡས་ཀྱི་རེ་བ་བྱས་འདུག་ཨ་ནི་ང་དེ་ལས། China lies Tibetans! རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་དེ་རིང་བོད་མི་ཚོས་ཀྱི་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དེ་ཕྱག་ཚོད་10་དང་ཕྱེད་ཀ་ཙམ་ནས་ཉིན་གུང་ཕྱག་ཚོད་11་དང་ཕྱེད་ཀ་ཙམ་བར་ཚོགས་གནང་སོང་། དེ་ནས་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ནས་སྲིད་འཛིན་གྱི་ལས་ཁུངས་མདུན་བར་བོད་མི་ཚོས་ཞི་བའི་གོམ་བགྲོད་གནང་བ་དང་། ཕོ་བྲང་གི་ཕྱི་ལ་སླར་ཡང་དུས་དྲན་སྲུང་བརྩིའི་མཛད་སྒོ་གནང་བྱས། དགོང་དག་ཕྱག་ཚོད་4་པ་ཙམ་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་མཇུག་སྒྲིལ་གནང་སོང་། གནས་ཚུལ་སྙན་སྒྲོན་ཞུ་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་དོན་གྲུབ་རྣམ་རྒྱལ་ཡིན། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་དེ་ནས་མུ་མཐུད་སྐབས་15་པའི་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་དཔྱད་གླེང་གི་ལེ་ཚན་དེ་རྣམ་པ་ཚོས་གཟིགས་གནང་གི་རེད། བརྙན་འཕྲིན་རྒྱང་སྲིང་ལས་ཁང་ནས་ཕར་རྡ་རམ་ས་ལར་བརྒྱུད་སྤྲོད་ཞུ་གི་ཡིན། རྣམ་པ་ཚོ་དབུ་འཛུགས་གནང་རོགས་གནང་། ད་ལྟ་ཡིན་ན་རྣམ་པ་ཚོས་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གོ་སྒྲིག་ཞུས་པའི་སྲིད་སྐྱོང་འོས་མི་རྣམ་གཉིས་བར་གྱི་བགྲོ་གླེང་དེ་གཟིགས་ཟིན་པ་རེད། ད་ལྟ་ཡིན་ན་ང་ཚོས་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱི་བགྲོ་གླེང་གི་སྐོར་ལ་ཅིག་ད་ཞིབ་འཇུག་དང་དེའི་སྐོར་ལ་ནི་དོན་དག་ག་འདྲ་བྱུང་ཡོད་མེད་སྐོར་ལ་ནང་མོལ་བྱེད་ཀྱི་ཡིན། ད་དེ་རིང་ང་ཚོ་འདིའི་སྐུ་མགྲོན་ན་ད་ལྟ་སྲིད་སྐྱོང་འོས་མི་གཉིས་ཀྱི་བགྲོ་གླེང་གཙོ་སྐྱོང་གནང་མཁན་ཀརྨ་རྡོ་རྗེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རྩོམ་སྒྲིག་འགན་འཛིན། ད་ག་ནང་བཞིན་ཕྱི་སྡོད་བོད་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཞོན་སྨན་ཤུལ་བློ་གྲོས་ལགས། ད་ག་ནང་བཞིན་93་ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་ངག་དབང་དཔལ་འབར་ལགས། ད་ག་ནང་བཞིན་ད་ལྟ་སྲིད་སྐྱོང་རྣམ་པ་གཉིས་ཀྱི་བགྲོ་གླེང་གཙོ་སྐྱོང་གནང་མཁན་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་རྣམ་པ་བཞི་ཕེབས་ཡོད། རྣམ་པ་ཚོ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཚང་མ་གི་སྲིད་སྐྱོང་གི་བགྲོ་གླེང་འདི་ལ་གཟིགས་ཡ་རེད། ཨ་ནི་སྲིད་སྐྱོང་གི་བགྲོ་གླེང་འདིའི་ནང་རྩ་བའི་ཆ་ནས་དོན་དག་བཞི་ལྔ་ཅིག་གི་ང་ལག་པ་འཆང་སོང་། གཅིག་དེ་དུས་འཁོར་དབང་ཆེན་གྱི་དཀའ་ངལ་སྐོར་དང་། ད་ག་ནང་བཞིན་གྱི་རྒྱ་བོད་འབྲེལ་མོལ་གྱི་སྐོར། ཨ་ནི་ད་བོད་ནང་གི་རང་ལུས་མེར་སྲེག་དང་། ཨ་ནི་ཤེས་ཡོན་སྲིད་བྱུས་གཞིས་ཆགས་སྲ་བརྟན་དེ་འདྲའི་ཁ་ཤས་ཀྱི་ང་བྱུང་སོང་། ཨ་ནི་སྐལ་ལྡན་ལགས་ད་ཁྱེད་རང་གིས་ད་ལྟ་གཙོ་སྐྱོང་གནང་ཡོད་པ་རེད། སྤྱིར་བཏང་ད་སྤྱི་འཐུས་བགྲོ་གླེང་ཟེར་ན་རེད། སྲིད་སྐྱོང་གི་བགྲོ་གླེང་སྔོན་མ་ཁྱེད་རང་གིས་ལས་འདི་འདྲའི་དོན་ཚན་མང་པོ་ཅིག་ག་གཙོ་སྐྱོང་གནང་ཡོད་རེད། ད་ཐེངས་ཀྱི་དེ་ལ་ཅིག་མ་འདྲ་བ་འདྲ་བོ་ག་འདྲ་ཞིག་བྱུང་སོང་། ད་དམིགས་བསལ་དེ་2011་དང་ད་2016་ལོ་ལ་ཡང་ང་ཚོས་བྱས་ད་2016་གི་སྲིད་སྐྱོང་དེ་ལ་མ་འདྲ་གནད་དོན་ཆེ་ཤོས་འདི་2011་གི་ལོ་ལ་ཡང་གཅིག་བྱས་ན་ཆབ་སྲིད་ཀྱི་སྡིངས་ཆ་དང་མ་སོང་ནས་ཞེ་དྲག་དེ་མེད་པ། ད་2016་11་དང་16་བར་ལ་ཡང་དྲ་རྒྱའི་ཅིག་འཕྲིན་གཏོང་གི་ལག་རྩལ་དེ་ཕྱུག་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་དུས་ཙམ་པ་བོད་པ་འདི་ནང་ལ་ཡང་རྒྱ་ག་ཚོད་རེད། མཉམ་ཞུགས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་འདྲས་ཀྱི་ཀུན་སློང་ཤུགས་ཆེན་པོ་ཞེ་པོ་ཐོག་ནས་རློམ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དངོས་ཡོད་གནས་ཚུལ་ལ་ཡང་ཞེ་དྲག་མཐོང་མ་ཐུབ་པའི་དཀའ་ངལ། ལྷག་པར་དུ་གནད་དོན་གལ་ཆེ་ཤོས་གཅིག་དེ་སྤྱི་འཐུས་ཀྱི་གནད་དོན་ཆགས་ཡོང་གི་རེད། དཔེར་ན་སྲིད་སྐྱོང་འོས་མི་གཉིས་ཀྱིས་སུ་བདེན་དང་སུ་མ་བདེན། སུས་དྲང་པོ་གནང་གི་ཡོད་དང་སུས་དྲང་པོ་བཤད་ཀྱི་མེད། གནད་དོན་འདི་གཉིས་བར་ལ་ཡང་དཔེ་དུས་ཚོད་ཞེ་པོ་ཅིག་བསྐྱལ་ནས་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་སླེབས་ལ་ཉེ་བ་རེད་དེ། ཧ་ལམ་སུ་གཅིག་གིས་སྐད་ཆ་བཤད་མཁན་ཡོད་མ་རེད། དེའི་ཐོག་ལ་ཡིན་དུས་ཙམ་པ་འདི་ཁྱད་པར་ཆེ་ཤོས་གཅིག་དཔེར་ན་ད་ལོ་ཆ་བཞག་པ་ཡིན་ན་དོན་གཉེར་སྤྱི་འཐུས་འོས་མི་ནང་ལ་བཞེངས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ལྟ་སྤྱི་འཐུས་འོས་མི་མི་20། ཨ་ནི་དགེ་འདུན་པ་ཚོ་དང་བཙུན་མ་ཚོ་ཡིན་པ་ཡིན་ན་མི་22་24་ནས་བདམས་དགོས་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་ད་འདི་ངས་གོ་རྟོགས་གསལ་པོ་ག་ག་ཆགས་ཡོད་མེད། སྲིད་སྐྱོང་འོས་མི་རྣམ་པ་ཚོས་བགྲོ་གླེང་གནང་པའི་མི་མང་གི་གོ་རྟོགས་ག་ཚོད་ཆགས་ཡོད་མེད་འདིའི་ནང་ལ་ཡ་གསལ་པོ་ཞེ་དྲག་བྱུང་མ་སོང་། དཔེར་ན་དེ་རིང་གི་བགྲོ་གླེང་དེ་གཅིག་པ་རེད། གང་ལྟར་ཆུ་ཚོད་1་གི་ནང་ལོགས་ལ་བཀའ་མོལ་མང་པོ་ཅིག་བྱུང་ཐུབ་ཡོད་མ་རེད་བསམ་གྱི། རེད། ངག་དབང་དཔལ་ལགས་ཆུ་ཚོད་ཆུང་ད་ཆུ་ཚོད་1་ཡིན་ན་ཐུང་ཐུང་རེད། བརྗོད་གཞི་མང་པོ་ཞིག་ག་གླེང་མོལ་བྱེད་དགོས་ཀྱི་རེད། ད་རྩ་བའི་ཆ་ནས་རྒྱ་བོད་འབྲེལ་མོལ་ཟེར་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། བོད་ཀྱི་གནད་དོན་མཐའ་མ་ཐག་གཅོད་ཡ་དེ་རྒྱ་ནག་དང་མཉམ་དུ་གྲོས་མོལ་བྱས་བྱས་ནས་ཐག་གཅོད་དགོས་རེད། ད་ད་ཙང་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱིས་རྒྱ་བོད་འབྲེལ་མོལ་སྐོར་ལ་ཅིག་བཀའ་མོལ་ཞུ་དུས་སྒང་ལ་ད་སྤེན་པ་ཚེ་རིང་ལགས་ཀྱིས་ད་གོང་ས་རྒྱལ་བ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དེ་ལམ་སང་བསྐོ་གི་ཡིན་ཟེར་ཡ་ཅིག་དང་། སྲིད་སྐྱོང་ངོས་ནས་ད་ལྟ་སྐད་མེད་ཡ་འདྲ་བོ་ཞིག་གོ་ན་ཡོད་རེད། དེ་ང་དེ་འདྲ་ཅིག་གི་ཅིག་ཁྱད་པར་མ་གཏོགས་ཞེ་པོ་ཅིག་མཐོང་མ་སོང་། ཁྱེད་རང་གི་རྒྱ་བོད་འབྲེལ་མོལ་སྐོར་ལ་ཁོ་གཉིས་ཀྱི་བར་གྱི་ཁྱད་པར་འདྲ་དེ་འདྲ་གསལ་བོ་ཅིག་བྱུང་སོང་ཨེ། ད་ད་ག་རང་རེད། ད་རྩ་བའི་མ་བསྡད་བྱས་སྐད་ཆ་བཤད་དུས་བདེ་བོ་ཟེར་མི་འདུག་ལོ་མང་པོ་སློབ་གྲྭའི་དགེ་རྒན་བྱས་ཡར་ལངས་བཤད་དུས་ར་རྐུབ་བཀྱག་ཟེར་སྐད་ཆ་བཤད་དུས་མ་དོན་སྙིང་སོ་ར་ཞིག་འདུག་ད་དེ་རྒྱ་བོད་ཞི་མོལ་སྐོར་ལ་ཡ་ད་ཁོ་ན་གཉིས་ཀྱི་བཀའ་མོལ་དེ་རིང་ཙམ་མ་ཡིན་པར་དེ་སྔོན་གྱི་ད་བགྲོ་གླེང་ཐེངས་མ་གཉིས་ལས་ཉེན་ཁ་ཡོང་གི་ཡིན། ད་ག་ནང་བཞིན་གཞིས་ཆགས་ཁག་དང་ད་ཕྱི་རྒྱལ་ཁག་ལ་གསུང་སྐྱོར་སོ་སོ་སོའི་གསུང་སྐྱོར་ནང་ལོགས་ལ་ཉན་པ་ཡིན། ཡང་སོ་སོ་སོའི་རྒྱབ་ལོགས་ཀྱི་རྒྱབ་སྐྱོར་བྱེད་མཁན་ཚོ་གི་སྐད་ཆ་གཏུབ་བྱས་ཡ་ཡར་གཏུབ་མར་གཏུབ་ཕར་གཏུབ་བྱས་བྱས་སྐད་འཕྲིན་དང་ཅིག་ངོ་དེབ་དང་དེ་ཚོའི་ནང་བཏང་སྐྱོར་དེ་ཚོ་བལྟས་པ་ཡིན། ཉན་པ་ཡིན། ཡིན་པས་ནས་རྡོག་རྡོག་རེ་ཅིག་བབས་ཡོང་དུས་སྐབས་ལ་ད་ལྟ་རྒྱ་བོད་ཞི་མོལ་གྱི་སྐུ་ཚབ་མེད་པ་དེ་གསལ་པོ་ཞེ་དྲག་རེད། ད་ང་རང་གི་མཐོང་སྣང་ནོར་བ་མེད་པ་ཡིན་ན་སྐུ་ཚབ་གསལ་པོ་སྐུ་ཚབ་མེད་པ་ཅིག་སང་ཉིན་སྐུ་ཚབ་བཏང་ཤོག་ཇི་ནི་ཝ་འདྲ་བོ་ཅིག་ལ་ཡ་ས་ཆ་བཙུགས་བྱས་ལ་ང་ཚོ་སྐད་ཆ་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ཕལ་ཆེར་ཨ་ཡོད་བསམ་ས་འདྲ་བོ་ཞིག་ད་མེད་པ་འདྲ་བོ་རང་རེད་ཤག་སྐུ་ཚབ་དེ་མེད་པ་དེ་གསལ་པོ་མཐོང་བསྡད་ཀྱི་འདུག་ད་ ད་ལྟ་སྤྱི་འཐུས་ག་ས་དེ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་འདྲ་བ་ཡིན་ན་ད་ལྟ་འཆར་སྣང་རེད། ཁོ་རང་རྐུབ་བཀྱག་སྒང་ལ་མེད་ག་རེ། སྲིད་སྐྱོང་རྐུབ་བཀྱག་སྒང་ལ་མེད་དུས་ག་ལ་མ་འོངས་པའི་སྐད་ཆ་རེད། བཙུགས་ཀྱི་ཡིན་གསུང་གི་ཡོད་རེད། ད་ཁོ་རང་ཕེབས་པའི་རྗེས་ལ་ཡང་བཙུགས་སོང་བཙུགས་མ་སོང་། དཔེར་ན་ད་ད་ལྟ་འདྲ་བོ་བྱས་ན་ཨ་ནི་ཅིག་ལས་གཞི་ལམ་སང་འགོ་བཙུགས་ཀྱི་ཡིན་ཟེར་ན་ཆགས་འདུག་དེ་ཁོ་ཅིག་གནས་ཚུལ་ལོགས་ཀ་ཅིག་ད་ལྟའི་ང་ཚོ་ལས་ཐོག་གི་བཀའ་མོལ་གསུང་སྟངས་བྱས་པ་ཡིན་ན་མེད་པ་འདྲ་བོ་ཅིག་དང་། དེ་ལ་ཨ་ནི་ཚོགས་གཙོའི་གསུང་སྟངས་བྱས་པ་ཡིན་ན་མེད་པ་དེ་གསལ་པོ་རེད་ཤག་བསམ་གྱི་འདུག་ལགས། ལགས་སོ། སྨན་ཤེས་བློ་གྲོས་ལགས། ཁྱེད་རང་ལ་ཅིག་གསལ་བོ་འདྲ་བོ་ག་འདྲ་ཅིག་ཆགས་སོང་། རྒྱ་བོད་འབྲེལ་མོལ་སྐོར་ལ་ད་དེ་རིང་གི་སྲིད་སྐྱོང་འོས་མི་གཉིས་ཀྱི་བགྲོ་གླེང་གི་བར་རེད་འདུག་ཨ་ནི། ད་ད་ལྟ་ད་འདིའི་སྒང་ལ་ད་གིན་སྲིད་སྐྱོང་གིས་གསལ་བོ་གསུང་གི་འདུག་ད་སྐུ་ཚབ་མེད་པའི་གནས་བབ་ཅིག་གི་སྒང་ན་ཡོད་པ་དེ་གསལ་བོ་རེད་ཤག་ད་ཡིན་པ་ཡིན་ན་ང་ཚོས་བོད་རྒྱ་བར་སྐུ་ཚབ་གྲོས་མོལ་འགོ་འཛུགས་ཡ་དེ་ཁོ་བརྒྱུད་རིམ་ཡོད་པ་དང་། ད་ག་ནང་བཞིན་དེ་གྲ་སྒྲིག་ཡོད་པ། ཨ་ནི་ད་ག་ནང་བཞིན་དེའི་སྒང་ལ་ཚོགས་འདུ་ཚོགས་པ་ཡིན་ན་རེད། བརྡ་ལན་བསྟར་ཡ་ཡིན་ན་རེད། རྣམ་འགྱུར་ག་འདྲ་ཞིག་སྒང་ནས་བྱས་ཡོད་པ་དེ་ཚོ་གནས་སྟངས་གསལ་བོ་དེ་འདྲ་ཆགས་ཡོད་མ་རེད། ཅིག་གི་ཆགས་ཡོད་མ་རེད། ད་ད་ལྟ་སྒང་ནས་སོང་ནང་བཞིན་རེད། ད་སྐུ་ཚབ་མེད་པའི་གནས་སྟངས་ཤིག་གི་སྟེང་ནས་ག་འདྲ་གནང་ཡོད་མེད་དེ་ཕལ་ཆེར་ང་ཚོས་ཚོད་དཔག་བྱེད་ཁག་པོ་འདྲ་བོ་དང་། ད་སྡོམ་ཚིག་ཕལ་ཆེར་འཇོག་ཐུབ་མེད་པ་འདྲ་བོ་ཅིག་རེད་ཤག་རེད། ཀརྨ་རྡོ་རྗེ་ལགས། ཁྱེད་རང་གི་དྲི་བ་གཅིག་དྲིས་དུས་སྒང་ལ་ད་བོད་ནང་གི་རང་ལུས་མེར་སྲེག་མི་144་གི་སྟེང་གི་ད་ཛ་དྲག་གི་གནས་སྟངས་ཅིག་ཡོད་པ་རེད། ཨ་ནི་མ་འོངས་པ་ཁྱེད་རང་གཉིས་ཀྱི་སུ་རུང་ཞིག་སྲིད་སྐྱོང་ཆགས་ཡིན་ན་ག་རེ་བྱེད་ཀྱི་ཡིན་ཟེར་དྲི་བ་ཞིག་དྲིས། ཁྱེད་རང་ལ་ལན་གསལ་བོ་ཅིག་རག་སོང་ངས། བྱས་ཙང་ངས་དེ་ལན་གསལ་བོ་མེད་ཙང་ངས་ད་ལྟ་འཕྲོས་དོན་དྲི་བ་གཅིག་ད་ལྟ་ཨ་ནི་སྲིད་སྐྱོང་འོས་མི་ཨ་ནི་སྤེན་པ་ཚེ་རིང་ལགས་ང་དྲི་ཡ་དེ་ད་སྔ་མ་རག་སོང་ཅིག་སྔ་སེ་བར་དྲི་ཤོར་སོང་། ད་དྲི་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན་དེའི་ལན་དེ་ཏག་ཏག་མ་བྱུང་བསམ་སོང་སྣང་བ་བྱུང་། ད་ཡིན་པ་ཡིན་ནའི་ཁོ་རང་གཉིས་ཆ་གི་ལན་གནང་ཡ་དེ་དེ་ནས་རང་གི་ཅིག་རྣོ་ངར་ཆེན་པོ་དེ། ལྷག་དོན་དུ་ང་རང་ཚོ་འདི་ད་ལྟ་སྤྱི་འཐུས་དང་ཨ་ནི་སྲིད་སྐྱོང་གི་ད་བགྲོ་གླེང་གི་བརྒྱུད་རིམ་འདི་ནང་ལོགས་ལ་བོད་ནང་གི་དྲི་བ་ཞིག་བཏང་བ་ཡིན་ན་ཨ་ནི་འོས་མི་རྣམ་པ་ཚང་མ་ལས་ཅིག་ཚོར་བ་ཏོག་ཙམ་མ་འདྲ་སླེབས་མཁན་དེ་ད་རང་བཞིན་གྱིས་ཡོང་གི་འདུག་ད་དེ་ཡོང་པའི་རྟགས་ག་རེ་ཟེར་ན་སྤྱིར་བཏང་མིའི་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་ཡ་དེ་དོན་གྱི་བདག་པོ་དེ་བོད་ནང་ཡོད་རེད། བོད་ནང་གི་སེམས་ཤུགས་དེ་རྩ་ཆེན་པོ་རེད། རིན་ཐང་ཆེན་པོ་རེད་གསུངས་དུས། ད་ང་ཚོའི་གི་བརྒྱུད་ལམ་ཐོག་ནས་ཨ་ནི་དེ་སྲིད་སྐྱོང་ཨ་ནི་ཅིག་གི་རྒྱ་ནག་གི་རྒྱ་མི་གིས་དོ་སྣང་བྱེད་དགོས་ཡ། རྒྱལ་སྤྱིའི་ཐོག་ནས་དོ་སྣང་བྱེད་དགོས་ཡ། འདི་འདྲའི་གི་ད་དམངས་གཙོ་འཕེལ་རིམ་འདི་ཚོ་ནང་ལོགས་ལ་ཨ་ནི་ང་ཚོ་བོད་ནང་གི་དྲི་བ་ཞིག་བཏང་ཡོང་པའི་སྒང་ལ་དེ་ཤུགས་མ་ཐུག་གི་ཚོར་བ་ཅིག་མ་འདྲ་ཞིག་སླེབས་ཀྱི་ཡོད་པ་དེ་ཧ་ལམ་ཅིག་སྲིད་སྐྱོང་འོས་མི་རྣམ་པ་གཉིས་ཆ་གི་ལན་གནང་ཕྱོགས་དང་ཅིག་དེ་ཚོའི་ཐོག་ནས་ད་དེ་ཚོར་བ་དེ་གསལ་པོ་ཡོང་གི་འདུག་རེད། ངག་དབང་འབུལ་ལགས། ད་ཁྱོད་རང་བོད་ནང་ནས་འཚར་ལོངས་བྱུང་ནས་ཆབ་སྲིད་བཙོན་པ་ཟུར་པ་ཞིག་རེད། ད་ལྟ་གི་ཆ་བོད་ནང་གི་གནས་སྟངས་དེའི་སྐོར་ལ་རྣམ་པ་གཉིས་ཀྱི་བཀའ་ལན་གནང་སྟངས་ལ་ཁྱེད་རང་ཅིག་འདོད་པ་ཚིམ་པ་ཞིག་བྱུང་སོང་བས་ག་འདྲ་བྱུང་སོང་། ད་སྤྱི་ཡོངས་བཤད་འོ་ར། དེ་རིང་འདི་ནང་ལ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་འདོད་པ་ཁེངས་སོང་ཁེངས་མ་སོང་ཟེར་ལབ་འདོད་པ་ཁེངས་མ་སོང་། སྤྱི་ཡོངས་ཁོ་རང་གི་ད་སྲིད་སྐྱོང་གི་བགྲོ་གླེང་ད་ཅིག་སོ་སོ་སྒེར་གྱི་ནང་ཁོ་རང་ཚོ་སོ་སོ་སོ་གནང་བ་ཡིན་ནའི་རེད། བགྲོ་གླེང་འདིའི་ནང་ལོགས་ད་ཁོ་རང་གཉིས་ལྷན་རྒྱས་ཕེབས་བྱས་བགྲོ་གླེང་གཉིས་གནང་བ་རེད། མི་མང་ལ་གཏམ་བཤད་བྱེད་པ་ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་ཕེབས་པ་རེད། དེ་ཚོའི་སྐད་ཆ་ཉན་པའི་སྐབས་ལ་ཡང་བོད་ནང་ལོགས་ཀྱི་གནས་སྟངས་ཐོག་ལ་དང་ལྷག་པར་དུ་ད་ལྟའི་བོད་ནང་ལོགས་གནས་སྟངས་རེད་བ། དེ་རིང་ཁ་སང་བོད་ནང་ལོགས་གནས་སྟངས་དཔེར་ན་ཁ་སང་གསུམ་བཅུའི་དུས་དྲན་སྐབས་ལ་ཡང་བོད་ཀྱི་རྒྱལ་ས་ལྷ་ས་ལ་ག་རེ་བྱུང་ཡོད་རེད། ད་ལྟ་ག་རེ་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ཡང་འདོད་པ་འདྲ་བོ་དེ་ཁེངས་ཀྱི་མི་འདུག་ག་དུས་ཡིན་ནའི་ཁེངས་ཀྱི་མི་འདུག་དེ་མ་ཁེངས་པ་སོང་ཙང་ཁ་སང་དེ་མང་ཚོགས་པའི་གི་བགྲོ་གླེང་བྱེད་པའི་སྐབས་ལ་ཁྱོན་ནས་ཅིག་དྲི་བ་མ་བསྐུར་བསམ་ནས་ལས་བསྐུར་ཤོག་ད་ག་འདྲ་བས་ཅིག་སེམས་མནན་མ་ཐུབ་པའི་བྱས་བྱས་ག་རེ་ཟེར་ན་སོ་སོ་རང་ཉིད་བོད་ལ་བསྡད་མཁན་ཞིག་རེད། བོད་ནས་འཚར་ལོངས་བྱུང་མཁན་ཞིག་རེད། བཙོན་ཁང་ནང་ཚུད་མཁན་ཞིག་རེད། བོད་ནང་གནས་སྟངས་དེ་ག་འདྲས་ག་འདྲས་ཡིན་མིན་དེ་ཅིག་ཚོར་བ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ཨ་ཙི། དེ་འདྲའི་རང་ད་ག་འདྲས་ཡིན་ན་བསམ་ས་འདྲ་བོ་ཅིག་ད་ཡིན་ནའི་སྒྲུབ་ཁུ་ཅིག་བཀའ་མོལ་ཅན་མ་གནང་པས་མ་རེད། དཔེར་ན་ཚོགས་གཙོའི་བཀའ་སློབ་ནང་ལོགས་ལས་མང་པོ་ཞིག་ཕེབས་ཀྱི་འདུག་ད་གིན་ཚོགས་གཙོ་ཁོ་རང་གིས་ད་ལྟ་དེབ་བཏོན་ཡོད་ས་དེ་དགོང་དག་དེ་དེབ་ཞུ་དེའི་ནང་ལོགས་ལས་ཅིག་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་སྲིད་སྐྱོང་གིས་རྩ་བའི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་བོད་དོན་ཁྱབ་བསྒྲགས་བྱེད་སྟངས་དེ་ཚོ་ཅིག་གསུང་ཡ་གསུང་གི་འདུག་གཉིས་ཆ་ལོག་གསུང་གི་འདུག་ད་ཁོ་མང་ཉུང་འདྲ་བོ་རྩིས་བསྡད་པ་ན་ཏོག་ཙམ་ཡོང་བསྡད་ཀྱི་རེད་མ་གཏོགས་ཅིག་ཡིན་མིན་ནས་ཅིག་དངོས་གནས་རང་ང་ཚོ་ག་ཚོད་རེད། ང་ཚོ་ག་རེ་རེད། ང་ཚོ་སུ་རེད། ང་ཚོ་ག་པར་བསྡད་ཡོད་རེད་ཟེར་ཚོར་བ་དེ་སྐབས་རེ་སྐབས་རེ་བརྗེད་འགྲོ་གི་མེད་འགྲོ་བསམ་ས། ཨ་ནི་རྒྱལ་སྤྱི་དང་སི་རི་ཡ་དང་ཅིག་དང་མང་པོ་ཅིག་འདུག་ག་ལ་མཚམས་མཚམས་མཐོང་བས་མཐོང་བསྡད་ཀྱི་འདུག་ལགས། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཆུ་ཚོད་1་གི་རིང་བགྲོ་གླེང་ཡིན་དུས་སྒང་ལ་ཞིབ་ཚགས་པོ་ཅིག་ད་ཡོང་ཡ་ཁག་པོ་རེད། སྐལ་ལྡན་བློ་གྲོས་ལགས། ཁྱེད་རང་དེ་དུས་འཁོར་དབང་ཆེན་གྱི་སྐོར་ལ་ཏོག་ཙམ་ཕར་ཚུར་སྐད་ཆ་ཅིག་བྱུང་སོང་རེད་བ། ད་དུས་འཁོར་དབང་ཆེན་ཟེར་ཡ་དེ་ཅིག་བོད་ཀྱི་སྤྱི་ཚོགས་ནང་ལ་ཅིག་ད་བཤད་བསྡད་ཀྱི་དཀའ་རྙོག་ཅིག་རེད། དེ་ལ་ཅིག་ལན་གསལ་བོ་ཅིག་བྱུང་སོང་ཡ། ད་དྲང་པོ་ཞུས་པ་ཡིན་ན་གསར་འགོད་པ་ཅིག་གིས་འདི་འདྲས་ཀྱི་བགྲོ་གླེང་གླེང་སྟེགས་ཅིག་བེད་སྤྱོད་བྱས་པའི་སྐབས་ལ་ཡ། ལན་གསལ་པོ་ག་ག་ཞུ་མི་གསལ་དེ་ད་འདིར་དང་པོ་ཚོད་དཔག་དེ་ལ་ད་ཕལ་ཆེར་ལན་གསལ་པོ་ཡོང་གི་མ་རེད་བསམ་ནས་ཕྱིན་པ་ཡིན་ན། སྐབས་རེ་ལན་ཏོག་ཙམ་གསལ་རུ་ཕྱིན་པ་ཡིན་ན་བློ་བདེ་པོ་ཡོང་ཡ་ཅིག་ཡོད་རེད། དཔེར་ན་ངས་དྲི་བ་དྲིས་དགོས་ཡ་འདི་དུས་འཁོར་དབང་ཆེན་ཕྱིར་འགྱངས་བྱས་པའི་གནས་ཚུལ་གལ་ཆེན་པོ་ཡིན་མིན་དེ་ཐོག་ལ་ངས་སྐད་ཆ་དྲིས་མེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ལྟ་དུས་འཁོར་དབང་ཆེན་ཕྱིར་འགྱངས་བྱེད་ཡག་གི་གནད་དོན་ཐོག་ལ་ཡ་ཕྱོགས་མ་འདྲ་གཉིས་ཀྱིས་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ། གཅིག་གིས་དྲང་པོ་བཤད་ཀྱི་ཡོད་རེད་བཤད་ཀྱི་ཡོད་མ་རེད་ཟེར་དེ། མི་མང་གི་འགོ་ཁྲིད་དྲང་པོ་གཅིག་བསྐོ་བཞག་ཡོང་གི་འདུག་ཡོང་གི་མི་འདུག་བསམ་ཡག་གི་གནས་ཚུལ་འདི་གར་ཐུག་གི་ཡོད་ཙང་། ཆུ་ཚོད་1་གི་དུས་ཚོད་ལས་མེད་ཙང་ངས་སྐད་ཆ་དྲིས་པ་ཡིན། ཡིན་ནའི་ལན་དེ་དང་པོ་ནས་ད་ཚང་མས་གཅིག་བྱས་ན་ཚོད་དཔག་གནང་ཡོད་ཀྱི་རེད། སྐལ་ལྡན་བློ་གྲོས་ཀྱིས་སྐད་ཆ་དྲིས་ནས་གསལ་པོ་ཅིག་ཡོང་གི་རེད་བསམ་པ་སུ་གཅིག་གིས་ཚོད་དཔག་གནང་ཡོད་ཀྱི་མ་རེད། ང་རང་དྲི་མཁན་གྱི་ངོས་ནས་འདི་གསལ་པོ་ཆགས་ག་ཚོད་རེད། འདི་ལས་ལྷག་ཅིག་ངས་བྱས་པ་ཡིན་པ་ཡིན་ནའི་ངས་གླེང་སྟེགས་འདིའི་ནང་ལ་མ་ཁྲིད་པ་ཡིན་ན་ངས་སྣོན་པ་ཅིག་ག་རེ་བརྒྱབ་ཡོད། དང་པོ་ནས། སྤྱི་ཚོགས་ཀྱི་ནང་ལོགས་ལ་སུས་དྲང་པོ་བཤད་ཀྱི་ཡོད་མེད་ཀྱི་ཐོག་ལ་དྲི་བ་ཡོད་ཙང་རྣམ་པ་གཉིས་དྲང་པོ་གསུང་གི་ཡོད་པས་ཟེར་གྱི་སྐད་ཆ་དྲི་ཡ་དེ་རེད། རེད། མི་གཞི་བློ་གྲོས་ལགས། ད་ད་ལྟ་གི་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱི་ཆུ་ཚོད་1་གི་རིང་བགྲོ་གླེང་བྱས་རེད། དེའི་ནང་ནས་ཁྱེད་རང་གི་ཨོ་འདི་ད་མ་འདྲ་བ་ཞིག་བྱུང་སོང་ཟེར་དེ་འདྲའི་ཚོར་བ་ཁྱེད་བྱུང་སོང་ངས། ད་ད་ལྟ་བར་དུ་བགྲོ་གླེང་མང་པོ་བྱས་ཡོད་ར། སྐད་ཆ་མང་པོ་བཤད་ར། དེ་རིང་ཅིག་དམིགས་བསལ་ཅིག་བྱུང་བ་དེ་འདྲའི། ད་དཔེ་བཞག་ན་ད་ལྟ་ལོ་15་གི་གོང་ཡར་བསྡུར་ཡིན་ན། ངོ་མ་ཟམ་གདོང་རིན་པོ་ཆེའི་སྐབས་དང་དེ་འདྲའི་བསྡུར་ཡིན་ན། ངོ་མ་ཟམ་གདོང་རིན་པོ་ཆེའི་སྐབས་དེ་འདྲ་ཡིན་ན་ཆབ་སྲིད་ཀྱི་དམིགས་ཚད། འཛིན་སྐྱོང་གི་ལྟ་གྲུབ་དང་གཞུང་ལུགས། ད་ག་ནང་བཞིན་ཤེས་ཡོན་དང་འབྲེལ་བ། དཔལ་འབྱོར་དང་འབྲེལ་བ། ཆབ་སྲིད་དང་འབྲེལ་བའི་སྲིད་བྱུས་ཀྱི་ཁ་ཕྱོགས་ཆ་ཚང་ཞིག་གཏན་འབེབས་ཡོད་རེད། སོང་ཙང་གསར་འགོད་པ་དང་མང་ཚོགས་ཆ་ཚང་ལ་དེའི་སྒོ་ནས་ཤེས་རྟོགས་ཡོད་པ་དང་བགྲོ་གླེང་ཆ་ཚང་ཞིག་ཡོང་གི་ཡོད་རེད། ཡིན་ནའི་ད་ལྟ་དེ་གསལ་པོ་མེད་ཙང་ག་དུས་ཡིན་ན། སྲིད་སྐྱོང་འོས་མི་གཉིས་ཆའི་གི་བགྲོ་གླེང་ནང་ནས་ཡིན་ན་རེད། མང་ཚོགས་ཀྱི་དྲི་བ་དྲིས་ལན་ཡིན་ན་གང་ནས་ཡིན་ན་དེ་སི་གར་རྫོང་གནས་ཚད་དུ་མ་དེ་སྐྱོ་དུ་ནུ་ལྷུང་དུ་ནུ་གནས་སྟངས་འདྲ་བོ་གསལ་བོ་འདྲ་བོ་ཅིག་རེད་ཤག་ལྷག་པར་དུ་ད་ལྟའི་གི་དྲིས་ལན་འདི་ག་དུས་ཡིན་ན་ཆ་མ་ཚང་བ། དུས་ཡིན་ན་གསལ་བོ་མེད་པ། ག་དུས་ཡིན་ན་ལན་ལོགས་ཀ་ཟིག་ཡོང་གི་ཡོད་ཙང་ག་དུས་ཡིན་ན་ད་ག་ཅིག་དྲི་བ་ལན་རག་ཁག་པོ་རེད་ཤག་རེད། ཀརྨ་རྡོ་རྗེ་ལགས། ཁྱེད་རང་གི་ཅིག་ད་ལྟ་ད་དྲི་བ་གཅིག་དེ་ཡིན་ན་ཅིག་གཞིས་ཆགས་སྲ་བརྟན་གྱི་སྐོར་ལ་སྐད་ཆ་ཅིག་དྲིས་སོང་། གཞིས་ཆགས་སྲ་བརྟན་གྱི་སྐོར་ལ་ད་ད་གིན་ང་ཚོས་ཞུ་ཡ་ནང་བཞིན་རེད། ཆུ་ཚོད་ཆུང་ཆུང་ཅིག་གི་ནང་དངོས་གནས་གསལ་བོ་ཅིག་ཡོང་བ་ད་ཁག་པོ་རེད། ཡིན་ན་ར་ཅིག་ལན་དེ་ཚོ་ཚུར་ཡོང་དུས་སྒང་ལ་གསལ་བོ་མེད་ན་ར་ཅིག་ག་ས་ངའི་ཙམ་ཅིག་ཨོ་ད་འདི་ཅིག་ལས་ཀ་གི་རྨང་གཞི་དང་འཆར་གཞི་ཅིག་གསུངས་སོང་ཟེར་དེ་འདྲ་བྱུང་སོང་ངས། ད་ཡིན་ནའི་ཁོ་རང་གཉིས་ཆ་དེ་ཆབ་སྲིད་ཀྱི་ད་ཆབ་སྲིད་པ་ཅིག་རེད། ལན་གནང་དུས་རེད་བ། ལན་དྲི་བ་དེ་ག་རང་ལ་དམིགས་ནས་ང་ཚོ་སློབ་གྲྭའི་གི་ཡིག་ཚད་བཏང་བ་ནང་བཞིན་གྱི་ལན་ཏག་ཏག་དེ་རྒྱག་གི་མ་རེད་བ། དེ་བྱེད་དུས་ད་དེའི་ཐོག་ལ་ཡིན་པ་ཡིན་ན་ལན་སྐྱོན་དུས་སྤྱིར་བཏང་གི་ཁོ་རང་རྣམ་པ་ཚོ་གི་ལས་འཆར་ག་རེ་ཡོད་པ་དེའི་གི་ཐོག་ནས་འགྲོ་མ་གཏོགས་ཅིག་གི་དེ་ལས་གསལ་བའི་གི་གསལ་ཁ་སྟོན་ཡ་ཞེ་དྲག་མེད་དེ་ཡིན་ས་རེད། ད་ངས་དྲི་བ་དྲིས་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་དེ་གཅིག་ངས་བོད་ནང་དྲིས་པ་རེད། གཅིག་དེ་ང་ཚོ་བཙན་བྱོལ་ནང་རེད། དངོས་གནས་རང་གི་འབྱུང་འགྱུར་ལོ་ཁ་ཤས་ནང་ལོགས་ལ་ཛ་དྲག་ཆེ་ཤོས་དེ་ཨ་ནི་ཅིག་དངོས་གནས་བཙན་བྱོལ་གྱི་སྒྲིག་འཛུགས་ཡོད་པ་གཅིག་ལ་འོག་ལ་མི་སེར་མེད་དེ་འདྲ་གི་གནས་སྟངས་ཆགས་སྲིད་པ་ཡིན་ན། ད་དེ་ལ་གདོང་ལེན་ག་རེ་བྱེད་དགོས་ཡ། ད་ནི་ང་ཚོ་སྲིད་སྐྱོང་གིས་ད་ཅིག་གི་འོས་བསྡུ་དེ་ཞེ་པོ་ཅིག་ཚ་ཚ་འུར་འུར་བྱེད་ཀྱི་ཡོད་རེད། ཚང་མས་དངངས་སྐྲག་བྱེད་ཀྱི་ཡོད་རེད། འགྲན་བསྡུར་བྱེད་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ཐོག་དེ་འདྲའི་གི་ད་ཅིག་གི་ཚིག་ངན་དང་དེ་འདྲ་བེད་སྤྱོད་གཏང་གི་ཡོད་རེད་དེ། དངོས་སུ་དེ་ཅིག་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་དངོས་གནས་ཅིག་སྒྲིག་འཛུགས་ཚགས་ཚུད་པོ་ཅིག་མེད་ན་ད་དེ་དཀའ་ངལ་ཆགས་ཀྱི་རེད། དེའི་ཐོག་ལ་ཁོ་རང་ཚོའི་ཐུགས་འཆར་གཞི་ག་རེ་ཡོད་ན། ཅིག་དེ་འདྲས་ད་ད་ལྟ་བལྟས་ཡིན་པ་ཡིན་ན་སྤྱིར་བཏང་གི་མི་ད་ནུབ་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ཅིག་ཕེབས་བྱས་འབྲེལ་བ་གནང་དང་གནང་གི་ཡོད་རེད། ད་ཡིན་པ་ཡིན་ནའི་བཙན་བྱོལ་གྱི་ད་ཅིག་རྒྱ་གར་དང་བལ་ཡུལ་ནང་ལ་བསྡད་མཁན་ཚོགས་པ་སྒྲིག་འཛུགས་དེ་དང་དེའི་ཐོག་ལ་ཡིན་ནའི་མར་དབུས་སྒྲིག་འཛུགས་ཀྱི་ལྟ་སྟངས་ལྟ་ཕྱོགས་གནང་ཡ་དང་། དེ་ནང་བཞིན་ཕྱི་རྒྱལ་ལ་ཡོད་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ད་ག་རེ་བྱས་ནས་ཁོ་ཕ་གིའི་སྟངས་འཛིན་བྱེད་ཡ་དེའི་ཐོག་ལ་ཁྱད་པར་ཡོད་རེད་བ། རེད། བྱས་ཙང་དེའི་ཐོག་ཁོ་རང་ཚོ་ཅིག་ངས་དྲི་བ་དྲི་ཡ་དེ་དེ་འདྲ་རེད། ཐུགས་རྗེ་ཆེ། ཁྱེད་རང་ལ་དེ་ལ་ཅིག་ལན་གསལ་བོ་བྱེད་ཟིན་ན་ག་རེ་བྱུང་སོང་། དེ་འདྲའི་ལན་གསལ་བོ་མ་རེད། ངས་བསམ་བློ་ག་རེ་བྱེད་དགོས་སོང་། ད་འདི་བགྲོ་གླེང་གི་རིམ་པ་དང་དེ་ཚོའི་ནང་ལ་ཉན་བསྡད་དུས་ཙམ་པ། ད་ལྟ་ནུབ་ཕྱོགས་ཀྱི་ཡུལ་གྲུ་མང་ཆེ་ནང་ལོགས་ལ་དམངས་གཙོའི་ལུང་པར་བརྩི་གི་ཡོད། ད་དམངས་གཙོའི་ལུང་པ་མང་ཆེ་ནང་ལོགས་ལ་ཡ། གནས་ཚུལ་མི་མང་གི་གནས་ཚུལ་ཤེས་ཡག་གི་ཐོབ་ཐང་ཟེར་ཅིག་ཡོད་རེད། ཁྲིམས་ཅིག་ཡོད་རེད། ཁྲིམས་འདི་ང་ཚོའི་སྒྲིག་འཛུགས་དེར་ཡོད་མ་རེད། ཡིན་དུས་ཙམ་པ་དམ་ཚོ་རྣམ་པ་ཚོ་གསན་དང་། བོད་རྒྱ་ཞི་མོལ་སྐབས་ལ་གནས་ཚུལ་གསང་བ། ཅིག་ཤེས་ཡོན་སྲིད་བྱུས་དང་འབྲེལ་བ་སྐབས་ལ་ད་འདི་ག་ཡིན་གསུང་ཡ་རེད་ཅེས་མ་གཏོགས་གནས་ཚུལ་གསལ་པོ་ཡོང་གི་མི་འདུག་ཙམ་པ། མ་འོངས་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མང་ཚོགས་ཀྱི་འབྲེལ་བ་དང་གཞུང་གི་འབྲེལ་བ་བར་ལ་འབྲེལ་བ་དེ་སྲ་བརྟན་བཟོ་དགོས་ཀྱི་ཡོད་ན། མང་ཚོགས་ཀྱིས་ད་དཔེར་ན་གནས་ཚུལ་གསལ་པོ་མ་ཆགས་པ་འདི་གས་དེ་ལམ་སང་བརྒྱུད་ལམ་གཅིག་དང་ཁྲིམས་གཅིག་གི་ཐོག་ནས་གནས་ཚུལ་འདི་ཤེས་ཡ་ལ་ཐོབ་ཐང་ཡོད་པ་བཟོ་དགོས་ཡ་དེ་ངས་གནས་ཚུལ་གལ་ཆེན་པོ་ཞིག་རེད་བསམ་གི། ད་ཆབ་སྲིད་ཀྱི་འགྲོ་ལུགས་ཁོ་རང་ཁ་སྒྱུར་བྱས་ཚར་བ་རེད། ཡིན་དུས་ཙམ་པ་འདི་མང་ཚོགས་ཀྱིས་མ་ཤེས་ན་མ་འོངས་པ་ཉེན་ཁ་ཞེ་པོ་ཞིག་མཐོང་ཡོད་རེད། དེ་ད་ག་རང་རེད། གནད་དོན་ག་རེ་ཡིན་ན་མི་མང་གི་གནས་ཚུལ་ངོ་མ་ཅིག་མ་ཤེས་ཡ་ཡིན་ན། ཨ་ནི་གནས་ཚུལ་དེ་ལ་མི་མང་གི་ཐག་གཅོད་ཐུབ་ཡ་གི་རྣམ་དཔྱོད་ཡོད་པ་རེད། ད་ཡིན་ན་གནས་ཚུལ་ཡོད་པ་མ་རེད། དེ་ཅི་དེ་གི་ང་ནི་ཐག་གཅོད་དེ་གང་ལ་བསམ་ཚུལ་བཤད་དེ་གང་ལོག་པ་ཞིག་བཤད་བསྡད་ཀྱི་ཡོད་རེད། གནས་ཚུལ་ངོ་མ་དེ་ཤེས་ཡ་ཡིན་ན་ག་དུས་ཡིན་ན་ཅིག་གནས་ཚུལ་དེ་ལ་མཐའ་སྡོམ་ཅིག་རྒྱག་ཐུབ་ཀྱི་ཡོད་རེད། ད་ང་རང་མ་ནས་ཉན་བསྡད་དེ་ག་ང་ཅིག་གནས་ཚུལ་གཅིག་གོ་ཡ་དེ་ང་རང་ཧང་འདྲ་བོ་ཞིག་སོང་བ། དེ་ག་རེ་བྱུང་སོང་ཟེར་ན། སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཀྱིས་ཁོ་རང་གི་སྲིད་སྐྱོང་གི་ལས་ཀ་ནང་གི་བརྒྱ་ཆ་གི་50་ལས་ཀ་དེ་གསང་བ་རེད་ད། དེ་འདྲ་ཅིག་གསུངས་སོང་། རྣམ་པ་ཚོས་ཁོ་ཅིག་གོ་ཡོད་ན་མེད་ན་མི་ཤེས། ང་དེ་ཅིག་ ཨ་ལ་དེ་ག་འདྲ་ཡིན་ན་ད་ཅིག་ཕྱོགས་གཅིག་ནས་ན་ང་ཚོ་ཕྱི་གསལ་ནང་གསལ་ཟེར་དགོས་རེད། ནི་ཡང་བརྒྱ་ཆ་གི་50་གསུང་བ་བྱེད་དགོས་དེ་སྒང་ལ་ང་རང་ཉན་བསྡད་དེ་སྒང་ལ་ཅིག་དེ་འདྲ་ཅིག་བྱུང་སོང་། མན་སུར་ལོ་རྒྱུས་ལ་ཁྱེད་རང་དེའི་སྐོར་ལ་ཁྱེད་རང་གིས་དེ་འདྲ་ཅིག་ཐེངས་དང་པོ་གོ་ཡོད་ན་གོ་ཡོད་ན་དེ་འདྲའི་ཅིག་ཚོར་བ་ག་འདྲ་བྱུང་སོང་། ད་འདི་ཆབ་སྲིད་པ་དང་ཆབ་སྲིད་ཀྱི་ག་རེ་ཟེར་དགོས་ཁོ་གནས་སྟངས་ཏོག་ཙམ་ལོགས་ཀ་ཡིན་གྱི་རེད། དེ་ཡིན་ནའི་ང་ཚོ་གནས་སྟངས་དེ་ཏོག་ཙམ་རྒྱལ་ཁབ་གཞན་དག་གི་གནས་སྟངས་དང་མ་འདྲ་བོ། ང་ཚོ་དམག་འཁྲུག་གི་གནས་སྟངས་དང་ཨ་ནི་ཅིག་ཆབ་སྲིད་ཀྱི་གསང་བ་དང་དེ་འདྲའི་ཤུགས་ཆེན་པོ་མེད་ནས་བཟོ་ལྟ་འདྲ་བོ་ཅིག་རེད། ག་དུས་ཡིན་ན་བདེན་པ་དང་ཕྱི་གསལ་ནང་གསལ་ཨ་ནི་འཚེ་བ་མེད་པ་ཨ་ནི་གཉིས་ཕན་ག་དུས་ཡིན་ན་ཨ་ནི་ཡང་དག་པའི་ལྟ་བ་གཞི་ལ་བཞག་རྒྱུ་ཅིག་ཡོང་སོང་ཙང་དེ་ག་རེ་ཟེར་དགོས་ན་སྔོན་མ་གི་ང་ཚོའི་ཆབ་སྲིད་ཀྱི་གནས་བབ་དང་ད་ལྟའི་གི་སོང་སྟངས་གཉིས་ཁྱད་པར་ཆེན་པོ་ཟིག་འདུག་བསམ་གི། རེད་རེད། ངག་དབང་དབང་པོ་ལགས་དེའི་སྐོར་ལ་གི་ཡོད། ད་དེ་ཁྱེད་རང་གསུངས་པ་ནང་བཞིན་རེད། དེ་གསུངས་པ་འདྲ་བོ་ཅིག་དྲན། ད་དུང་དཔེ་དེ་གླང་ཆེན་གྱི་ཡ་མཆེ་བ་རྩྭ་ཟ་ཡག་གི་མཆེ་བ་སོ་ཅིག་དང་ཕྱི་ལོགས་བསྟན་ཡག་ཅིག་ཡོད་རེད་ཟེར་བ་དེ་དཔེ་བྱས་དུས་བྱ་སོང་བསམ་བྱུང་བ། 2008 སྤྱི་བཏང་ང་ཚོ་བོད་པ་སྐྱབས་བཅོལ་བ་དེ་དམངས་གཙོའི་གཞུང་རེད། ཕྱི་གསལ་ནང་གསལ་རེད། ཨ་ནི་ག་དུས་ཡིན་པའི་ནས་དྲང་བདེན་འཚེ་བ་མེད་པ་ཡང་དག་པ་ཟེར་དེ་ད་ཕལ་ཆེར་ཁ་མ་ལོག་ཚད་ཚང་མས་ལོག་གསུང་གི་ཡོད་རེད། ད་མ་འདི་སྲིད་སྐྱོང་ཙམ་མ་ཡིན་པ་ཁ་མ་གཞན་མ་ལོག་མཁན་ཚང་མ་ལོག་གི་དེ་ཚིག་དེ་གསུང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་གསང་བ་ཡོང་ཤེས་ཡ་མ་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་2008ཀྱི་བོད་ནང་ལོགས་ད་ས་བྱི་ཞི་རྒོལ་ཆེན་མོ་འགྲོ་བའི་སྐབས་ལ་ང་93ཚོགས་གཙོ་རེད། དེ་དུས་ང་ལ་བཀའ་ཤག་ལ་བཅར་བྱས་ཟམ་གདོང་རིན་པོ་ཆེ་བཅར་བྱས་ལ་ཡ་ལས་འགུལ་གཞུང་མང་ཛ་དྲག་གི་ལས་འགུལ་སྤེལ་བའི་སྐབས་ལ་ཡ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་གིས་ད་གཞུང་དང་མཉམ་དུ་ཡོང་ས་མ་རེད། མ་ཡོང་ཡ་རྒྱུ་མཚན་ག་རེ་ཟེར་ན་གཞུང་གིས་གཅིག་གནང་ད་གཅིག་གནང་གི་ཡིན་ན་གནང་། ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ང་ཚོ་པ་ག་རེ་ཡིན་པའི་ནས་ཁོ་གཅིག་ཐད་ཀར་བྱེད་ཀྱི་ཡིན། ཨ་ནི་གཞུང་དེ་འབྲེལ་བསྡད་པ་ཡིན་ན་ཡང་གཞུང་གི་གནང་ཕྱོགས་དང་དེ་འདྲའི་སྒང་ལ་བོད་རྒྱ་ཞི་མོལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་སྒང་ལ་གནང་ཕྱོགས་ཡི་སྒང་ལ་ཡང་སྐུ་ངལ་འཕྲད་ཀྱི་རེད། མཉམ་དུ་མ་གནང་གནང་ཟེར་ཞུས་རེད། ང་ཚོས་ཞུ་དུས་སྒང་ལ་ཟམ་གདོང་རིན་པོ་ཆེ་གསལ་པོ་གསུངས་སོང་། དེ་མི་མང་གི་ལས་འགུལ་དེ་ལ་ཡང་མི་མང་གི་རྒྱབ་སྐྱོར་གྱི་ད་ག་འདྲ་རྡོག་རྡོག་བྱས་ན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རེད་བ། དེ་དང་སྤྱི་བཏང་ཁོ་རང་ནས་བཀའ་ཤག་ལ་ཡང་ཕྱི་ནང་མེད། གསང་བ་མེད། ཟེར་གསུངས། དེ་ཡིན་དུས་ག་ལ་ད་ད་གིན་ད་དེ་འདྲའི་རེ་བ་གསུང་གི་ཡོད་པ་ཡིན་ན་ད་ང་ཚོ་གི་ག་ཚོད་རེད་ཅིག་གྲོས་ཚོགས་གཏན་ལ་ཕབ་པའི་ཅིག་ག་ཚོད་རེད་མང་གཙོའི་གཞུང་དེ་དང་ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་འགྲོ་དེ་གཉིས་གཅིག་གི་གཞུང་གཅིག་ལ་ཡ་གསང་བ་ཡོང་ཤེས་ཀྱི་མ་རེད་བསམ་གྱི་འདུག་ལགས། ལགས། ངའི་དྲི་བ་དེ་མན་ཤེར་བློ་གྲོས་ལ་ཡིན། ད་ཁྱེད་རང་ཡང་བོད་ནང་ནས་འཚར་ལོངས་བྱུང་བ་རེད། ད་ལྟ་གི་ང་ཚོ་སྲིད་སྐྱོང་གི་བགྲོ་གླེང་གི་ནང་ད་བོད་ཀྱི་དོན་དག་གཅིག་བྱུང་བ་རེད། རང་ལུས་མེར་སྲེག་སྐོར། ཨ་ནི་གཅིག་རང་ལུས་མེར་སྲེག་གི་དེ་ལ་ལན་རྒྱག་དུས་སྒང་ལ་རྣམ་པ་གཉིས་ཀྱིས་གཅིག་བོད་ནང་གི་གནས་སྟངས་ར་ཛ་དྲག་གི་གནས་སྟངས་དེ་འདྲ་ལ་གཅིག་ལན་གཅིག་ཐེབས་སོང་ཐེབས་མ་སོང་། ད་རྩ་བའི་ཆ་ནས་ང་ཚོ་བཤད་ཆོག་ཅིག་གི་ནང་གི་ཡོང་ཡ་ཡོད་མ་རེད་དེ། གཅིག་ལན་འདྲ་བོ་གཅིག་བྱུང་སོང་བསམ་སེམས་གཅིག་བྱུང་སོང་། ད་དེ་སྤྱི་ཡོངས་ཀྱི་འདི་གང་ང་ཚོར་བ་འདྲ་ག་རེ་འདུག་ལབ་ན། སྤྱིར་བཏང་ང་ཚོའི་འཛིན་སྐྱོང་ཨ་ནི་གྲོས་ཚོགས་དང་དེ་ཚོ་ཆ་ཚང་དུ་བོད་ནང་གི་དངོས་ཡོད་གནས་སྟངས་དེ་ཏོག་ཙམ་ཁ་ཐག་རིང་པོ་འདུག་བསམ་ཡ་འདྲ་བོ་ཅིག་འདུག་གང་ཡིན་ཟེར་ན། དེ་ཁ་ཐག་རིང་བའི་རྒྱུ་མཚན་ང་ཚོ་ག་རེ་ཟེར་ན་ཕྱོགས་མང་བ་ཅིག་ནས་ཚོར་ཐུབ་ཀྱི་འདུག་ད་ནང་བཞིན། དེ་ཤེས་ཡ་བོད་ནང་གི་དངོས་ཡོད་གནས་སྟངས་ཤེས་ཡ་གི་ཆེད་དུ་ང་ཚོས་རྒྱལ་སྤྱིའི་རང་བཞིན་ཡིན་ན་རེད། ཡང་ན་བོད་རྒྱལ་ཡོངས་དེ་འདྲའི་གི་ཚོགས་ཆེན་འཚོགས་ཡ་དང་ཤེས་རྟོགས་བྱེད་ཡ་གི་ཐབས་ཤེས་བཏང་ཡ། ད་ནང་བཞིན་བོད་ནང་གི་ཆབ་སྲིད་བཙོན་པའི་སྐོར། རང་ལུས་མེར་སྲེག་གི་སྐོར། སྐད་ཡིག་གི་དཀའ་ངལ་གི་སྐོར། ད་ནང་བཞིན་རྩྭ་ས་གི་དཀའ་ངལ་གི་སྐོར། འཆར་ལྡན་བུ་སྐྱེས་གི་དཀའ་ངལ་སྐོར། དེ་འདྲའི་གི་སྐོར་ལ་ད་ལྟ་བར་དུ་འཛིན་སྐྱོང་དང་གྲོས་ཚོགས་དང་དེ་འདྲའི་གི་ཞིབ་འཇུག་གི་ཚད་ལྡན་གི་སྙན་ཐོ་རྩ་བ་ཉིད་ནས་འདོན་ཐུབ་ཀྱི་ཡོད་མ་རེད། སྙན་ཐོ་བཏོན་ཡས་དེ་ཚོ་པར་དང་ཐོ་ཙམ་ཟིག་རེད། མི་གི་མིང་དང་དཀར་ཆག་དང་པ་ལ་མ་ལ་ཙམ་ཟིག་རེད། སོང་ཙང་དེ་ཚོ་ལ་ཞིབ་འཇུག་དང་ཤེས་རྟོགས་བྱས་ཏེ་ཧ་ཅང་གི་འཛིན་སྐྱོང་དང་བཀའ་ཤག་གྲོས་ཚོགས་ཆ་ཚང་དུ་གནས་ཚུལ་དཔེ་སྐྱོ་བོ་འདུག་རེད། རེད། འདི་ངས་འདི་ད་ལྟ་འདི་མན་ཤེར་བློ་གྲོས་ལགས་གསུངས་པ་འདིའི་ཐོག་ནས་དཔེར་ན་ངག་དབང་ལྷ་མོ་ལགས་གསུངས་པ་འདི་ངས་ལྟ་ཚུལ་ཏོག་ཙམ་མ་འདྲ་ཡོད། སྤྱིར་བཏང་སྒྲིག་འཛུགས་ག་འདྲས་ཅིག་ཡིན་པ་ཡིན་ནའི་སྒྲིག་འཛུགས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་སྒྲིག་འཛུགས་དེ་ལ་ཡང་ཕྱི་ནང་ཟེར་ཅིག་ཡོང་གི་རེད་བ། དཔེར་ན་དབུས་བོད་མིའི་སྒྲིག་འཛུགས་ལས་ལས་དོན་མང་པོ་ཅིག་གི་ཐོག་ལ་100%་གསང་བ་ཡོང་གི་རེད། ད་50%་གསང་བ་ཡིན་ཟེར་ཡ་དེ་གང་ཞིག་འདི་དེ་ག་ཚོད་ངས་སྐབས་དེ་དུས་ད་ལས་ཀའི་ནང་ལ་ཡ་ཕ་གིར་བཀའ་འདྲི་ཞུ་ཡ་དང་དེ་ཆ་འདི་གསལ་པོ་ཞུ་ཅིག་ངས་གོ་མ་སོང་། ཁྱེད་རང་གསུངས་པ་དེ་ཡིན་གྱི་རེད། ཡིན་པ་ཡིན་ནའི་ཅིག་ཆབ་སྲིད་ཀྱི་ལས་དོན་གཅིག་གི་ནང་ལ་གསང་བ་ཡོད་རེད་དེ། ཡིན་པ་ཡིན་ནའི་གསང་བ་ཟེར་ཡ་དེ་མང་དྲགས་པ་ཡིན་ན་ཨ་ནི་གཞི་ནས་དཔེར་ན་ད་རྒྱ་ནག་གི་གནས་ཚུལ་ང་ཚོ་ཚང་མ་བོད་པ་རེད། གནས་ཚུལ་ཤེས་ཡ་རེད། ད་འདིའི་ཐོག་ལ་ཡང་གཟབ་གཟབ་གནང་དགོས་རེད་བསམ་གྱི་འདུག་རེད། ཀརྨ་ལགས། མང་པོ་ཅིག་གིས་གསུངས་བསྡད་མཁན་འདི་ད་དེ་རིང་གི་བགྲོ་གླེང་ཙམ་མ་རེད། སྤྱིར་བཏང་སྲིད་སྐྱོང་བར་གཉིས་ཀྱི་བགྲོ་གླེང་གི་སྐོར་ལ་ད་ཕྱི་ལོགས་ཀྱི་ཅིག་འོས་ཤོག་ཐོབ་ཡ་ཙམ་མ་གཏོགས་བོད་ནང་ལོགས་ཀྱི་གནས་ཚུལ་དང་བོད་ཀྱི་འཐབ་རྩོད་ཀྱི་སྒང་ཨ་ནི་དྲི་བ་ར་ཡོང་གི་མི་འདུག་ལན་ར་ཡོང་གི་མི་འདུག་དེ་འདྲའི་གི་ད་སྤྱི་ཚོགས་ནང་དེ་འདྲའི་གི་བསམ་ཚུལ་ཅིག་འདུག་དེ་འདྲའི་ད་ཀརྨ་ལགས་གསར་འགོད་པ་ཞིག་ཡིན་པའི་ཆ་ནས་དེ་འདྲའི་མཐོང་སྣང་འདུག་གས། ད་སྤྱིར་བཏང་གི་ད་ང་ཚོའི་ད་ལྟ་བགྲོ་གླེང་དང་དེ་ནང་བཞིན་གྱི་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་ཆ་ད་ནུབ་ཕྱོགས་ཀྱི་ས་གནས་ཁག་མང་པོ་ཅིག་ནང་ལོགས་ལ་ཨ་ནི་ཅིག་འོས་བསྡུ་དང་འབྲེལ་བའི་གཏམ་བཤད་གནང་ག་ཕེབས་པ་རེད། དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ཅིག་མི་མང་གིས་ཡར་དྲི་བ་དྲི་ཡ་རེད། དེ་ནང་བཞིན་གྱི་གཏམ་བཤད་གནང་ཡ་དེ་མང་པོ་ཅིག་གིས་སྤྱིར་བཏང་གི་ད་ཅིག་སྤྱི་ཚོགས་ནང་དང་ལྷག་དོན་དུ་འོས་བསྡུ་དང་འབྲེལ་བའི་གི་གསལ་བཤད་དང་དེ་འདྲས་ཅིག་མ་གཏོགས་ད་ཅིག་དངོས་གནས་རང་གི་བོད་ནང་གི་གནས་སྟངས་སྐོར་དེ་འདྲས་ཏིས་དཀོན་པོ་ཡོད་དེ་ངས་སུ་འདྲ་ཅིག་ལྷག་དོན་དུ་ད་བོད་ནང་གི་གནས་སྟངས་དེ་ཛ་དྲག་ཡིན་པའི་གནས་སྟངས་དེ་མང་པོ་ཅིག་ཡོད་རེད། ཛ་དྲག་གི་གནས་སྟངས་དེ་ད་ལྟ་ཁོ་རང་གསུངས་པ་ནང་བཞིན་བྱས་ནས་དངོས་གནས་རང་གི་ཁོ་གནས་སྟངས་དེ་ཆབ་སྲིད་ཀྱི་ཛ་དྲག་གི་གནས་སྟངས་གཅིག་པོ་མ་རེད། ད་དེ་ནང་ལོགས་ལ་མི་རིགས་ཀྱི་ད་ཅིག་ཆག་འཇིག་གི་གནས་སྟངས་དེ་ནང་བཞིན་གྱི་ད་མི་རིགས་ཀྱི་ད་ཅིག་དངོས་གནས་བོད་ཀྱི་ཁོར་ཡུག་གི་གནས་སྟངས། ད་དེ་ནང་བཞིན་གྱི་ཁོ་རང་ཚོ་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་དཀའ་ངལ། དེ་ནང་བཞིན་གྱི་སོ་སོ་རང་གི་ད་ཅིག་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་དམ་དྲག་དང་། དེ་ནང་བཞིན་གྱི་ཐ་ན་ཡན་ཆོད་ནས་བོད་རང་སྐྱོང་ལྗོངས་ཁུལ་ཡིན་པ་ཡིན་ན་ཧ་ལམ་ཉིན་རེ་ཉིན་རེ་གི་དམ་དྲག་ཁོར་ཡུག་གི་ནང་བསྡད་དེ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ཚོ་ཡང་ཅིག་བགྲོ་གླེང་དང་གཏམ་བཤད་དང་དེ་ཚོ་ནང་ལོགས་ལ་ཁོ་སྤྱིར་བཏང་གི་མཛེས་རྒྱན་ཙམ་གྱིས་མ་གཏོགས་དངོས་གནས་རང་གི་ཁོ་དངོས་གནས་རང་གི་ཚོར་བ་ཆེན་པོའི་ཐོག་ནས་ཅིག་དེ་འདྲའི་གཏམ་བཤད་ཏིས་དཀོན་པོ་ཡོད་པ་བསམ་གྱི་དེ་འདྲ་ཡིན་ཚུལ་ཚོར་བ་ཡོང་གི་འདུག་བ། རེད། སྐལ་ལྡན་ལགས། ཁྱེད་རང་གི་དྲི་བ་གཅིག་དེ་རེད། ད་བོད་གཞུང་ཟེར་ན་རེད། བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་རྨང་གཞི་དེ་ཡག་པོ་བརྟན་པོ་ཡིན་ཟེར་རྨང་གཞི་དེ། ད་ཁྱེད་རང་ལ་དེ་ལ་ལན་གཅིག་ཐེབས་སོང་ང་། ཁྱེད་རང་ཐེངས་གཅིག་ལན་མ་ཐེབས་སོང་། དྲི་བ་བསྐྱར་འདྲི་གཅིག་ར་བྱས་སོང་བསམ་སོང་། ལགས་རེད། ངའི་དྲི་བ་འདི་རྨང་གཞི་བཏིང་ཡོད། རྩིག་པ་རྒྱག་གི་ཡོད་གསུང་ཡ་དེ་བོད་པའི་ཐ་སྙད་ནང་བེད་སྤྱོད་ཐ་སྙད་ཞིབ་འཇུག་བྱེད་མཁན་ཅིག་ཡིན་ན། རྨང་གཞི་ལབ་ན་ཁང་པ་རྒྱག་ཡ་གི་རྨང་གཞི་དེ་རེད། འདིའི་སྒང་ལ་རྩིག་པ་ལབ་ན་རྨང་གཞི་ས་ཆ་སྟོང་པ་རེད། ས་ཆ་སྟོང་པ་དེ་སྒང་ལ་ཡ་རྡོ་ཡར་བརྩིགས་བྱས་གཞི་ནས་རྨང་གཞི་རྩིག་པ་རྒྱག་དགོས་རེད། ངས་འདི་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན། ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གཞུང་ཞབས་པ་རྙིང་པ་མང་པོ་ཅིག་བཞུགས་ཡོད་རེད། ག་ད་ལོ་57གྱི་ནང་ལོགས་ལ་ཁང་པ་རྨང་གཞི་ཙམ་མ་ཡིན་པར་ཁང་པ་རང་བརྒྱབ་བྱས་བཞུགས་ཆོག་ཆོག་བཟོ་མཁན་མང་པོ་ཡོད་རེད་པ། འདི་ཚོའི་ཐུགས་ལ་ཡ་ཐུགས་ཕམ་མ་ཡོང་བའི་དོན་དག་ངས་དྲི་བ་འདི་ཞུས་པ་རེད། ཡིན་ནའི་ལན་འདི་བྱས་ཙང་ངས་བསྐྱར་དུ་རྨང་གཞི་ཞུ་གི་ཡོད། ཨ་ནི་ལྷིང་འཇགས་ཞུ་གི་མེད་ཟེར་འདི་རེད། ད་འདི་ལན་གསལ་པོ་བྱུང་ཡོད་མེད་འདི་རྒྱ་ཆེ་མང་ཚོགས་ཀྱིས་ཐུགས་ཐག་གཅོད་གནང་རྒྱུ་རེད་བསམ་གྱི་ཡོད། རེད་རེད། ངག་དབང་དབང་པོ་ལགས། ད་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ཡང་ཏོག་ཙམ་གསུངས་སོང་བ། ད་ད་གིན་ཟེར་ཡ་ནང་བཞིན་རེད། ངས་གཅིག་པ་ཡིན་ཆུ་ཚོད་གཅིག་གི་ནང་ལན་གསལ་པོ་ད་གི་ཡོང་གི་མ་རེད། གཅིག་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་བར་ལ་གཅིག་ཕར་ཚུར་བགྲོ་གླེང་བྱེད་དུས་སྒང་ལ་ཁྱེད་རང་ལ་གཅིག་ལན་གཅིག་བྱུང་སོང་བས། ཁོ་གཉིས་ཀྱི་བར་ནས་མ་འདྲ་བ་དེ་འདྲ་གི། ད་སྤྱིར་བཏང་ཤེས་ཡོན་སྲིད་བྱུས་དེ་ཐོག་མར་འགོ་བཙུགས་ཡ་དེ་90 ད་ཕལ་ཆེར་དེ་འགོ་བཙུགས་ཡ་འདྲ་བོ་ཞིག་ཚོགས་རེད། ད་སློབ་གྲྭ་ཁག་ནས་བསམ་འཆར་བསྡུས་པའི་སྐབས་ལ་ང་སློབ་གྲྭའི་དགེ་རྒན་རེད། དེ་དུས་ང་རང་བསྡད་སའི་སློབ་གྲྭའི་ནང་ལོགས་ཆ་བཞག་ན་འཛིན་གྲྭ་ལྔ་པ་ཡན་འདབས་ནས་ཕྲུ་གུ་བསམ་འཆར་བསྡུས་བྱས་ཤེས་ཡོན་སྲིད་བྱུས་དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་བྱས། ད་དགེ་རྒན་རེད། སློབ་ཕྲུག་རེད། ཁྱིམ་ཚང་ཨ་མ་རེད། ཚང་མ་ནང་བསྡུས་བྱས། དེའི་རྗེས་ལ་ཡ་རྡ་ཤོད་ལ་ཡ་ད་གང་ལྟར་ཚོགས་ཆེན་ཞིག་ཚོགས་པ་རེད། རྨང་གཞི་ཞིག་བཏིང་བ་རེད། དེའི་རྗེས་ལ་ནི་95 96 དེ་ནས་མར་བྱས་ཚོགས་འདུ་ཚོགས་ནས་རིམ་པས་ཅིག་བཟོས་བྱས། ད་མཐའ་མ་དེ་ལ་ཤེས་ཡོན་སྲིད་བྱུས་དེ་གྲོས་ཚོགས་ཀྱིས་གཏན་ལ་ཕབ་པ་ཅིག་རེད། དེ་ཡིན་དུས་ག་ལ་ད་ད་ལྟའི་ཤེས་ཡོན་སྲིད་བྱུས་དེ་སྐབས་དེ་དུས་ཀྱི་གྲོས་ཚོགས་ཀྱིས་གཏན་ལ་ཕབ་པ་ཅིག་དང་། ད་དེ་ནས་མར་དེ་ལག་ལེན་བསྟར་བྱས་དེའི་གི་ད་ཅིག་ག་སོ་རེད། འཆར་སྣང་དང་ཅིག་འགྲོ་སྟངས་དང་དེ་ཚོའི་གྲས་ཀ་དེ་ཅིག་ད་ག་ཚད་ཅིག་གི་ཕ་གི་ལ་ཡ་འགྲོ་ཐུབ་ཀྱི་མེད་པ་ཅིག་དཔེར་ན་ང་རང་འདྲ་བོ་ཆ་བཞག་ན་བོད་ཁྱིམ་སློབ་གྲྭའི་ནང་ལོ་10་ཙམ་ཅིག་དགེ་རྒན་བྱས་བསྡད་པ་རེད། བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་ག་ལ་གང་འཚམ་ངས་བརྒྱུད་ཡོད། དེའི་ནང་ལོགས་ལ་ཆ་བཞག་ན་དེ་རིང་ཁ་སང་མིན་ན་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་མཁན་དེ། སྐབས་དེ་དུས་ཀྱི་ད་ཅིག་ལ་དྭགས་བྱང་ཐང་རྒྱུད་ཀྱི་དམའ་རིམ་སློབ་གྲྭ་དེ་འདྲ་འཛིན་གྲྭ་ལྔ་པ་མན་འདབས་དེ་འདྲ་གཅིག་གཉིས་ཅིག་ཡོད་ན་མ་གཏོགས་ཅིག་གིས་ད་ལྟའི་རང་འཇགས་རེད། གང་མི་འདུག་ཅིག་དམིགས་བསལ་ཁོ་རྒྱ་སྐྱེད་ཀྱི་ཕྱིན་ཡོད་མ་རེད། ད་ཡང་ཉུང་ངུར་ཕྱིན་ཤག་ཟེར་ང་ལབ་ཡག་གི་མེད་རེད་བ། ཡིན་ན་རྒྱ་སྐྱེད་ཟེར་མཁན་ཕྱིན་མ་སོང་བསམ་ས་རེད། དེ་དྲན་བསྡད་ཡོད་རེད་བ། མན་ཤི་བློ་གྲོས་ལགས། ཁྱེད་རང་དེ་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ག་འདྲ་ཅིག་ལན་ཐེབས་སོང་བསམ། ད་ལྟ་དེ་ད་ཤེས་ཡོན་སྲིད་བྱུས་ང་ཚོ་བོད་གཞུང་གི་ངོ་མའི་སྒྲིག་འཛུགས་རིམ་པ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད། ད་ནང་བཞིན་བོད་ནང་ཡིན་པ་ཡིན་ན་ད་ཤེས་ཡོན་སྲིད་བྱུས་དེ་ཕལ་ཆེར་བོད་ནང་གི་མི་མང་གི་མངོན་འདོད་བརྩི་གི་ཡོད་ན། སྐད་ཡིག་གི་དཀའ་ངལ། དགེ་རྒན་ཚོའི་དཀའ་ངལ། ཐ་ན་ཏང་གི་ལས་བྱེད་པ་དེ་ཚོས་བོད་ནང་གི་སྐད་ཡིག་མ་སྐད་ཀྱི་ཐོབ་ཐང་ཞེ་པོ་ཅིག་རྩོད་བསྡད་ཡོད་རེད། ད་ནང་བཞིན་ངོ་མ་པཎ་ཆེན་རིན་པོ་ཆེ། ད་ནང་བཞིན་ད་ལྟ་ང་ཕོད་ངག་དབང་འཇིགས་མེད། འབའ་བ་ཕུན་ཚོགས་དབང་རྒྱལ། བཀྲ་ཤིས་ཚེ་རིང་ལགས། ཨ་ནི་ཁོ་རང་ཚོས་རིམ་པ་རིམ་པ་བྱས་ནས་རྒྱ་ནག་གི་གཞུང་དང་གྲོས་ཚོགས་ཁྲིམས་བཟོ་མང་པོ་བརྒྱུད་དེ་ཐོབ་ཐང་དེ་རྩོད་ནའང་མངོན་འགྱུར་བྱེད་ཐུབ་ཀྱི་ཡོད་མ་རེད། དངོས་གནས་བྱས་ན་ང་ཚོ་རྒྱ་གར་ནང་ནས་དེ་མངོན་འགྱུར་བྱེད་ཐུབ་དགོས་ངེས་འདྲ་བོ་ཅིག་རེད། ཡིན་ནའི་དེ་ད་ལྟ་བར་དུ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་མེད་དེ་ཡང་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་རེད། ད་ལྟ་མཐོ་རིམ་དང་གཙུག་ལག་སློབ་གྲྭ་དང་འབུམ་རམས་ཀྱི་ཤེས་ཡོན་སྲིད་བྱུས་མ་རེད། གཞི་རིམ་གྱི་སྲིད་བྱུས་བྱེད་ཐུབ་ཀྱི་ཡོད་མ་རེད། སོང་ཙང་འདི་ང་རང་ཚོ་ནི་ནམ་རྒྱུན་ཧ་ཅང་བློ་ཕམ་བྱུང་གི་འདུག་ལ། དེའི་སྐོར་གསལ་བོ་རེ་བྱུང་གི་མི་འདུག་གང་ནས་འགག་བསྡད་ཡོད་རེད། སློབ་དེབ་གང་ནས་འགག་བསྡད་ཡོད་རེད། དགེ་རྒན་གང་ནས་འགག་བསྡད་ཡོད་རེད། འཛིན་རིམ་ཚད་ག་ཚོད་ལྡན་བསྡད་ཡོད་རེད། སློབ་གྲྭ་གི་གྲངས་ཚད་ག་ཚོད་ལྡན་བསྡད་ཡོད་རེད། གང་ཡང་གསལ་པོ་ཡོད་མ་རེད། སོང་ཙང་ང་འདི་སྐོར་ག་དུས་ནས་སེམས་འཚབ་ཤུགས་ཆེན་པོ་ཡོད། རེད། རྩ་བའི་ཤེས་ཡོན་སྲིད་བྱུས་ཀྱི་སྒང་ལ་ཡང་བསམ་ཚུལ་མི་མཐུན་པ་མང་པོ་ཅིག་ཡོང་གི་ཡོད་རེད། ད་བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་ལ། ད་ཡིན་ན་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱི་བར་ནས་དེ་ལ་མི་མཐུན་པ་གང་མི་འདུག་ཤེས་ཡོན་སྲིད་བྱུས་དེ་གཉིས་ཆ་གི་ལག་བསྟར་བྱེད་ཀྱི་ཡིན་ཟེར་ནས། ད་ལག་བསྟར་བྱས་ཡོད་མེད་ཀྱི་སྒང་ནས་ཅིག་སྐད་ཆ་དེ་ཏོག་ཙམ་ཡོང་གི་འདུག་བ། དེ་ལག་བསྟར་བྱས་ཡོད་མེད་ཀྱི་སྒང་ལ་མ་རེད་བསམ་གྱི་འདུག་ད་ལྟ་སྤྱི་འཐུས་ཀྱི་ཚོགས་ཆུང་ཅིག་གྲོས་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་གནང་ཡོད་པ། གྲོས་ཚོགས་ཀྱི་ཚོགས་ཆུང་འདིའི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་ཅེས་གསལ་པོ་ཡོད་རེད། ཡང་འདི་མཁྱེན་དགོས་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་འདི་ནང་ལ་ཡ་དོགས་པ་གཅིག་འདི་ད་གིན་ངས་བཀའ་འདྲི་ཞུ་ཡ་དེ་ཤེས་ཡོན་སྲིད་བྱུས་ཀྱི་རྨང་གཞི་ད་ལྟ་འདི་སྨན་ཞབས་བློ་གྲོས་ལགས་གསུངས་པ་ནང་བཞིན། སྐད་ཡིག་ནི་བོད་ཀྱི་རིག་གཞུང་གི་བླ་སྲོག་ཡིན་གསུངས་ཡོད་རེད། སྐད་ཡིག་ནི། ད་བོད་པའི་སྐད་ཡིག་གཞི་ལ་བཞག་པའི་དཔེར་ན་འཛིན་གྲྭ་གསུམ་པ་བར་དུ་དབྱིན་ཇི་དང་སྐད་ཡིག་གཞན་དག་ཁྱོན་ནས་ཡོད་དགོས་རེད་མ་རེད། འཛིན་གྲྭ་བཞི་པ་བར་དུ། བྱས་ཙང་ད་འདི་དོན་དག་གཅིག་རེད། འདིའི་ནང་ལོགས་ལ་ཡ་དཔེར་ན་སྤུ་གུ་འཛིན་གྲྭ་བཞི་པར་སླེབས་དུས་བཞི་པ་བར་དུ་ཨ་ནི་འདི་ཡོང་གི་རེད་ཡོང་གི་མ་རེད་ཟེར། ད་འདིའི་ཐོག་ལ་ཡ་ད་མི་མཐུན་པ་གསུང་ཡ་འདིའི་ཐོག་ལ་གསུང་གི་ཡོད་རེད་པ། ཡིན་པ་ཡིན་ན་ད་འདི་རེད། ད་གིན་ངས་བཀའ་འདྲི་ཞུ་ཡ་འདི། སྤྱི་ཚོགས་ནང་ལོགས་ལ་ཡ་གླེང་སློང་ཆེན་པོ་ཡོད་ཡ་དེ་འགྲན་བསྡུར་གྱི་བསམ་པ་མེད་པའི་ཐོག་ནས་ཟེར་དེ་གལ་ཆེན་པོ་གཅིག་ལ་བརྩི་གི་ཡོད་རེད་པ། འགྲན་བསྡུར་གྱི་བསམ་པ་མེད་པ་དེ་ཡིན་ན་བརྒྱ་ཆ་སྐོར་ནས་བརྒྱ་ཆ་འདི་རག་པ་ཡིན་ན་སློབ་ཡོན་འདི་རག་གི་རེད། བརྒྱ་ཆ་འདི་མ་རག་པ་ཡིན་ན་སློབ་ཡོན་འདི་རག་གི་མ་རེད། ལྷག་པར་དུ་སློབ་ཡོན་རག་མཁན་རིགས་གཅིག་ལ་བོད་ཡིག་གི་གནས་ཚད་100%མ་གཏོགས་མ་དགོས་ཡོད་རེད་གསུང་ཡ་ཅིག་རེད། འདིའི་ཐོག་ལ་སྤྱི་ཚོགས་ནང་ལོགས་ལ་སེམས་འཚབ་ཆེན་པོ་ཡོད་རེད་བསམ་གྱི་ཡོད། རྩ་བའི་ཆ་ནས་ཤེས་ཡོན་སྲིད་བྱུས་དེ་དེ་ཟིག་ཅིག་ག་རེ་ཟེར་དགོས་ན། ད་རྒྱབ་སྐྱོར་བྱེད་མཁན་གྱི་ངོ་རྒོལ་བྱེད་མཁན་རྣམ་པ་ཤུགས་ཆེན་པོ་གཉིས་ཡོད་པ་རེད། ད་འགྲན་རྩོད་མེད་པའི་སྒང་ནས་ཅིག་ཤེས་ཡོན་སྤེལ་ཡ་ཟེར་ཡ་དེ་མང་པོ་ཞིག་གིས་དང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ར་སྲིད་སྐྱོང་འོས་མི་རྣམ་པ་གཉིས་ཆ་གིས་དང་ལེན་བྱེད་ཀྱི་ཡོད་པ་རེད། ཨ་ནི་ཀརྨ་ལགས་ད་ཁྱེད་རང་གསར་འགོད་པ་ཅིག་མ་རེད། ཁོ་མོ་མ་རེད། ངོ་མ་དགེ་རྒན་ཡང་མང་པོ་བྱེད་མྱོང་བ་རེད། ཤེས་ཡོན་སྲིད་བྱུས་དེ་ལ་ཅིག་ཁོ་རྣམ་པ་གཉིས་ཀྱི་ལན་དེ་མ་འདྲ་བ་ཟེར་ན་རེད། ག་འདྲ་བྱུང་སོང་། ད་དེ་ད་ལྟ་སྐལ་ལྡན་ལགས་བཀའ་འདྲི་ཞུ་བ་དེ་རེད། སྤྱིར་བཏང་ད་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་གཙོ་བོ་གཅིག་དེ་འགྲན་སེམས་དེ་ཨ་ནི་ཅིག་དར་སྤེལ་མ་འགྲོ་བ་དེ་ཉམས་ཆག་བཏང་། ཉམས་ཆག་ཟེར་ནས་ད་མར་ཏོག་ཙམ་བཅག་ཡག་གི་དེ་རེད། ད་ཡིན་ནའི་ཁོ་རང་གཉིས་ཆ་གི་ལན་བསྐྱོན་ཡ་དེ་ཏོག་ཙམ་མ་འདྲ་ཆགས་བསྡད་ཡོད་རེད། ད་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་གསུང་ཡ་བྱས་པ་ཡིན་པ་ཡིན་ན་ཨ་ནི་འགྲན་བསྡུར་དེ་ཨ་ནི་ཅིག་སོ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 ་ལས་འགྲན་བསྡུར་གསུང་གི་ཡོད་རེད། ད་དེ་ཨ་ནི་སོང་ད་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་གསུངས་ན་སོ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 ་འགྲན་བསྡུར་བྱས་ཡོད་མ་རེད་གསུང་གི་ཡོད་རེད། ད་ཡིན་པ་ཡིན་ན་སྤྱིར་བཏང་གི་ནུབ་ཕྱོགས་དང་ཨ་ནི་ཅིག་སློབ་གསོ་གི་ད་ཅིག་མཁས་དབང་དེ་ཚོ་གསུང་ཡ་ཡིན་ན་འགྲན་བསྡུར་གྱི་རྣམ་པ་དེ་གཉིས་ཆ་ཡོང་གི་ཡོད་རེད། འགྲན་བསྡུར་དེ་དཔེ་ཆ་སློབ་གྲྭ་གཅིག་ནང་ཡིན་པ་ཡིན་ན་སློབ་ཕྲུག་སོ་སོ་ནང་ཁུལ་ལ་འགྲན་བསྡུར་བྱེད་ཡ་རེད། སོ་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 ལ་འགྲན་བསྡུར་བྱེད་ཡ་ཡོད་རེད། འགྲན་བསྡུར་བྱེད་ཡ་དེ་ག་རེ་ཟེར་ན་སྤྱིར་བཏང་ཡོངས་གྲགས་ཀྱི་སློབ་གསོའི་གི་ཅིག་སློབ་སྟོན་དེ་ཚོ་ནང་ལོགས་ལ་ཡིན་ན་སོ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 ་གི་དམིགས་ཚད་བཞག་བྱས་ནས་དེ་དང་འགྲན་བསྡུར་བྱེད་དགོས་རེད། སོ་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 གི་ལོ་སྔོན་མའི་གི་གྲུབ་འབྲས་ག་རེ་ཡོད་དེ་དང་འགྲན་བསྡུར་བྱེད་དགོས་རེད་ཟེར་ཡ་དེ་འདྲའི་སྤྱིར་བཏང་གི་སློབ་གསོའི་གི་ལྟ་གྲུབ་ནང་ལ་དེ་འདྲ་ཡོད་རེད། དེ་བྱས་ན་ཁོ་རང་གཉིས་ཆ་གི་འགྲེལ་བཤད་དེ་ད་མི་ཁོ་རང་གཉིས་ཆ་གསུང་མཁས་པ་ཞེ་དྲག་འདུག་བ། བྱས་ཙང་དེ་ཁོ་ད་ཅིག་འགྲན་བསྡུར་གྱི་རྣམ་པ་ག་པར་ཁ་བསྒྱུར་ནས་བསྒྱུར་ཆོག་ཆོག་རེད་ཅིག་རེད་འདུག་བ། རེད། སྨན་ཞབས་བློ་གྲོས་ལགས་ད་ད་གིན་ཟེར་བ་ནང་བཞིན་ཆུ་ཚོད་1་གི་ནང་ད་བརྗོད་གཞི་མང་པོ་ཅིག་གི་སྒང་ཡོང་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་གང་ལ་གང་འཚམ་ཅིག་གི་སྒང་ལ་སྲིད་སྐྱོང་རྣམ་པ་གཉིས་ཀྱི་བར་ལ་བགྲོ་གླེང་བྱུང་ཡོད་རེད། ཁྱེད་རང་འདི་སྒང་ལ་ཉན་དུ་ཡོང་དུས་མ་ཡོང་བའི་སྔོན་ལ་ཨོ་གནས་ཚུལ་འདི་འདྲ་ཅིག་གི་སྒང་བགྲོ་གླེང་ཅིག་བྱེད་ཐུབ་ན་བསམ་སེམས་ཅིག་དེ་རང་མ་བྱུང་བ་ག་འདྲ་བྱུང་སོང་། ད་ད་ལྟ་ང་དགོས་ཡ་ཕལ་ཆེར་ཆ་ཚང་བྱུང་མ་སོང་བསམ་ཡ་འགྲོ་འདུག་གང་ཟེར་ན་བོད་རྒྱ་ཞི་མོལ་གལ་ཆེན་པོ་ང་ཚོ་ཆགས་ཀྱི་ཡོད་རེད། བོད་ཀྱི་འཐབ་རྩོད་ད་ཐབས་ལམ་ཡག་ཤོས་དེ་རེད། ད་ཕྱིན་ང་ཚོའི་ཤེས་ཡོན་སྲིད་བྱུས་དེ་བོད་མི་རིགས་ཀྱི་ངོ་རྟགས་དང་རིག་གཞུང་དང་སྐད་ཡིག་ཆ་ཚང་འཛིན་ཡ་གནད་དོན་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། ད་ནང་བཞིན་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་འདི་ཚོ་ཛ་དྲག་གི་རྣམ་པ་དེ་ང་ཚོས་དཀའ་ངལ་ད་གིན་བོད་ནང་གི་མི་གིས་དྲི་བ་བཏང་བ་ནང་བཞིན་ང་ཚོས་ག་འདྲ་བྱས་ནས་དཀའ་ངལ་སེལ་ཐུབ་ཡ་གི་ཐབས་ལམ་ཡོད་ན། ཐུབ་ཡ་གི་ཐབས་ཤེས་གཏོང་དགོས་ན་ག་རེ་ཐུབ་ཀྱི་ཡོད་ཟེར་དེ་རེད། ང་ཚོས་ད་ལྟ་རྒྱ་གར་ནང་ལོགས་ནས་ཕྱི་ལོགས་ནས་མང་ཆེ་བ་ཁོང་ཚོས་དཀའ་ངལ་དེ་སྡུག་རུ་གཏོང་གི་ཡོད། རྒྱུ་རུ་རྐྱང་གི་ཉེན་ཁ་ཚ་རུ་གཏོང་གི་འདུག་རྣམ་པ་རོ་འདུག་དེ་སེལ་ཡ་དེ་ལ་ཛ་དྲག་གི་ག་རེ་ཟེར་དགོས་ནོ་སེམས་ཚོར་ཤུགས་ཆེན་པོ་བཟོ། ང་ཚོའི་ད་ལྟའི་གི་ཆབ་སྲིད་པ་མང་ཆེ་བ་ཟིག་མེད་ནོ་བཟོ་ལྟ་འདྲ་དཔེ་ཤུགས་ཆེན་པོ་མཐོང་གི་འདུག་སོང་ཙང་ང་རེ་འདྲ་བོ་ཡིན་ན་ད་ལྟའི་གི་དེའི་སྒང་ནས་མང་ཆེ་བ་ཟིག་རག་མ་སོང་ཞུ་ཡ་ཡིན། དེ་མ་ཡོང་བ་དེ་ག་འདྲ་བྱས་ནས་ཡོང་དགོས་ཡོད་མ་བསམ་ནས་ཀྱང་། ད་དེ་མ་ཡོང་བ་དེ་གཅིག་བྱས་ན་ཆབ་སྲིད་ཀྱི་རིག་པ་རང་ཡིན་གྱི་རེད། གཅིག་བྱས་ན་ཕལ་ཆེར་དེ་འདྲའི་གི་གཏིང་ཟབ་མོ་དང་རྒྱ་ཆེན་པོ་དངོས་ཡོད་དང་ཐག་ཉེ་བོ་གི་ཆབ་སྲིད་ཀྱི་སྲིད་བྱུས་འདྲ་མེད་ཡིན་གྱི་རེད། ད་དེ་ཧ་གོ་ཡ་མི་འདུག་ང་རེ་ཧ་གོ་མི་འདུག་ག་འདི་ལ་འདི་ང་ཁྱེད་རང་ད་ཁྱེད་རང་དྲི་བ་མང་པོ་ཅིག་དྲིས་ཡ། ཆུ་ཚོད་1་གི་ནང་ད་དྲི་བ་མང་པོ་ཅིག་འགྲོ་ཐུབ་པ་ཅིག་མ་རེད། ཁྱེད་རང་སེམས་ནང་དྲི་བ་ག་འདྲ་ཅིག་ཁྱེད་རང་འདི་ལྟ་ཅིག་འདྲི་དགོས་བསམ་སེམས་ཅིག་འགྲོ་མ་ཐུབ་པ་ག་འདྲ་བྱུང་སོང་། དཔེར་ན་ད་ལྟ་ད་དངོས་གནས་བཤད་ན་འཛིན་སྐྱོང་དང་འབྲེལ་བའི་ཐོག་ལ་གནས་ཚུལ་ཆེ་ཤོས་གཅིག་དེ་བཀའ་བློན་དགོངས་པ་ཞུ་ཡ་དེ་རེད། བཀའ་བློན་དགོངས་པ་ཞུ་ཡ་དེ་ད་ངའི་དྲི་བའི་ནང་ལ་ཡོད་རེད། ཡིན་པ་ཡིན་ནའི་བཀའ་བློན་དགོངས་པ་ཞུ་ཡ་དེ་ངའི་བསམ་བློའི་ད་གསར་འགོད་པ་གཅིག་གིས་དྲི་བ་མར་བང་བསྒྲིགས་ཡོད་དུས་ཙམ་པ་ཆེ་ཤོས་ཅིག་རེད། འདི་ཕྱིན་མ་སོང་། ད་ནང་བཞིན་གཞུང་གི་ལྷན་ཁང་ཁག་ནང་ལ་ཡ་དྲུང་ཆེའི་གནས་རིམ་མང་པོ་ཅིག་བསྐོ་བཞག་ག་ཚོད་ལྷག་བསྡད་ཡོད་རེད། འདི་གའི་འདི་ཐོག་ལ་བཀའ་འདྲི་ཞུ་ཡ་བྱུང་མ་སོང་། ད་ཡིན་པ་ཡིན་ན་ད་ལྟ་གནས་ཚུལ་ཆ་ཚང་མ་རག་ཡ་རྒྱུ་མཚན་གཅིག་ངས་འདི་རེད་བསམ་གི། ད་ལྟ་སྨན་ཤར་བློ་གྲོས་ལགས་གསུངས་པ་ནང་བཞིན་ཆབ་སྲིད་རིག་པ་ཁོ་གཉིས་གཉིས་ཀ་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་གཉིས་ཀ་ཆབ་སྲིད་མཁས་པ་རེད། ཆབ་སྲིད་མཁས་པ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་དམིགས་ཡུལ་ཁོ་གཉིས་གཉིས་དམིགས་ཡུལ་སྐད་ཆ་བཤད་ས་དེ་སུ་ལ་བཤད་ཀྱི་ཡོད་རེད་ཟེར་ན། བོད་ནང་ལ་ཡོད་པའི་གཞིས་བཞུགས་བོད་མི་ཚོ་ལ་བཤད་ཀྱི་ཡོད་མ་རེད། འོས་བླུག་མཁན་གྱི་མི་ཚོ་ལ་བཤད་ཀྱི་ཡོད་རེད། ལྷག་པར་དུ་འདིའི་ནང་ལ་ཡ་ད་ལྟ་བར་དུ་ཐག་གཅོད་མ་ཐུབ་ཐག་གཅོད་མ་ཟིན་པའི་མི། གཅིག་བྱས་ན་སྲིད་སྐྱོང་བློ་བཟང་སེང་གེ་ནང་ལ་བླུག་མེད་རུང་གཅིག་བྱས་ན་ཨ་ནི་སྤེན་པ་ཚེ་རིང་ལ་བླུག་མ་ད་སྒུག་བསྡད་མཁན་མི་དེ་ཚོ་ལ་དམིགས་བྱས་བཤད་ཀྱི་ཡོད་རེད་བ། ཁོ་ཚོ་ལ་ད་ལྟའི་བོད་ནང་གི་གནས་ཚུལ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། རང་བཞིན་གྱི་བསམ་བློའི་ནང་ལ་འདི་ཡོད་མ་རེད། ག་ཟེར་ན་བསྡད་ས་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ལུང་པའི་ནང་ལ་བསྡད་ཀྱི་ཡོད་རེད། རྐང་བཙུགས་ནས་འབྲེལ་བ་མ་ཆགས་པ་ཡིན་ཙང་ཐད་ཀར་འོས་ཤོག་དང་འབྲེལ་བ་མ་ཆགས་པ་ཡིན་ཙང་སྐད་ཆ་འདི་གསལ་པོ་ཆགས་ཀྱི་ཡོད་མ་རེད་བསམ། ང་རའི་མཐོང་ཚུལ་འདི་ཡོད། སྣོན་པའི་སྟེང་། གསུངས་དང་། རྩ་བའི་ད་འདི་སྣོན་པའི་འགྲོ་ཡང་བཀའ་འདི་ལ། དགག་པ་ཆེན་པོ་མ་སྐྱོན་ཨ། དགག་པ་མེད། ཡང་ང་རང་གི་ཡང་འདི་སྣོན་པའི་རྒྱག་རུ་ཟེར་བ། རྩ་བའི་བཀའ་འདི་ལ་གསུང་ཡ་ད་ག་རང་རེད། ང་རང་གི་བསམ་བློ་འདྲ་བོ་བྱས་པ་ཡིན་ན་ང་ཚོ་ལ་ཡ་མི་མང་ལ་ཡ་ད་མི་མང་ནང་ལོགས་ལ་ཟླ་གྲོགས་བུ་གྲོགས་ཐེབས་བསྡད་ཡ་མང་པོ་ཅིག་ཡོད་རེད་པ། གཅིག་རེད་མ་རེད་གཉིས་རེད་ཟེར་ཅིག་དེ་ཕར་གསལ་ཁ་བཟོ་ཡ་ལ། གཅིག་ནི་དུས་ཚོད་ཀྱི་འདང་གི་ཡོད་མ་རེད། ཁོ་རང་གཉིས་ལ་ཡ། ད་ཅིག་ཆུ་ཚོད་1་ཟེར་དུས་ག་ལ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད། ཨ་ནི་གཙོ་སྐྱོང་བྱེད་མཁན་དུས་ཚོད་1་ཟིན་གྱི་རེད། ཁོ་རང་གཉིས་གཅིག་ཟེར་དུས་ག་ལ་ཆུ་ཚོད་1་དེ་ཁོང་ཚོ་མི་བཞི་ལ་བགོ་བཤའ་བརྒྱབ་པ་ན་ག་གེ་རག་ཡ་ཡོད་མ་རེད་པ། གཅིག་ཆ་ནས་དེ་རེད་ཤག་གཉིས་ཆ་ནས་སྤྱི་ཚོགས་ནང་ལོགས་ཀྱི་གླེང་སློང་དེ་གས་དེ་ཁོ་རང་གཉིས་ཀྱིས་བདག་ཏུ་མ་བཟུང་ནས་སྤྲོད་ཐུབ་མ་རེད། ད་ག་ད་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ནས་རྙོག་དྲ་གཅིག་བཟོས་བསྡད་ཡོད་རེད་པ། དེ་ཁོ་རང་གཉིས་ཀྱིས་ཞེ་པོ་ཞེ་པོ་གསལ་པོ་བཟོ་ཐུབ་ཡ་གང་ཡང་ཡོད་མ་རེད། ད་ཡིན་ན་ང་རང་གི་སེམས་ནང་ལོགས་ལ་ཡ་ད་རེས་དེ་མྱོང་བྱས་ལ་ཡ་དེ་འདྲས་ཅིག་བཤད་ན་ཅིག་ད་ད་ལྟ་བར་དུ་སྒུག་བསྡད་རྒྱུ་ནང་ལོགས་ནས་ད་སྤྱི་བཏང་སྤྱི་ཡོངས་ད་ག་རང་རེད། ད་ལྟ་འོས་རང་གི་ཆེད་དུ་རེད་པ། འོས་རང་གི་ཆེད་དུ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ད་ཕྱི་རྒྱལ་ཡུལ་གྲུ་ཁག་ཨ་ནི་ལྷག་པར་དུ་གཞིས་ཆགས་སྲ་བརྟན་སྲུང་དགོས། ད་གཞིས་ཆགས་སྲ་བརྟན་སྲུང་དགོས་ཡོད་ན་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ས་ཕྱོགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་བདེ་སྡུག་ཐོག་ལ་ཡ་གཅིག་གསུང་གི་རེད་བསམ་བསྡད་ཡོད་རེད་ད། རེད་པ། ད་གལ་སྲིད་གསུང་གི་ཡོད་ན་ད། ད་འོས་རང་གི་ཆེད་དུ་གསུང་གི་ཡོད་པ་ན་ཁོ་རང་གཉིས། ད་གཞིས་ཆགས་ས་ཕྱོགས་ཐོག་ལ་དཔེར་ན། སྦེལ་ཀོབ་རྒྱུད་ལ་ས་ཕྱོགས་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་སྙན་ཞུ་བརྒྱབ་བྱས་ལ་ཡ་ཁང་པ་སྟོང་པ་གཞིས་ཆགས་ཁང་པ་སྟོང་པ་མང་པོ་ཡོད་རེད། དེ་ཚོ་སྤྲད་རོགས་ཅེས་ཞུས་ཡོད་རེད། ད་དེ་འདྲ་མང་པོ་བྱུང་ཡོད་རེད། དེ་འདྲའི་སྐོར་ལ་ཡ་དེ་འདྲས་དེ་འདྲས་བྱས་པ་ཡིན། དེ་འདྲས་དེ་འདྲས་ད་ད་ལྟ་ཕ་གིའི་ཅོང་ད་རེ་རྒྱུད་དུ་བ་ཞིག་ཁང་པ་ཞིག་རྒྱག་གི་ཡོད་རེད་ཟེར་གྱི་མི་ཆོག་ད་དེ་ཡང་ཁོ་རང་གཉིས་ཀྱི་གསུང་རྒྱུ་གང་ཡང་མ་རེད་ད། བྱས་ཙང་དེ་ཡིན་དུས་ག་ལ་ཅིག་ང་ཚོ་ལ་ཡ་ཅིག་རག་དགོས་ཡ་མང་པོ་ཅིག་མ་རག་ཡ་དེ་དུས་ཚོད་ཀྱིས་འདང་གི་མི་འདུག་གཉིས་ནས་ཁོ་རང་གཉིས་གསལ་པོ་བཟོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ད་གཞན་པ་ཞིག་ད་ལྟ་དེ་ཡིན། དགའ་ལྡན་ལགས་ཀྱི་དྲི་བ་གི་ཁོངས་ན་ཡོད་ཟེར་ནས་གསུངས་སོང་། ད་ལྟ་བཀའ་བློན་དགོངས་པ་བཞེས་ཏེ། ད་བཀའ་བློན་དགོངས་པ་བཞེས་ཡག་དེ་ཡིན་ན་ཕྱི་ཟླ་2་པའི་ཚེས་27་ཉིན་གྱི་རེད། དེའི་རྗེས་ནས་ཡིན་ན་ད་བགྲོ་གླེང་ཐེངས་གསུམ་བྱུང་བ་རེད་བ། སྲིད་སྐྱོང་གཉིས་ཀྱི་བར་ལ་བགྲོ་གླེང་ཐེངས་གསུམ་ཆ་ནང་ལ་དེ་གི་དྲི་བ་དེ་ཡོང་ཡོད་བ་མ་རེད། དངོས་གནས་བྱས་ན་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་འོས་བསྡུ་འགྲོ་བཞིན་པའི་སྐབས་འདི་ལ་བློན་ཆེན་དང་བཀའ་བློན་གཅིག་གི་དགོངས་པ་བཞེས་དུས་སྒང་ལ་ང་ཚོ་ཆབ་སྲིད་ཀྱི་ས་འགུལ་རྒྱུགས་སོང་ཟེར་གི་རེད། ཡིན་ན་དེ་བོད་སྤྱི་ཚོགས་ཀྱི་ཆབ་སྲིད་ནང་ཡོང་ཡོད་བ་མ་རེད། ད་ལྟ་དེ་གི་བགྲོ་གླེང་གི་ནང་ཡོང་ཡོད་བ་མ་རེད། ཁྱེད་རང་གིས་དེ་ག་རེ་བསམ་གི། དེ་མ་ཡོང་བ་དེ་ད་དགའ་ལྡན་ལགས་ཀྱིས་དེ་ཁོངས་ན་ཡོད་ཙང་དུས་ཚོད་ཀྱིས་མ་འདང་རེད། གླེང་མོལ་བགྲོ་གླེང་སྔོན་མ་གཉིས་ཀྱི་ནང་དེ་གི་དྲི་བ་དེ་ཡོང་ཡོད་བ་མ་རེད། ད་དེ་ཁ་ཐུག་ཞུས་བཞག་པ་ཡིན་ན། ལས་རིམ་གཙོ་སྐྱོང་བྱེད་མཁན་ཚོ་གི་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། ཁྱེད་རང་ཚོ་གི་དྲི་བ་དེ་དྲིས་བཞག་ཡོད་ན་ཁོ་རང་གཉིས་ལན་བརྒྱབ་བཞག་གི་རེད་བ། རེད་མ་རེད། དེ་རེད་རེད། དེ་མིན་ད་ཞུ་ཡག་གང་མི་འདུག་ལགས་སོ། ཁྱེད་རང་ཅིག་རང་རེད། ལགས་སོ། མེ་ཤེལ་ལོ་ཏེ་ཁྱེད་རང་དེ་ག་རེ་བསམ་གྱི་འདུག་ད་དེ་ངས་ཕལ་ཆེར་ལན་རྒྱག་ཐུབ་ཀྱི་མི་འདུག་ལན་རྒྱག་ཤེས་ཀྱི་མི་འདུག་གཅིག་བྱས་ན་དེ་མ་འོངས་པ་ཅིག་ལོ་རྒྱུས་ནང་གི་མི་དེ་ཚོ་ལྟ་ཡ་ཞིག་ཡིན་གྱི་རེད། ཤེས་ཡ་ཞིག་ཡིན་གྱི་རེད། རེད་རེད་རེད། ཀརྨ་ལགས། ད་ད་ལྟ་གི་སྲིད་སྐྱོང་འོས་མི་གཉིས་ཀྱི་བགྲོ་གླེང་གི་དེའི་ནང་ནས་ད་ལྟ་གི་ཨ་ཅེ་གཅིག་པ་རེད། ཆུ་ཚོད་1་གི་ནང་མང་པོ་ཅིག་ཡོང་ཐུབ་མ་སོང་ཟེར་ཅིག་ཁྱེད་རང་གི་སེམས་མ་ཡང་དྲི་བ་འདི་འདྲའི་ཅིག་ད་འགྲོ་ན་ཅིག་སེམས་ན་ཡོད་དྲ་ཡང་དུས་ཚོད་ཀྱི་ནང་མ་སོང་ག་རེ་ཡོད། ད་ངའི་དྲི་བ་ཁ་ཤས་ཤིག་བང་བསྒྲིགས་ཡོད་རེད། ཡིན་ནའི་ད་དེ་ནང་ལ་ངས་གཙོ་ཆེ་ཤོས་དེ་ད་རང་ད་བོད་ནང་གི་གནས་ཚུལ་དེ་གཅིག་བྱས། ཨ་ནི་བཙན་བྱོལ་གྱི་ད་ཅིག་བོད་མི་བའི་གཞིས་ཆགས་སྲ་བརྟན་རེད། སྤྱི་ཚོགས་སྲ་བརྟན་རེད། དེ་སྐོར་རེད། ད་དེ་ནང་བཞིན་གྱི་སྤྱིར་བཏང་ངའི་དྲི་བ་གཅིག་དེ་དྲིས་དགོས་སོང་། སྤྱིར་བཏང་ངའི་དྲི་བ་དེ་ཡང་ངའི་དྲི་བ་གང་མ་རེད། དེ་དངོས་གནས་བཤད་ན་བོད་ཀྱི་དུས་བབ་ཀྱི་དྲི་བ་རེད། བཀའ་ཤག་སྔོན་མ་དུ་བྲིས་གནང་བཞག་སྲིད་སྐྱོང་རྣམ་པ་གཉིས་ཆ་ལ་བྲིས་གནང་ཡིན་ས་རེད། དེ་ནང་ལ་ད་འབྱུང་འགྱུར་གྱི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བསྡུར་གནང་ཡ་ཡིན་པ་ཡིན་ནའི་ཨ་ནི་རེ་བ་དེ་བཟང་ས་བྱས་གྲ་སྒྲིག་དེ་སྡུག་ས་ནས་བྱས་དགོས་རེད་བཀའ་ཡང་སེ་གནང་གི་ཡོད་རེད། དེ་བྱས་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་དགུང་གྲངས་84་ཙམ་ཕེབས་ཚར་གྱི་ཡོད་རེད། དེ་བྱེད་དུས་ཨ་ནི་ང་རང་ཚོ་ཚང་མ་གི་མི་རྟག་གི་ད་གི་བརྒྱུད་རིམ་དེ་ནང་ལ་ཚང་མ་འགྲོ་དགོས་ངེས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་གང་གལ་ཏེ་ང་རང་ཚོ་གནས་སྟངས་སྡུག་པོ་ཅིག་ཆགས་པ་ཡིན་ན། ལོ་འབྱུང་འགྱུར་གྱི་ལོ་5་ནང་ལོགས་ཆགས་པ་ཡིན་པ་ཡིན་ན། ད་དེའི་སྲིད་སྐྱོང་སུ་འོས་མི་ལ་ཐོན་པ་ཡིན་ན་དེ་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་ཚུལ་སྡུག་པོ་ཅིག་བྱུང་བ་ཡིན་ན་ཧ་ལམ་གནམ་ས་གི་ད་འཕོ་འགྱུར་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་དེ་ལས་གྲ་སྒྲིག་བཟོ་འདྲ་ཅིག་སྔོན་འགྲོ་གི་ཡིན་ནའི་རེད། དངོས་གནས་ད་ལྟ་ཁོ་ནས་ད་ཅིག་ལས་འཆར་ནང་ལ་གལ་ཆེ་ཤོས་ཅིག་བཞག་དགོས་ཀྱི་ཡོད་རེད་བསམ་གི། བྱས་ཙང་དྲི་བ་འདི་ངས་སྟོན་འདོད་ཞེ་དྲག་བྱུང་སྟེ་ད་དེ་བྱུང་ཡོད་མ་རེད། ལགས་སོ། ངས་ཆེ་ཆེ་ཀྱང་ད་ལྟ་ད་བཀའ་བློན་བདེ་སྐྱིད་ཆོས་ལགས་དེ་ཞུ་ཡ་དེ་འདིར་བྱ། དཔེར་ན་ད་རེས་གཙོ་སྐྱོང་ཅིག་བགྲོ་གླེང་གི་སྟངས་འཛིན་དེ་འདྲ་བྱེད་དུས་ཙམ་པ་སེམས་ནང་ལ་ཡ་དྲི་བ་འདི་དྲིས་དགོས། དྲི་བ་འདི་དྲིས་པ་ཡང་ག་དུས་ཡིན་ན་རང་བཞིན་རེད། དཔེ་ཆ་ལྟ་མཁན་ཅིག་གིས་ངས་རྟགས་གསལ་འདི་བཏང་པ་ཡིན་ན་ལན་འདི་རྒྱག་གི་རེད་བསམ། ཁ་ཤས་ཚོད་ཐིག་གི་ཡ་དང་ཁ་ཤས་ཚོད་མ་ཐིག་གི་ཡོད་རེད། ད་རེས་འདི་ནང་ལ་ཁག་ཤོས་ཅིག་ག་རེ་འདུག་ཟེར་ན། དྲི་བ་འདི་བཏང་པ་ཡིན་ན་ལན་དེ་ཁ་སང་བརྒྱབ་ཚར་སོང་། འདི་ལས་ལྷག་ག་རྒྱག་གི་མ་རེད་བསམ། ད་འདི་རྒྱུ་མཚན་མང་པོ་ཡོད་རེད། གང་ཡིན་ཟེར་ན། དཔེ་དེ་ང་ཚོ་ལྟ་ས་མང་པོ་ཡོད་རེད་པ། ལྟ་ས་མང་པོ་ཡོད་དུས་ཙམ་པ་ལན་གཅིག་པ་གཅིག་རྐྱང་རྒྱག་གི་རེད་བསམ་ས་ཅིག་གཉིས་ནས། དོ་བདག་རང་ཉིད་ཀྱི་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་28་2 པའི་28་ཉིན་ཀ་དགོངས་པ་ཞུས་ནས་ཁོ་རང་རང་ཉིད་ཀྱིས་གསལ་པོ་བཟོས་ཡོད་མ་རེད། གསལ་པོ་ག་དུས་བཟོས་པ་རེད་ཟེར་ན། ཕྱི་ཟླ་3་པའི་ཚེས་པ་8་ཀྱི་དགོང་དག་ད་ངའི་རླུང་འཕྲིན་གྱི་ལས་རིམ་ཅིག་ནང་ལ་ཡ་ཨ་ནི་ཁོ་རང་གི་ལངས་ཕྱོགས་ཅིག་གསལ་པོ་ད་མི་མང་གི་གོ་དགོས་ཡ་འདི་རེད་ཟེར་ཅིག་གསལ་པོ་བཟོས་པ་རེད། ད་ཆ་ང་རས་བསམ་བློ་བཏང་པ་འདི་གལ་ཆེན་པོ་མེད་པ་བར་བཞག་ཡ་ཡིན་ཟེར་ཡ་འདི་གནད་དོན་འདིའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་གི་ལན་འདེབས་ཅིག་གྲ་སྒྲིག་ཡོད་རེད། འདི་ལས་ལྷག་ག་མང་ཚོགས་ལ་གསལ་པོ་ཆགས་ཡ་གལ་ཡོད་མ་རེད། བྱས་ཙང་འདི་ཅིག་ག་ཚོད་རེད། གསར་འགོད་པ་ཞིག་ན་ཚོད་དཔག་གི་རང་བཞིན་གྱི་ཐོག་ནས་ད་འདི་བཞག་གི་ཡིན་བསམ་བསམ་བྱས་འདི་འདྲ་ཡོང་གི་རེད་བསམ་གི་ཡོད། རེད། ངག་དབང་འོད་འབར་ལགས། ད་ཁྱེད་རང་ཡིན་ན་སྲིད་སྐྱོང་འོས་མི་གཉིས་ཀྱི་གཅིག་ལ་ད་ཕྱི་ཟླ་3་པའི་ཚེས་20་ཉིན་གྱི་སོང་བའི་འོས་འཕེན་གི་རེད་བ། ད་དེ་རིང་གི་སྲིད་སྐྱོང་འོས་མི་གཉིས་ཀྱི་བགྲོ་གླེང་ལ་གཟིགས་བྱས་ནས་ད་འོས་མི་འོས་བསྡུ་མཁན་མི་གཅིག་ཡིན་པ་ཡིན་ན་ཅིག་ཨོ་ད་འོས་བསྡུ་བསྡད་དགོས་བསྡད་དགོས་ཟེར་ཅིག་ཕན་ཐོགས་སོང་བསམ་བསམ་ཅིག་བྱུང་སོང་བས། དེ་རིང་གི་བགྲོ་གླེང་འདི་ཡིན་ན། ད་དེ་རིང་གི་བགྲོ་གླེང་གཅིག་པོ་གིས་ཕན་སོང་ཟེར་གི་ཞུས་ཟེར་གི་ཐུབ་ཀྱི་མི་འདུག་རོ། སྤྱིར་བཏང་ད་ནམ་ཞག་རྒྱུན་དུ་ནས་ད་ཅིག་བརྗོད་ན་མ་བརྗོད་ན་ཅིག་ཆབ་སྲིད་སྒང་དོ་སྣང་འདྲ་བོ་བྱས་ཨམ་ཅོག་འདྲ་བོ་ཞིག་ཉན་བསྡད་མཁན་ཅིག་རེད། ད་ཡིན་དུས་ག་ལ་ག་རེ་ལབ་དགོས་རེད་ད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་བགྲོ་གླེང་ཐེངས་མ་གསུམ་གྱི་ནང་ལོགས་ནས་ད་སོ་སོ་གིས་ད་འོས་སུ་སྤྲད་དགོས་མིན་དེ་འོས་གསུམ་ག་ཚད་བགྲོ་གླེང་གསུམ་གྱི་ནང་ལོགས་ནས་ཕྱོགས་བསྡོམས་བརྒྱབ་བྱས་ཐག་ཆོད་བསྡད་ཡོད་བསམ་གྱི་འདུག་རེད་བ། དེ་སྔོན་ལ་ཡིན་པ་ཡིན་ན་ང་སྐྱིད་བསྡད་ཡོད། རེད་བ། ང་སྐྱིད་བསྡད་ཡོད། ད་ད་ལྟའི་འདྲ་བོ་ཆ་བཞག་ན་བགྲོ་གླེང་རིམ་པ་གསུམ་བྱས་ནས་ད་དེའི་ནང་ལོགས་ཀྱི་གནས་ཚུལ་ཕར་ཚུར་ཁོང་རྣམ་པ་གཉིས་ཕར་ཚུར་དྲི་བ་དྲིས་ལན་དང་དགག་བཞག་སྤང་གསུམ་བྱས་པའི་ནང་ལོགས་ནས་ད་ང་རང་ལ་ཅིག་རག་པ་རེད། ད་ག་ད་འགྲིག་ད་རྒྱལ་ས་ས་ཆ་ཅིག་ཁྱེད་རང་ཅིག་རག་ཤག་ཡང་ཁྱེད་རང་གི་འདི་ག་ད་ཐེངས་ལ་སྤྱིར་བཏང་གི་མི་མང་དེ་ཚོ་ལ་ཨོ་ད་ཕན་ཅིག་ཐོགས་ས་རེད་བསམ་བསམ་ཚོར་བ་ཅིག་བྱུང་སོང་། ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སོ་སོའི་གི་མགོ་དེ་སོ་སོའི་མཇིང་པའི་སྒང་ལ་སྐྱེས་ཡོད་ན་ཕན་ཐོགས་ཡོད་རེད་བསམ་གྱི་འདུག་བ། རེད་ལགས། གལ་ཏེ་སོ་སོའི་མགོ་དེ་སོ་སོའི་མཇིང་པའི་སྒང་ལ་མ་སྐྱེས་པ་བྱས་བླུན་པོ་ཆུ་སྣ་ག་ཁྲིད་དེ་འདྲ་ཡིན་ན་སྐྱེ་ཡ་ཡོད་མ་རེད་བ། རེད། སྨན་ཤེས་བློ་གྲོས་ལགས། ད་ཁྱེད་རང་གི་དེ་འདྲའི་དེ་རིང་གི་བགྲོ་གླེང་དེ་གཟིགས་བྱས་ནས་ཉན་དུས་སྒང་ལ། ཁྱེད་རང་རང་ལ་ཡང་འོས་ཤོག་ལྡུག་སྟངས་ཀྱི་སྒང་ནས་ཨོ་འདི་ང་གལ་ཆེན་པོ་རེད། འདི་གི་འདི་ཅིག་ཕན་གི་རེད་དགོངས་པ་ཅིག་དང་། ད་ག་ནང་བཞིན་གྱི་སྤྱིར་བཏང་གི་མི་མང་ལ་དེ་རིང་གི་བགྲོ་གླེང་འདི་གི་ངོས་ནས་འོས་ལྡུག་སྟངས་ཀྱི་སྒང་ནས་གང་ལ་གང་འཚམ་ཕན་སོང་ཟེར་ཡ་ཅིག་དང་། ཡང་ན་ཅིག་ཞེ་དྲག་རང་ཕན་མ་སོང་ཟེར་ཚོར་བ་ག་འདྲ་ཞིག་བྱུང་སོང་། ད་ད་ལྟ་དེ་ང་འདྲ་བོ་ཡིན་ན་ད་ལྟ་དེ་ད་ལྟ་སྒུག་རྒྱུ་རེད། ད་ལྟ་ཐག་ཆོད་མ་སོང་། གང་ཡིན་ཟེར་ན་མང་པོ་ཟིག་གསལ་བོ་ཆགས་མ་སོང་། ཨ་ནི་མང་པོ་ཟིག་ག་རེ་ཟེར་དགོས་ན་རོ་གོ་ཆ་ཚང་འདྲ་བོ་ཆགས་མ་སོང་། དེ་གི་ད་ལྟ་ཡར་རྒྱས་འགྲོ་ཡ་དང་གསལ་བོ་ཆགས་ཡ་དང་། ཨ་ནི་ཅིག་དམངས་གཙོ་དང་ཨ་ནི་ག་རེ་ཟེར་དགོས་ན་ཅིག་བདེན་པ་དང་ཡང་དག་པའི་རྣམ་པ་རོ་ཤུགས་ཆེ་རུ་སུ་ཟིག་གི་ད་ལྟ་མུ་མཐུད་དུ་མངོན་ཐུབ་ཡ་ཡིན་ན་ནི་ཏན་ཏན་དེ་གི་འགྱུར་བ་ཡོང་གི་རེད་ངའི་འོས་ཤོག་ལ། རེད་རེད་རེད། ཀརྨ་ལགས། ད་ད་ལྟ་གི་བགྲོ་གླེང་འདིའི་ནང་ལ་ཁྱེད་རང་གིས་གཙོ་སྐྱོང་གནང་བ་རེད། ཅིག་ནང་དེའི་སྒང་ལ་ཅིག་མི་མང་ང་ཁོ་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱི་གི་ཅིག་ལན་འདེབས་བྱེད་སྟངས་དེ་གི་ཅིག་དེ་ཟིག་གསལ་བོ་ཆགས་སོང་ཟེར་དེ་འདྲ་ཅིག་འདུག་ག་ཡང་ན་ག་གེ་ད་གསལ་བོ་ཆགས་མ་སོང་ད། རེད། ད་ད་ལྟ་ཅིག་བགྲོ་གླེང་རིམ་པ་གསུམ་བྱུང་བ་རེད། དེ་ཨ་རིའི་རླུང་འཕྲིན་ཁང་བྱས་པ་རེད། དེ་ནང་བཞིན་གྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་བྱས་པ་རེད། དེ་རིང་ང་ཚོ་དེ་བྱས་པ་རེད། སྤྱིར་བཏང་གི་མི་མང་གི་དམངས་ཁྲོད་ཐོག་ལ་བགྲོ་གླེང་བྱེད་དགོས་འདུག་ཟེར་ཡ་གི་ད་ཅིག་ཤུགས་མ་ཐུག་གི་འབོད་སྐུལ་བྱས་བསྡད་མཁན་དང་དེ་འདྲའི་རེ་བ་བཏོན་བསྡད་མཁན་མང་པོ་ཅིག་ཡོད་རེད། དེ་བྱེད་དུས་ཏན་ཏན་རང་གི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཞེ་པོ་ཞེ་པོ་ཆེན་པོ་མེད་དུས་རེད་བ། ཡིན་དུས་ད་དངོས་གནས་ཐག་གཅོད་གནང་ཡ་ཅིག་ཡིན་པ་ཡིན་ན་བགྲོ་གླེང་གསུམ་གྱི་བརྒྱུད་རིམ་ནང་ལོགས་ནས་ཧ་ལམ་ཐག་མ་ཆོད་ཡ་རུབ་ད་ཞེ་དྲག་ཨེ་ཡོད་ན་བསམ་བསམ་འདྲ་ཞིག་དེ་འདྲ་ཡོང་གི། གང་ཡིན་ཟེར་ན་ད་ཁོ་རང་ཚོ་ཅིག་དྲི་བ་དྲི་མཁན་གྱི་ད་དེ་རིང་འདྲ་ཡིན་པ་ཡིན་ན་གནས་ཚུལ་མང་པོ་ཞིག་ཐོག་ལ་ཅིག་ང་ཚོའི་དྲི་སྟངས་རེད། དེ་ཚོའི་ཐོག་ནས་ཡིན་པ་ཡིན་ན་ཅིག་ཁོ་རང་ཚོ་གསལ་ཁ་མ་ཐོན་རང་ཐོན་བཟོ་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད། རེད། ཁྲོ་ཐུང་ཐུང་ ལ་ངས་ཐུང་ཐུང་ཅིག་ཞུས་པ་ཡིན་ན་ཁ་སྣོན་ཅིག་ད་ལྟ་དེ་ད་མང་ཆེ་བ་ཟིག་གི་འོས་ཤོག་སུ་ལ་བླུག་ཡ་གི་ཁོ་རང་གནད་དོན་འདི་ག་བ་ཡོད་ལབ་ན། གཅིག་དེ་ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་རྩ་འཛིན་བྱེད་མཁན་གཅིག་གཉིས་པ་དེ་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་དང་བསྟུན་ཐུབ་མཁན་དང་བརྩི་མཁན་ལག་ལེན་བསྟར་མཁན་གཅིག་གསུམ་པ་དེ་དངོས་ཡོད་ཀྱི་ཆབ་སྲིད་ཀྱི་གནས་སྟངས་སྒང་ནས་ཐབས་ཇུས་བཏོན་མཁས་པོ་གཅིག་དེ་འདྲའི་ཟིག་གི་སྒང་ནས་ད་ལྟ་གི་འོས་གི་གནད་འགག་དེ་སྒང་ཡོད་རེད་བསམ་འདུག་ རེད། ད་མཐའ་མ་དེ་འདིར་བྱ། མང་ཚོགས་ཀྱི་སྲིད་སྐྱོང་འོས་མི་ཁོ་གཉིས་གཉིས་ཐོག་ལ་དེ་ངས་ཤོད་རེད། ཐག་མ་ཆོད་མཁན་མི་ཚོས་ཐག་གཅོད་བྱས་རེད། ད་ཉི་མ་10་ཡོད་པ་འདི་ནང་ལོགས་ལ་མི་ཡིས་དོ་སྣང་ག་རེ་བྱས་པ་རེད་ལབ་ན། སྤྱི་འཐུས་སུ་ལ་བླུག་གི་ཡོད་མེད་འདི་ཐོག་ལ་དོ་སྣང་མ་བྱས་ན་མགོ་ལོག་ཆེན་པོ་ཅིག་བཙལ་ཡ་ཉེན་ཁ་ཡོད། ལགས་སོ། ད་དེ་ཚོ་མི་འདུག་ཐུགས་རྗེ་ཆེ་གནང་། དེ་རིང་ང་ཚོ་འདི་སྲིད་སྐྱོང་འོས་མི་གི་བགྲོ་གླེང་ལ་ཞལ་གླེང་གནང་མཁན་ཀརྨ་རྡོ་རྗེ་ལགས་དང་སྨན་ཤར་བློ་གྲོས་ལགས། ངག་དབང་འབུམ་ལགས། སྐལ་ལྡན་བློ་གྲོས་ལགས་རྣམ་པ་ཚོ་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་དེ་རིང་འདིར་མི་མང་མང་པོ་ཞིག་འཛོམས་ནས་བགྲོ་གླེང་གནང་བ་ཞིག་ལ་ཐུགས་རྗེ་ཆེ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།